ཝཱ་ར་ཎ་སི་བར་མ་བྱས་པ་ཡིན་ན་252ལས། ནས་ཀྱི་ས་བོན་དང་ནས་ཀྱི་མྱུ་གུ་གཉིས་ལ་སོགས་པ་ལས་གཞན་ལ་སྐྱེ་བ་འཛིན་པ་འཇིག་རྟེན་ལས་ཀྱང་མེད་དོ། ཞེས་དང་། རྩ་ཤེའི་ཊིཀ་ཆེན་མགོ་མ་བར་མ་བྱས་པ་ཡིན་ན་232ལས། འཇིག་རྟེན་པའི་བུམ་སྣམ་གཞན་དུ་འཛིན་པ་བཞིན་དུ་མྱུ་གུ་གཞན་དུ་འཛིན་པ། མྱུ་གུ་གཞན་དུ་མི་འཛིན་པའི་ཁྱད་པར་གསུངས་པ་ནི། ལོ་ལེན་གྱི་བུམ་སྣམ་རང་གི་མཚན་ཉིད་ཀྱིས་གྲུབ་པ་སོ་སོར་འཛིན་པ་བཞིན་དུ་ས་མྱུག་གིས་མི་འཛིན་པ་ཞེས་པའི་དོན་ཡིན་གྱི། ཐ་སྙད་དུ་བུམ་སྣམ་གཞན་དུ་ཡོད་པ་ལ་ས་མྱུག་གཞན་དུ་མེད་ཅེས་དོན་མིན་ནོ་ཞེས་དང་། དཀའ་གནད་བརྒྱད་ཀྱི་ཟིན་བྲིས་ལས། དཀའ་གནད་བརྒྱད་ཀྱི་ཟིན་བྲིས་ད་ལྟ་ཤོག་གྲངས་བྱས་པ་ཡིན་ན་443ལས། གཟུགས་འཛིན་རྫས་ཐ་དད་དུ་འཛིན་པའི་རྟོག་པའང་ཀུན་བརྟགས་ཡིན་གྱི། ལྷན་སྐྱེས་དམིགས་པ་ནི་གཟུགས་འཛིན་གྱི་རྒྱུ་འབྲས་ཡིན་ལ། འཇིག་རྟེན་ན་རྒྱུ་འབྲས་རྫས་གཞན་དུ་འཛིན་པའི་ལོ་ལེན་གྱི་མེད་པའི་ཕྱིར། ཞེས་སོགས་ཀྱིས་འཇིག་རྟེན་པའི་ལོ་ལེན་གྱི་ལ་རྒྱུ་འབྲས་རྫས་གཞན་དུ་མེད་པར་གསུངས་པ་དང་། ད་ལྟ་རྩ་ཤེའི་ཊིཀ་ཆེན་ཤོག་གྲངས་བྱས་པ་ཡིན་ན་53ལས། འཇིག་རྟེན་ན་ཕ་མ་དང་བུ་རྣམས་ལ་དེ་ལྟར་ཐ་སྙད་བྱེད་པ་མེད་པས་ང་ཞེས་འཛིན་པ་ཉིད་ལྟ་བུ་རྒྱུ་གཅིག་པའི་རྒྱུ་འབྲས་དབང་དུ་མཛད་དོ་ཞེས་དང་། དབུ་མ་དགོངས་པ་རབ་གསལ་ཤོག་གྲངས་བྱས་པ་ཡིན་ན་355ལས། ས་མྱུག་ཉིད་ལྟ་བུ་ཉེར་ལེན་རྒྱུ་འབྲས་རང་གི་མཚན་ཉིད་ཀྱིས་གྲུབ་པ་བཞིན་དུ། རང་གི་མཚན་ཉིད་གྲུབ་པ་བཞིན་དུ་འཛིན་པ་འཇིག་རྟེན་གྱི་བློ་རང་ག་བ་ལ་མེད་པ་ཡང་ང་ཞེས་འཛིན་པའི་སྔར་གྱི་ཡུལ་མྱོང་བ་དང་ཕྱིས་ཀྱི་དྲན་པ་རྒྱུ་འབྲས་ལ་འཇིག་རྟེན་པའི་བློ་ལེན་གྱི་རང་མཚན་གྱིས་གྲུབ་པ་བཞིན་དུ་འཛིན་པ་མེད་དོ། ཞེས་རྒྱུ་གཅིག་པའི་རྒྱུ་འབྲས་དབང་དུ་མཛད་དོ་དང་ཉེར་ལེན་གྱི་རྒྱུ་འབྲས་ལ་ཞེས་གསུངས་པ་དཔོག་ན། རྒྱུ་འབྲས་ལ་རྫས་གཞན་དུ་འཛིན་པ་འཇིག་རྟེན་པའི་བློ་ལེན་གྱི་ཡོད་འདུག་སྙམ་དུ་གཞུང་འདི་དག་གི་དགོངས་པ་གང་ཡིན། རྒྱུ་གཅིག་པའི་རྒྱུ་འབྲས་དང་ཉེར་ལེན་གྱི་རྒྱུ་འབྲས་ལ་ཁྱད་པར་གང་ཡོད། དགེ་བའི་བཤེས་རྣམས་ཀྱིས་འདི་ལ་ལན་ཅིག་གནང་། ནས་ཀྱི་ས་བོན་དང་མྱུ་གུ་གཉིས་ལ་སོགས་པ་དང་སོགས་པ་འགྲིག་ཡོད་རེད། གཞན་ལས་སྐྱེ་བ་འཇིག་རྟེན་ལས་ཀྱང་མེད། འོ་ད་གཞན་ལས་སྐྱེ་བ། ད་གཞན་སྐྱེ་ཟེར་ན་བློ་ལ་ཡག་པོ་ཅིག་ཤར་ན། གོ་བ་ཡག་པོ་རག་གི་རེད། དེ་མེད་ན་ད་རང་བཞིན་གྱིས་གྲུབ་ན་ཧ་ཅང་ཐལ་བ། རང་བཞིན་གྱིས་གྲུབ་ན་རྒྱུ་འབྲས་གཅིག་ཡིན་དགོས་པ། རང་བཞིན་གྱིས་གྲུབ་ན་ཨ་ནི་ང་རང་ཚོ་ག་གཅིག་པ་ཡིན་དགོས་པས། ང་ཚོ་ག་མི་ག་རང་བཞིན་གྲུབ་ན་ང་ཚོ་ག་གཅིག་པ་ཡིན་དགོས་རེད། ད་གང་ལྟར་དེ་མིན་ན་ང་ཚོ་ག་གཅིག་པ། དེ་མིན་ན་ང་ཚོ་ག་འབྲེལ་བ་མེད་པ་ཆགས་དགོས་རེད། འདི་འདྲའི་གོ་བ་ཆགས་སོང་ན་ནི་ཧ་གོ་རེད། གང་ལྟར་ད་གཞན་ལས་སྐྱེ་བ་དེ་ཟེར་ན་ནི། གཞན་ལས་སྐྱེ་བ་འདི་ན་ག་ལོ་ད་གཞན་ལས་སྐྱེ་བ། གཞན་ལས་སྐྱེ་བ་ཡིན་ན། གཞན་ལས་སྐྱེ། འཇིག་རྟེན་ལ་ཡོད་མེད་ཟེར་བ་དེ་གཞན་ལས་སྐྱེ་བ་འཇིག་རྟེན། ད་འཕྲོ་འཇིག་རྟེན་རང་ག་བ་ལ་ཡོད་མ་རེད། འཇིག་རྟེན་ཟེར་ད་སོ་སོ་སྐྱེ་བོའི་སྐད་ཆ་དེ་ཤེས་དགོས་མ་རེད། འཇིག་རྟེན་རང་ག་བ། གྲུབ་མཐའ་ལ་བློ་མ་སྦྱངས་གང་ཟག་ཡུལ་ལ་ཡོད་མ་རེད་ཟེར། ཞེས་དང་ཟེར། ད་རྩ་ཤེའི་ཊིཀ་ཆེན་ལས། འཇིག་རྟེན་པའི་བུམ་སྣམ་གཞན་དུ་འཛིན་པ་བཞིན་དུ་ས་མྱུག་གཞན་དུ་འཛིན་པ་མི་སྲིད་ས་རེད། འོ་འཇིག་རྟེན་པའི་དེ་བུམ་པ་དང་སྣམ་པ་ཚོ་ཁོ་ཚོ་བས་དྲང་རང་རེད། འབྲེལ་བ་མེད་པ་འཛིན་གྱི་རེད་བ། གྲོང་ཚོ་པ་བ་ཚོ་མ་ཡ་ས་བོན་དུ་ན་ཡ་མྱུ་གུ་སྐྱེ་གི་བ། ཁོ་བཏབ་ན་སྐྱེ་གི་བ། ཁོ་གཉིས་འབྲེལ་བ་ཡོད་པ་དེ་འཇིག་རྟེན་རང་ག་བ་ཚོ་ཧ་གོ་གི་རེད། བུམ་སྣམ་ཞིག་དེ་ལྟ་དེ་འཛིན་གྱི་མ་རེད། བློ་ལྷན་སྐྱེས། བློ་ལྷན་སྐྱེས་ས། བུམ་སྣམ་རང་གི་མཚན་ཉིད་གྲུབ་པའི་སོ་སོ་བ་འཛིན་པ་བཞིན་དུ། ས་མྱུག་ནི་ས་མྱུག་ཡིན་པ་མི་སྲིད་ཞེས་པའི་དོན་ཡིན་ས་དེ་ཏག་ཏག་རེད་སོང་བ། བུམ་པ་དང་སྣམ་བུ་ནི་ཁོ་རང་ངོ་བོ་ཐ་དད་རེད་བ། ངོ་བོ་ཐ་དད་ཁོ་གཉིས་འབྲེལ་བ་མེད་རེད་ལ། ཐ་དད་རེད་མ་གཏོགས་ཁོ་རང་རང་རང་སོ་སོ་རེད་བ། མྱུ་གུ་དང་ས་བོན་གཉིས་འབྲེལ་བ་ཡོད་པ་ཁོ་ཚོས་འཇིག་རྟེན་པ་གིས་ཧ་གོ་གི་རེད། ཐ་སྙད་དུ་བུམ་མྱུག་གཞན་དུ་ཡོད་པ་ལ་མྱུ་གུ་གཞན་དུ་མེད་ཅེས་པའི་དོན་ནོ་ཟེར། དེ་འབྲེལ་མེད་དོན་གཞན་འཛིན་གྱི་མ་རེད། བུམ་སྣམ་གཉིས་དང་འབྲེལ་བ་མེད་པ་ངོ་བོ་ཐ་དད་འཛིན་གྱི་རེད་བ་ཞེས་དང་། ད་དཀའ་གནད་ཀྱི་ཟིན་བྲིས་ག་རེ། གཟུང་འཛིན་རྫས་ཐ་དད་དུ་འཛིན་པའི་རྟོག་པ་ཀུན་བརྟགས་ཡིན་གྱི་ལྷན་སྐྱེས་མིན་ཏེ། ད་དེ་རེད། གཟུང་འཛིན་རྫས་ཐ་དད་དུ་འཛིན་པ་སྒྲུབ་སྡེའི་དབང་གིས་འཛིན་དགོས་རེད་བ། ཁོ་སྒྲུབ་སྡེ་སྒྲོ་བཏགས་ནས་འཛིན་ན་ཀུན་བརྟགས་རེད་མ་གཏོགས་ལྷན་སྐྱེས་ཡོད་མ་རེད། མི་འཛིན་གཟུང་མི་རྒྱུ་འབྲས་ཡིན་ལ་ཟེར། རེད། ད་རྒྱུ་འབྲས་དེ་ལ་ཉེར་ལེན་དང་ཉེར་ལེན་ཅན་མ་ཡིན་པ་གཉིས་འདུག་ད་དང་པོ་ང་གཅིག་ལབ་བཅུག་ད་གང་ལྟར་མདོར། དེ་གཉིས་ཀའི་བློ་ལ་ཨ་ནི་ལྷན་སྐྱེས་ཀྱི་འཛིན་པ་རྫས་གཞན་དུ་འཛིན་པའི་ལྷན་སྐྱེས་འཛིན་པ་མི་འདུག་ལ་དེ་ཟེར་བ་རེད། ད་མདོར་ན་རང་གི་མཚན་ཉིད་གྲུབ་པའི་རྒྱུ་ལས་རང་གི་མཚན་ཉིད་གྲུབ་པའི་འབྲས་བུ་སྐྱེ་བ་ཡོད་མ་རེད། དེ་ཡོད་ན་ཨ་ནི་ཁྱེད་རང་ཚོ་ད་དབུ་མ་བཏང་མཁན་ཁྱེད་རང་ཚོ་ད་གཞན་སྐྱེ་བཏང་མཁན་དེ་ཚོ། འོ་ན་མེ་ལྕེ་ལས་ཀྱང་མུན་པ་སྟུག་པོ་འགྱུར་བར་འགྱུར། རྒྱུ་ཡིན་མིན་ཐམས་ཅད་ལས་འབྲས་བུ་ཡིན་མིན་ཐམས་ཅད་སྐྱེ་བ་དང་མེ་ལྕེ་ལས་མུན་པ་སྟུག་པོ་སྐྱེ་བ་ཟེར། ཐལ་བ་དེ་ལ་གོ་བ་ཆགས་ན་ནི་ཁྱེད་རང་ཚོ་འདི་འགོ་ཚུགས་རེད། ཐལ་བ་དེ་ཚོ་ལ་གོ་བ་མ་ཆགས་ན་ག་ཚོད་བརྒྱ་སྟོང་ག་ཚོད་ཁྱེད་རང་ཕེབས་ན་དྲན་གྱི་མ་རེད། ད་གང་ལྟར་འདི་ནི་མ་ རང་བཞིན་གྱིས་གྲུབ་པའི་རྒྱུ་ལས་རང་བཞིན་གྱིས་གྲུབ་པའི་འབྲས་བུ་སྐྱེ་བ་དེ་འཛིན་ན་ཁྱོན་ནས་ཡོང་གི་མ་རེད། དེ་རྒྱུ་འབྲས་ངོ་བོ་ཐ་དད་སོང་ན་འབྲེལ་མེད་དོན་གཞན་ཆགས་འགྲོ་གི་རེད། དེ་འཇིག་རྟེན་ལ་ཡོད་པ་ད། ད་གཞན་སྐྱེ་འདོད་མཁན་ཚོ་ཁོ་རང་ཚོ་ལབ་དང་ལབ་གི་ཡོད་རེད་དེ་མ་གཏོགས་ཡིན་ན་ཁོ་རང་ཚོ་གི་དེ་གྲུབ་མཐའ་སྨྲ་བ་ཁོ་རང་ཚོ་གི་བསམ་བློ་ལ་ག་རེ་འཇིག་རྟེན་དང་གཅིག་པ་གཅིག་རྐྱང་བཤད་བསྡད་ཡོད་རེད། ཁོ་རང་ཚོ་ཟེར་ཏེ་ད་དབུ་མ་ཐལ་འགྱུར་བ་ལྟར་ན་རང་བཞིན་གྱིས་གྲུབ་པའི་རྒྱུ་ལས་རང་བཞིན་གྱིས་གྲུབ་པའི་མྱུ་གུ་སྐྱེ་བ་འཛིན་ན་འབྲེལ་མེད་དོན་གཞན་ཆགས་ཀྱི་རེད་ཟེར་བ་རྟགས་གསལ་བཏང་དགོས་རེད། ཁོ་རྒྱུ་དེ་ཆགས་ཀྱི་རེད། ད་ཁྱེད་ཚོ་དེ་འབྲེལ་མེད་དོན་གཞན་འཛིན་གྱི་འདུག་ཟེར་ཏེ་སྐད་ཆ་དེ་བཤད་ཀྱི་ཡོད་མ་རེད། ད་ཐལ་གྱི་རེད། ཐལ་གྱི་རེད་ཟེར་སྐད་ཆ་དེ་བཏང་དགོས་རེད། ད་འོ་དེ། ཉེར་ལེན་གྱི་རྒྱུ་འབྲས་དང་ཉེར་ལེན་མ་ཡིན་པའི་རྒྱུ་འབྲས་ཟེར། ཉེར་ལེན་རྒྱུ་འབྲས་ཟེར་ན་ས་མྱུག་གཉིས་པོ་དེ་ཉེར་ལེན་རྒྱུ་འབྲས་རེད་བ། གཟུང་འཛིན་གཉིས་པོ་དེ་ཉེར་ལེན་མ་ཡིན་པའི་རྒྱུ་འབྲས་དེ་རེད། དེ་ཡིན་ཙང་དེ་གཉིས་ཀའི་བློ་ལ་ཨ་ནི་རྫས་གཞན་དུ་འཛིན་པའི་ཨ་ནི་བློ་ལྷན་སྐྱེས་ཡོད་མ་རེད། ཁྱེད་རང་དེ་ཡོད་པ་ཅིག་སྣང་གི་འདུག་ཟེར་དེ་ག་འདྲ་རེད་ད། ད་ལྟ་ཏཱ་ལའི་གི་གཟུང་འཛིན་རྫས་ཐ་དད་དུ་འཛིན་པའི་རྟོག་པ་ཀུན་བཏགས་ཡིན་ཟེར་དེ་གིས་ག་རེ་བཤད་པ་རེད་ཟེར་ན་ཉེར་ལེན་མ་ཡིན་པའི་རྒྱུ་འབྲས་དེ། གཟུང་བ་དང་གཟུགས་དང་གཟུང་འཛིན་ཚད་མ་གཟུགས་དང་གཟུང་འཛིན་མིག་ཤེས་ལྟ་བུ་རེད་བ། གཟུང་བ་དང་འཛིན་པ་ཟེར་དེ་འོ་དེ་འདྲའི་གི་རྒྱུ་འབྲས་དེ་ལ་ཡང་རྫས་གཞན་དུ་འཛིན་པའི་ཨ་ནི་འཇིག་རྟེན་ལྷན་སྐྱེས་ཀྱི་བློ་ག་ས་འཇིག་རྟེན་པའི་བློ་ལྷན་སྐྱེས་མི་འདུག་ཟེར། ཨ་ནི་ས་མྱུག་གཉིས་པོ་དེ་ཡང་ཉེར་ལེན་གྱི་རྒྱུ་འབྲས་ཡིན་གྱི་འདི་རེད་དེ། འདི་ལ་ཡང་རྫས་གཞན་དུ་འཛིན་པའི་འཇིག་རྟེན་པའི་བློ་ལྷན་སྐྱེས་མི་འདུག་གཉིས་ཀ་ལ་མི་འདུག་ཟེར། ཡོད་པ་འགལ་བ་ག་བ་འདུག་ད། འོ། ཇི་ལྟར་རྒྱུ་འབྲས་ལ་རྫས་གཞན་དུ་འཛིན་པའི་ལྷན་སྐྱེས་མེད་ལབ་ཡ་དེ། རྒྱུ་འབྲས་ལ་རྫས་གཞན་དུ་འཛིན་པ་ཡོད་རེད་བ་ཡ། རྒྱུ་འབྲས་རྫས་གཞན་རེད་བ་ཡ། རྒྱུ་འབྲས་རྫས་གཞན་དུ་འཛིན་པའི་ད་ལྟ་དེ་རང་བཞིན་དུ་གྲུབ་པ་འཛིན་པའི་འཛིན་པ་བློ་ལྷན་སྐྱེས་མི་འདུག་ཟེར་བ་རེད། ཇི་ལྟར་འཇིག་རྟེན་རང་ག་བ་དེ་ཚོ་རྒྱུ་འབྲས་ལ་རྫས་གཞན་དུ་འཛིན་པའི་འཇིག་རྟེན་གཟུགས་འཛིན་རྒྱུ་འབྲས་རྫས་གཞན་དུ་འཛིན་པའི་འཇིག་རྟེན་ལྷན་སྐྱེས་ཡོད་རེད་ཡོད་མ་རེད། འཇིག་རྟེན་རང་ག་བ་དེ་ཚོ། འཇིག་རྟེན་ཟེར་དུས་ག་རེ་ཟེར། རྒྱུ་འབྲས་རྫས་གཞན་དུ་འཛིན་པ་ཡོད་མ་རེད་ཟེར་དེ་ག་རྒྱུ་འབྲས་རྫས་གཞན་དུ་འཛིན་པའི་བློ་ལྷན་སྐྱེས་ཡོད་ མེད་ན་ད་ལྟ་དབུ་མ་དགོངས་པ་རབ་གསལ་ནས། ས་མྱུག་གཉིས་ལྟ་བུ་ཉེར་ལེན་གྱི་རྒྱུ་འབྲས་ལ་རང་གི་མཚན་ཉིད་གྲུབ་པ་བཞིན་དུ། འཛིན་པ་འཇིག་རྟེན་བློ་རང་ག་བ་ལ་མེད་པ་ལབ་དུས་དེ་ཉེར་ལེན་གྱི་རྒྱུ་འབྲས་ལ་ག་ཅི་ནས་ཁྱད་པར་ཆེ་རེད། དེ་ག་གཉིས་ཡོད་རེད་བ་ཡ། རྒྱུ་འབྲས་དེ་ལ་ཉེར་ལེན་རྒྱུ་འབྲས་ཡིན་མཁན་དང་ཉེར་ལེན་མ་ཡིན་པའི་རྒྱུ་འབྲས་གཉིས། རྟགས་ལ་ཡ་གི་ཉེར་ལེན་མ་ཡིན་པའི་རྒྱུ་འབྲས་ཀྱི་མཚན་གཞི་དེ་ལ་གཟུང་འཛིན་བཀོད་འདུག་བ། གཟུང་འཛིན་རྫས་ཐ་དད་དུ་འཛིན་པའི་དེ་ལ་ཡང་རྟོག་པ་ཀུན་བཏགས་ཡིན་པས་ཁྱབ་ཀྱི་རེད་ཟེར། ཉེར་ལེན་རྒྱུ་འབྲས་ཡིན་ན་ཉེར་ལེན་རྒྱུ་འབྲས་ཡིན་པས་ཁྱབ་ཀྱི་མ་རེད་བ་ཡ། དེ་མ་ཁྱབ་ན་ད་ལྟ་རྒྱུ་འབྲས་ལ་རྫས་གཞན་དུ་འཛིན་པའི་འཇིག་རྟེན་ལྷན་སྐྱེས། འཇིག་རྟེན་རང་ག་བ་དེ་ཚོ་རྒྱུ་འབྲས་རྫས་གཞན་དུ་འཛིན་པའི་འཇིག་རྟེན་ལྷན་སྐྱེས་ཡོད་རེད་ཡོད་མ་རེད། རྫས་གཞན་དུ་འཛིན་པ་ཡོད་རེད་ཡ། རྫས་གཞན་དུ་འཛིན་པའི་རྫས་བློ་ཐ་དད། རྫས་གཞན་དུ་འཛིན་པའི་རང་བཞིན་གྲུབ་པ་འཛིན་པའི་བློ་ཐ་དད་མི་འདུག་ཟེར་བ་རེད། འཇིག་རྟེན་རང་ག་བ་དེ་ཚོ་རྒྱུ་འབྲས་རྫས་གཞན་དུ་འཛིན་པའི་འཇིག་རྟེན་ལྷན་སྐྱེས་ཡོད་པ་དང་བུམ་སྣམ་གཉིས་རྫས་གཞན་དུ་འཛིན་པའི་འཛིན་པ་ལྷན་སྐྱེས་ཡོད་པའི་ཕྱིར། ཁྱབ་པ་མ་བྱུང་རེད་བ་ཡ། བུམ་སྣམ་གཉིས་རྫས་གཞན་དུ་འཛིན་པའི་འཛིན་པ་དེ་རྒྱུ་འབྲས་མ་ཡིན་པར་ཐལ། བུམ་སྣམ་གཉིས་རྒྱུ་འབྲས་མ་རེད་བ་ཡ། བུམ་པ་དང་སྣམ་བུ་ཟེར་བ་རེད། བུམ་སྣམ་ཟེར་ན་བུམ་པ་མ་ཡིན་ན། དང་སྣམ་བུ། ཅོག་ཙེ་སྟེང་གི་དཔེ་ཆ་དང་ཅོག་ཙེ་གཉིས་རྫས་གཞན་དུ་འཛིན་པའི་འཛིན་པ་ལྷན་སྐྱེས་ཡོད་རེད་ཡོད་མ་རེད། ཡོད་རེད་ཡོད་རེད་ཡོད་རེད། དེ་ན་ཅོག་ཙེ་སྟེང་གི་དཔེ་ཆ་དང་ཅོག་ཙེ་གཉིས་རྒྱུ་འབྲས་རེད་མ་རེད། ཅོག་ཙེ་དང་དཔེ་ཆ་རྒྱུ་འབྲས་གང་ཡིན་ཤི་ཤི། ཡོད་ན་ཡོད་ད། དཔེ་ཆ་དེ་ཅོག་ཙེ་ལ་བརྟེན་ནས་གྲུབ་པའི་ཕྱིར། དཔེ་ཆ་ཅོག་ཙེ་ལ་བརྟེན་ནས་གྲུབ་པ་རྟགས་མ་གྲུབ། ར་ད་དཔེ་ཆ་དེ་ཅོག་ཙེ་ལ་བརྟེན་ནས་གནས་པའི་ཕྱིར། རྟགས་མ་གྲུབ། མ་གནས་ན་བྱ་རོག་སྟེང་གི་བྱ་རོག་དང་དེ་ཏཱ་ལ་གཉིས་རྒྱུ་འབྲས་རེད་མ་རེད། བྱ་རོག་དང་ཏཱ་ལ་རྒྱུ་འབྲས་གང་ཡིན་ནི་འབྲེལ་མེད་དོན་བྱ་རོག་སྟེང་གི་བྱ་རོག་བྱ་རོག་སྟེང་གི་བྱ་རོག་བྱ་རོག་སྟེང་གི་བྱ་རོག་ཟེར་ག་ཟིག་རེད། ཏཱ་ལ་སྟེང་གི་བྱ་རོག་ད་ཁྱེད་ཁྱེད་རང་ལབ་འདུག་བས། ཏཱ་ལ་སྟེང་བྱ་རོག་ཟེར་གི་རེད་བ། ཅོག་ཙེ་སྟེང་དཔེ་ཆ་དེ་ཅོག་ཙེ་དང་། ཅོག་ཙེ་སྟེང་གི་དཔེ་ཆ་དེ་ཅོག་ཙེ་ལ་བརྟེན་པ་མ་ཡིན་ན་བུམ་ནང་གི་ཆུ་དེ་ཆོས་ཅན་བུམ་པ་ལ་བརྟེན་པ་མ་ཡིན་པར་ཐལ། ཅོག་ཙེ་སྟེང་གི་དཔེ་ཆ་དེ་ཅོག་ཙེ་ལ་བརྟེན་པ་རེད། ཅོག་ཙེ་ཁྱེད་རང་ད་ལྟ་འདི་ལབ་མ་སོང་ཨ་ནི། ཅོག་ཙེ་དང་དཔེ་ཆ་གཉིས་ཆོས་ཅན་ལབ་གི་འདུག་ཨ་ནི། བྱས་ཙང་ཅོག་ཙེ་སྟེང་གི་དཔེ་ཆ་དེ་གནས་སྐབས་རྒྱུ་འབྲས་ཅོག་ཙེ་སྟེང་གི་དཔེ་ཆ་དེ་དང་ཟེར་གི་རེད་ད། རེད། ཅོག་ཙེ་སྟེང་གི་དཔེ་ཆ་དེ་དང་ཅོག་ཙེ་གཉིས་རྒྱུ་འབྲས་རེད། གནས་སྐབས་རྒྱུ་འབྲས་བཞག་རེད་བ། བློ་ལྷན་སྐྱེས་ལ་སོ་སོ་བ་སྣང་འདུག་ཨ་ཟེར་གི་རེད། ཅོག་ཙེ་ད་དེ་ཅོག་ཙེ་སྟེང་གི་དཔེ་ཆ་དང་ཅོག་ཙེ་གཉིས་བློ་ལྷན་སྐྱེས་ལ་སོ་སོ་སྣང་གི་ཨ་ཡོད་མ་ཡོད་ད་ད་དེ། སྣང་མ་རེད་ཟེར། ད་ཁྱོད་རང་མི་ད། ཅོག་ཙེ་དང་དཔེ་ཆ་གཉིས་བློ་ལྷན་སྐྱེས་ལ་སྣང་རེད་མ་གཏོགས་ཅོག་ཙེ་སྟེང་གི་དཔེ་ཆ་དེ་བློ་ལྷན་སྐྱེས་ཀྱིས་འབྱེད་ཤེས་ཀྱི་ཨ་ཡོད་མ་ཡོད་དེ་ཁྱད་པར་འབྱེད་ཤེས་ཀྱི་མ་རེད། ཕ་དང་བུ་གཉིས་པོ་དེ་བློ་ལྷན་སྐྱེས་ལ་སོ་སོ་སྣང་བ་ཡོད་མ་རེད་པས། ཕ་དང་བུ་ཡོད་མ་རེད། ཡོད་མ་རེད། ཕ་ནག་པོ་བུ་དཀར་པོ་དེ་འདྲ་ཡོད་རེད་པ། ཕ་ནག་པོ་བུ་ནག་པོ་ཟེར་དུས་ཙམ་འཇིག་རྟེན་གྲགས་ཚོད་དེ་རེད་མ་གཏོགས། ཕ་ནག་པོ་བུ་དཀར་པོ་དེ་འདྲ་ཡོད་རེད་པ། ཨ་ནི་འཇིག་རྟེན་ལ་ད་ཕ་བུ་གཉིས་མཉམ་དུ་འགྲོ་བ་ཡོད་རེད་པ་ཡ། བློ་ལྷན་སྐྱེས་ལ་སོ་སོ་སྣང་རེད་པ། དེ་འཇིག་རྟེན་པའི་ཐ་སྙད་ད་ལྟ་དེ་འཇིག་རྟེན་ད་ག་ཐ་སྙད་རང་ག་བ་རེད་མ་གཏོགས་ཨ་ནི་བསྟན་བཅོས་ལ་གྲགས་པའི་ཕ་བུ་གཉིས་དེ་མ་རེད་དེ། བསྟན་བཅོས་ལ་གྲགས་པའི། འཇིག་རྟེན་ད་ག་རང་ག་བ་ལ་གྲགས་པའི་ཕ་བུ་གཉིས་པོ་དེ་རེད་དེ། བསྟན་བཅོས་ལ་གྲགས་པའི་ཕ་བུ་མ་ཡིན་ན་དཔེར་ན་ཨ་ནི་དྲེད་དང་རྟ་ཡིན་ན་གཅིག་ཕ་རེད་གཅིག་བུ་རེད་པ། ཁོ་གཉིས་སོ་སོ་ནས་སྣང་འདུག་པས་ཁ་ཁ་རེད་པ། དྲེད་དང་རྟ་ཟེར་ན། མཐོང་མྱོང་དུས། དྲེད་དང་རྟ་ཟེར་རྟ་དྲེལ་ཟེར། རྟ་དྲེལ་ཟེར་ཏེ། འདི་དེ་ག་འཇིག་རྟེན་ད་ནི་ངས་ལབ་སོང་བསྟན་བཅོས་ལ་གྲགས་པའི། རྟ་དྲེལ་གཉིས་པོ་དེ་བསྟན་བཅོས་ལ་གྲགས་པའི་ཕ་དང་བུ་རེད་མ་རེད། མ་རེད་མ་རེད་མ་རེད། ཨ་ནི། བསྟན་བཅོས་ལ་བདག་འབྲས་གཉིས་པོ་ཕ་གིར་མཉམ་དུ་ཡོད་རེད་བ། རྩྭ་ས་ནང་ལ་བདག་འབྲས་གཉིས་མཉམ་དུ་བསྡད་ཡོད་རེད་བ་ནི། བསྟན་བཅོས་ལ་གྲགས་པའི་ཨ་ནི་རྒྱུ་འབྲས་ལ་མཉམ་དུ་བསྡད་ཡ་མེད་པ་ནི། བསྟན་བཅོས་ལ་གྲགས་པའི་ཕ་དང་བུ་ག་འདྲ་བཞག་རེད་ད། རྒྱུ་འབྲས་རྣམས་ལ། ཡོད་མ་རེད་ཡོད་མ། བསྟན་བཅོས་ལ་བསྟན་བཅོས་གྲགས་ཚོད་དང་འགྲོ་སྟངས་བྱས་ན་ཡོད་མ་རེད་ག་འཇིག་རྟེན་གྲགས་ཚོད་ཀྱི་འཇིག་རྟེན་རང་གའི་གྲགས་ཚོད་ཀྱི་ཕ་དང་བུ་མཉམ་དུ་འགྲོ་ཡ་ཡོད་རེད། མཉམ་དུ་བསྡད་ཡ་ཡོད་རེད། ཕྲུ་གུ་ཕྲུ་གུ་གི་ཨ་མ་གི་འོ་མ་ནུ་གི་མ་རེད་པས། ལ། ལ་ཟེར། ཕྲུ་གུ་ཕ་ཨ་མ་ཕྲུ་གུ་ཡོད་རེད་བ། ཨ་མ་གི་ནུ་མ་ནུ་གི་རེད་ནུ་གི་མ་རེད། ཕྲུ་གུ་ཨ་མའི་ནུ་མ་ནུ་གི་རེད་ནུ་གི་མ་རེད། ཕྲུ་གུ་ཕྲུ་གུ་ རང་གི་ཨ་མའི་ནུ་མ་ནུ་གི་རེད། མཉམ་པོ་བསྡད་ཀྱི་མ་རེད་ལབ་ཚར་བ་ད། རང་གི་ཨ་མའི་ནུ་མ་ནུ། སྟག་གི་ཕྲུ་གུ་ཡོད་རེད་བ། སྟག་གི་ཕྲུ་གུ། སྟག་གི་རྟེའུ་ཡོད་རེད་བ། སྟག་གི་འོ་མ་ནུ་གི་རེད་ནུ་གི་མ་རེད། སྟག་གི་རྟེའུ་དེ་ནུ་མ་ནུ་གི་རེད། མཉམ་པོ་ཡོད་རེད་བ། ནུ་གི་རེད་ནུ་གི་རེད། མཉམ་པོ་ཡོད་རེད་བ། མཉམ་པོ་ཡོད་མ་རེད་གི། རྒྱུ་འབྲས་རྒྱུ་འབྲས་མཉམ་པོ་ཡིན་མཁན་ཅིག་ག་བ་ཡོད་རེད། ཁོ་གཉིས་མཉམ་པོ་མེད་ན་འོ་མ་ག་འདྲ་བཏུང་དགོས་རེད་ནི། མཉམ་པོ་མེད་ན་འོ་མ་བཏུང་དགོས་རེད་ད། མཉམ་པོ་མེད་ན་འོ་མ་བཏུང་ཡ་ཡོད་ཨ། ད་མཉམ་པོ་ཨ་མ་གི་ནུ་མ་ལ་ཁ་མ་རྒྱག་ཨ་ད། མཉམ་པོ་མེད་ན་སྐྱེ་ཡ་ཡོད་པའི་ཕྱིར་དེ་ལ། ཁྱོད་རང་དཀོན་མཆོག་དཔེ་ཆ་ཧ་ཅང་ཐེར་ད་དཀོན་མཆོག་གསུམ། མ་རེད་རྒན་ཁྱེད་རང་འཇིག་རྟེན་གྲགས་ ཕ་བུ་གཉིས་ཁ་ལག་མཉམ་པོ་མི་ཟ་ཨ་ད། འཇིག་རྟེན་གྲགས་ཚོད་ལ་ས་ ཕ་བུ་གཉིས་ཁ་ལག་མཉམ་པོ་མི་ཟ་ཨ་ད། འཇིག་རྟེན་ཐ་སྙད་ཨ་རེད་དེ། ཕ་བུ་གཉིས་ཁ་ལག་མཉམ་པོ་ཟ་ཡ་ཡོད་མ་རེད་པས། གང་ཡོད་རེད་ཡ། ཕ་བུ་གཉིས་དུས་མཉམ་དུ་ཡོད་རེད། ཕ་བུ་གཉིས་ཁ་ལག་མཉམ་པོ་ཟ་ཡ་མེད་ཨ་ད། ཕ་བུ་གཉིས་དུས་མཉམ་དུ་ཡོད་རེད། ཕ་བུ་ཁ་ལག་མཉམ་པོ་ཟ་ཡ་མེད་ཨ། རྒན་ཁྱེད་རང་འཇིག་རྟེན་གྲགས་ཚོད་ཡིན་ད། ད་རྒན་ཁྱེད་རང་གསུང་ཨ། ཕ་བུ་གཉིས་དུས་མཉམ་དུ་ཡོད་ཨ་ད། ཕ་བུ་གཉིས་དུས་མཉམ་དུ་གཅིག་གམ་དུ་མཉམ་དུ་བསྡད་ཡ་ཡོད་ཨ་ད། ཕ་བུ་གཉིས་དུས་མཉམ་དུ་གདན་གཅིག་སྒང་བསྡད་ཡ་ཡོད་ཨ་ད། ཕ་བུ་གཉིས་དུས་མཉམ་དུ་གདན་གཅིག་སྒང་བསྡད་ཡ་ཡོད་ཨ་ད། འཇིག་རྟེན་གྲགས་པའི་ཀུན་རྫོབ་མ་ལགས་ཅི། འདི་འཇིག་རྟེན་གྲགས་པའི་ཀུན་རྫོབ་མ་ལགས་ཅི་ཞེས་པའི་འཇིག་རྟེན་འདི་ད་ལྟ་རྒན་ཁྱེད་རང་གསུང་ཡ་འཇིག་རྟེན་འདི་མ་རེད་ད། མ་བརྟགས་མ་དཔྱད་པའི་བློ་ལྷན་སྐྱེས་ཀྱི་ལ་དོན་ལ་འཇིག་རྟེན་ཟེར་བ་མ་གཏོགས་ད་ལྟ་འཇིག་རྟེན་གྲོང་གསེབ་སྐད་ཆ་བཤད་ཡ་གི་འཇིག་རྟེན་འདི་མ་རེད། ཁས་ལེན་དགོས་རེད་བ་ཙེ། ཐལ་འགྱུར་བས་ཕ་བུ་གཉིས་དུས་མཉམ་དུ་ཡོད་ཟེར་བས། ཐལ་འགྱུར་བས་ཕ་བུ་གཉིས་དུས་མཉམ་དུ་ཡོད་ཟེར་བས། ཡོད་མ་རེད། ཡོད་ག་བ་ཟེར་གི་རྒྱུ་འབྲས་ཡིན་ཅི་ཟེར། པ་ཕ་དང་བུ་ཁ་ལག་མཉམ་པོ་ཟ་གི་མ་རེད་བས། ཟ་གི་མ་རེད་ཟ་གི་མ་རེད་རྒན་ག་བ་ཟེར། ཨ་ནི་པ་ཕ་དང་ཨ་མ་ཁོ་ཚོ་ནང་མི་གི་མཉམ་པོ་ཁ་ལག་མཉམ་པོ་ཟ་ཡ་ཡོད་མ་རེད་བས། ག་རེ་ལ་དེ་ད། ག་བ་ཡོད་རེད་དེ། ཡོད་དེ་རེད་བས་ད། ཐལ་འགྱུར་བའི་ལུགས་དེ་འདྲ་ཡོད་རེད། ནང་མི་ཚང་མ་ཁ་ལག་མཉམ་པོ་ཟ་ཡ་ཡོད་མ་རེད་བས། ནང་མི་ཚང་མཉམ་དུ་ཁ་ལག་མཉམ་པོ་ཟ་ཡ་ཡོད་རེད་ཡོད་མ་རེད། ནང་མི་མཉམ་དུ་ཟ་ཡ་ཡོད་རེད། ནང་མི་མཉམ་པོ་ཡོད་རེད་བ། ནང་མི་རྒྱུ་འབྲས་མ་རེད་བ་ཡ། མཉམ་པོ་ཡོད་མཉམ་པོ་ཡོད་རེད་བ། ནང་མི་རྒྱུ་འབྲས་མ་རེད་བ་ཟེར། ཨ་ནི་པ་ཕ་དང་བུ་ཁ་ལག་མཉམ་པོ་ཟ་ཡ་ཡོད་རེད་བ། ཡོད་མ་རེད་ཡོད་མ་རེད། པ་ཕས་བུ་ལ་བསླབ་བྱ་རྒྱག་ཡ་མེད་ཨ་ད། ཕ་ཕས་བུ་ལ་བསླབ་བྱ་རྒྱག་ཡ་ཡོད་མ་རེད། རོ་ཡ། ཨ་ཆུང་དུས་བུ་མ། པ་ཕ་གིས་བུ་ལ་པ་ཕ་གིས་བུ་ལ་པ་ཕ་བུ་ལ་ཁྱོད་གྲྭ་པ་བྱེད་ཤོག་ཟེར་བཀའ་སློབ་གནང་ཡ་མེད་ཨ་ད། ཡོད་མ་རེད་ཡོད། འཇིག་རྟེན་ན་དེ་ལྟར་གྲགས་པའི་བུ་གྲྭ་པ་བྱེད་ཡ་མེད་ཨ་ད། ཅི་ཕྱིར། ཁྱོད་ལ་བཀའ་སློབ་གནང་མཁན་ཕ་མ་མེད་པའི་ཕྱིར། ཕ་མ་མེད་པ་རྟགས་མ་འདུག་ཕ་མ་ཡོད་དེ་གྲྭ་པ་བྱེད་ཡ་མ་རེད། བཀའ་སློབ་གནང་མཁན་ཅིག་ཡོད་ཨ་ད། ལ། བཀའ་སློབ་སློབ་སྟོན་བྱེད་མཁན་ཅིག་ཡོད། ཕ་མ་ཡོད་ཨ་ད། ཕ་མ་ཡོད་རོ་ཡ། ཨམ་ཅོག་ཧ་གོ་ཨ་ད། ཕ་མ་ཡོད་འདི་ད་ཕྲུ་གུ་གྲྭ་པ་བྱེད་པའི་ཕྱིར། ཧ་ཅང་དེ་ད་ཁྱོད་ཧ་ཅང་དེ། རེད་བ་རྒན་ཡ། རྒན་ཕུན་ཚོགས་ར་ག་ཧ་ཅང་དེ་རེད་ད། དེ་དགོངས་པ་རབ་གསལ་འདི་འདུག་ཨ། དགོངས་པ་རབ་གསལ་ད་ལྟ། ས་མྱུག་ལྟ་བུ་ཉེར་ལེན་གྱི་རྒྱུ་འབྲས་ལ་རང་མཚན་གྱིས་གྲུབ་པའི་གཞན་དུ་འཛིན་པ། ཁ་རྒྱག་པ་རེད་ཤེར་པོ་དེ་འདྲ་མི་འདུག་ཨ་ད་ཁ་རྒྱག་ཡ། དབུ་མ་ཐལ་འགྱུར་བས་ཕ་བུ་གཉིས་དུས་མཉམ་དུ་ཡོད་ནང་ནས་ཟེར་གྱི་ཡོད་ཀྱི་མ་རེད་ད། ཡག་པོ་ཡིན་པ་དེ་འདི་གི་ན་ལག་པ་བརྡབ་ཤེས་ཀྱི་ཤེས་ས་རེད་ད། ཧ་གོ་སོང་། ཧ་གོ་སོང་། རེད། པ་ཕ་དང་བུ་མཉམ་པོ་མེད་ཟེར། མ་ད་ཡོད་ན་རྒན་ཁྱེད་རང་གསུང་ཨ། ཐལ་འགྱུར་བའི་ལུགས་ལ་རྒྱུ་འབྲས་དུས་མཉམ་ཁས་ལེན་ཨ་ད། ཅི་ཕྱིར། ཕ་བུ་གཉིས་དུས་མཉམ་ཁས་ལེན་པའི་ཕྱིར། ཁྱད་པར་མ་བྱུང་། ཕ་བུ་གཉིས་རྒྱུ་འབྲས་མ་ཡིན་པར་ཐལ། ཕ་བུ་གཉིས་དུས་མཉམ་ཁྱབ་པ་མ་བྱུང་ལ། ང་གཉིས་ཕ་བུ་གཉིས་མ་རེད། ཕ་བུ་གཉིས་རྒྱུ་འབྲས་མ་རེད། ག་ལ་བར་ཏེ། ཕ་བུ་གཉིས་རྒྱུ་འབྲས་མ་ཡིན་པར་ཐལ། ཅི་ཕྱིར། ཨ་ཚ། ཚ་ཏོ། མ་ཡིན་པར་རྒྱུ་འབྲས་མ་ཡིན་པར་དུས་མཉམ་ཡོད་པའི་ཕྱིར། དུས་མཉམ་ཡོད་པའི་ཕྱིར། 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 དུས་མཉམ་དུ་ཡོད་རྒྱུ་འབྲས་མ་ཡིན་པ་དེ་ཅིའི་ཕྱིར། རྒྱུ་འབྲས་ཡིན་ན་དུས་མཉམ་མེད་པས་མ་ཁྱབ་ཐལ། མི་སྡུག་གཉིས་ཆོས་ཅན་རྒྱུ་འབྲས་སྲིད་དུས་མཉམ་སྲིད་ཨ་ཐལ། མི་སྡུག་གཉིས་ཆོས་ཅན་དུས་མཉམ་སྲིད་ཨ་ཐལ། སྲིད་ཨ་ཐལ། མི་སྡུག་གཉིས་དུས་མཉམ་དུ་ཡོད་རེད། མི་སྡུག་གཉིས་ཆོས་ཅན་དུས་མཉམ་སྲིད་ཨ་ཐལ། མི་སྡུག་གཉིས་དུས་མཉམ་དུ་ཡོད་ཨ་ཐལ་འདོད། མི་སྡུག་གཉིས་དུས་མཉམ་ཡོད་ས་ད། འདོད། རྒྱུ་འབྲས་མ་ཡིན་ད་ལྟ། རྒྱུ་འབྲས་ཡིན་དུས་མཉམ་མིན་ཟེར་མི་སྡུག་གཉིས་ཆོས་ཅན་མཐུན་དཔེ་མ་ཡིན་པ། ཨ་ནི། ས་མྱུག་གཉིས་དུས་མཉམ་དུ་ཡོད། ལ་ཡི་མེ་དང་ལ་ཡི་དུ་བ་གཉིས་ཆོས་ཅན་མཚུངས་པ་མ་ཡིན་པ་དང་མཐུན་དཔེ་མ་ཡིན་པ་དང་། འདི་གསལ་བཤད་ཅིག་ཞུས་ན་རེད་བ། དགོངས་པ་རབ་གསལ་དེ་ལྟར་ས་མྱུག་ལྟ་བུ་ཉེར་ལེན་གྱི་རྒྱུ་འབྲས་ལ་རང་མཚན་གྱིས་གྲུབ་པའི་གཞན་དུ་འཛིན་པ། འཇིག་རྟེན་པའི་བློ་རང་ག་ལ་མེད་པ་ཡང་སྔར་བཤད་ཟིན་པས། གསུངས་འགྲོ་ཨ། འཇིག་རྟེན་པའི་བློ་རང་ག་བ་ལ་མེད་པ་སྔར་བཤད་ཟིན་པས། སྔར་གྱི་ཡུལ་མྱོང་དང་ཕྱིས་ཀྱི་དྲན་པ་རྒྱུ་འབྲས་ལ་ཡང་འཇིག་རྟེན་པའི་བློ་ལྷན་སྐྱེས་ལ་རང་མཚན་གྱིས་གྲུབ་པའི་གཞན་དུ་འཛིན་པ་མེད་དོ། འོ་ད་རེད། དེ་གསུངས་པ་ཡིན་དུས་ཟེར་ཅི་ཟ་ཨ་ལས་ཟེར་དང་། འཇིག་རྟེན་པའི་བློ་ཨ་ནི་རང་ག་བ་ལ་མེད་པ་སྔར་བཤད་ཟིན་པས་གསུངས་འདུག་རེད་རེད། དེ་ཡིན་དུས་བྱས་ཙང་འཇིག་རྟེན་ལ་ནི་ད་རྒྱུ་འབྲས་རྫས་གཞན་དུ་འཛིན་པ་མེད་ཟེར་ཡ་དེ་འཇིག་རྟེན་པའི་བློ་ལྷན་སྐྱེས་རང་ག་བ་ལ། ད་དེ་མེད་པའི་དོན་རེད་མ་གཏོགས་འཇིག་རྟེན་པའི་བློ་ལ་རྒྱུ་འབྲས་རྫས་ཐ་དད་དུ་འཛིན་པ་མེད་ཟེར་བའི་དོན་མ་རེད། རྡོག་རྡོག་ཏུ་གོ་དགོས་འདུག་ཨ། མ་རེད་པ་ད། ཡོད་མ་རེད། ཡོད་བློ་ལྷན་སྐྱེས་ལ་ཡོང་ས་ཡོད་མ་རེད། དཀའ་གནད་བརྒྱད་ཀྱི་ཟིན་བྲིས་སྐབས་སུ། ད་ཁོ་རང་ཚོ་དོགས་པ་དེ་རེད་འདུག་ཨ། དཀའ་གནད་བརྒྱད་ཀྱི་ཟིན་བྲིས་སྐབས་སུ་ག་རེ་ཟེར་ན། གཟུང་འཛིན་རྫས་ཐ་དད་དུ་འཛིན་པའི་རྟོག་པ་ལའང་ཀུན་བརྟགས་ཡིན་གྱི་ལྷན་སྐྱེས་མ་ཡིན་ཏེ། གཟུང་འཛིན་ནི་རྒྱུ་འབྲས་ཡིན་ལ། འཇིག་རྟེན་ན་རྒྱུ་འབྲས་རྫས་གཞན་དུ་འཛིན་པའི་བློ་ལྷན་སྐྱེས་མེད་པའི་ཕྱིར་རོ། འོ་དེ་འོ་ད་ག་ད། འོ་དེ་གསུངས་ཙང་འཇིག་རྟེན་ན་ རྒྱུ་འབྲས་རྫས་གཞན་དུ་འཛིན་པའི་བློ་ལྷན་སྐྱེས་མེད་པའི་ཟེར་ཡ་དེ་འཇིག་རྟེན་པའི་བློ་དེ་ག་དེ་མ་རེད་ཟེར། འཇིག་རྟེན་པའི་བློ་ལྷན་སྐྱེས་རང་ག་བ། འཇིག་རྟེན་པའི་བློ་རང་ག་བ་ལ་མེད་པའི་དོན་རེད་མ་གཏོགས། འཇིག་རྟེན་པ་ལ་རྒྱུ་འབྲས་རྫས་གཞན་དུ་འཛིན་པ་བཞག་ཆོག་རེད་ཟེར་དེ་སྐྱོན་ཡོད་མ་རེད། ཤིང་ཡང་བཙུགས་སོ་སྙམ་དུ་རྟོག་དེས་ན་གཞན་ལས་སྐྱེ་བ་འཇིག་རྟེན་ལས་ཀྱང་མེད། གང་བཙུགས་རྒྱུ་བ་དེ་ཉིད་སྐྱེས་སོ་ཟེར་བ་ར། གཞན་ཟེར་དེ་ངས་བཏབ་ཡ་དེ་དེ་ཡིན། སྐྱེ་ཡ་དེ་དེ་རེད་ཟེར་ད་བཙུགས་ས་ཞིག་པ་དེ་མི་འདུག་ཟེར་བ་དེ་རེད་བ། གཞན་མེད་པའི་སྒྲུབ་བྱེད་མཐར་ཐུག་དེ་དེ་རེད་དོ། ཤིང་ཡང་བཙུགས་སོ་སྙམ་དུ་རྟོག་དེས་ན་གཞན་ལས་སྐྱེ་བ་འཇིག་རྟེན་ལས་ཀྱང་མེད། སྔར་བཙུགས་ཡ་གི་ས་བོན་དང་ཕྱིས་སྐྱེ་ཡ་གི་གཉིས་པོ་དེ་ངས་སྔ་མ་བཙུགས་པ་སྐྱོ་དེ་ད་ལྟ་འདི་སྐྱེས་སོ་ཟེར་བ་ར། ཡིན་ཙང་གང་བཙུགས་པ་དེ་ཉིད་སྐྱེས་པར་འཛིན་པ་ཡིན་ཙང་ཁོ་གཉིས་རྫས་ཐ་དད་དུ་མི་འདུག་ཟེར་བ་རེད། ཁོ་གང་བཙུགས་པ་མ་ཡིན་ངས་སྔར་བཙུགས་རྒྱུ་བ་གཞན་དག་ཅིག་བཙུགས། གཞན་དག་སྐྱེ་རྒྱུ་བ་དེ་གཞན་དག་ཅིག་སྐྱེས་སོང་ན་ཨ་ནི་རྫས་ཐ་དད་དུ་འཛིན་པ་དེ་ཡོད་རེད། དེ་མེད་པ་ཡིན་ཙང་ཨ་ནི་རྫས་ཐ་དད་འཛིན་པའི་བློ་ཐ་དད་མི་ག་ས་རྫས་ཐ་དད་འཛིན་པའི་བློ་དེ་མི་འདུག་ད་ལྟ་རྡོག་རྡོག་ག་རེ་ཟེར་བ་ཟེར། འཇིག་རྟེན་པའི་བློ་ལྷན་སྐྱེས་རང་ག་བ། འཇིག་རྟེན་པའི་བློ་དང་འཇིག་རྟེན་པའི་བློ་ལྷན་སྐྱེས་རང་ག་བ་ལ་འདི་ཚོ་ཁྱད་པར་འབྱེད་ནི། འདི་ཚོ་ཁྱད་པར་འབྱེད་དགོས་རེད་ཟེར། རེད་རེད། ད་ལྟ་ནི། ཤོག་གུ་དེ་ནང་ལོགས་ལ། རྒྱུ་འབྲས་དེ་ལ་གཉིས་བཤད་འདུག་བ། ད་ལྟ་དེ་ལ་རོ། གཞན་ལས་སྐྱེ་བ་འཇིག་རྟེན་ལས་ཀྱང་མེད་གསུངས་རོ། རྒྱུད་གཅིག་པའི་རྒྱུ་འབྲས་གཞན་སྐྱེ་འཇིག་རྟེན་གྱི་རྒྱུད་ལ་མེད་ཟེར་རོ། དེ་དཔྱད་པ་ཡོང་སྟངས་དེ་ག་རེ་རེད་ཟེར་ན། གཞན་སྐྱེ་བཀག་པ་མི་འཐད་དེ། གཞན་སྐྱེ་འཇིག་རྟེན་གྱི་ཐ་སྙད་པའི་ཚད་མས་གནོད་པས་ཞེས་གསུངས་རོ། རོ། ད་གཞན་སྐྱེ་འཇིག་རྟེན་པའི་ཐ་སྙད་པའི་ཚད་མས་གནོད་པ་ཡིན་ཙང་ཨ་ནི་གཞན་སྐྱེ་བཀག་ཐུབ་ཀྱི་མ་རེད་ལབ་དུས་ཟླ་བ་ད་ག་རེ་ཟེར། ད་སློབ་དཔོན་ཟླ་བ་གྲགས་པ་གིས་མར་གསུངས་ཡོང་དུས་ཨ་ནི། གཞན་སྐྱེ་འཇིག་རྟེན་པའི་ཐ་སྙད་པའི་ཚད་མས་གྲུབ་ཀྱི་མ་རེད། འཇིག་རྟེན་པའི་རྒྱུད་ལ་ཨ་ནི་གཞན་སྐྱེ་འཛིན་པའི་བློ་ཡོད་ཁོ་རང་མ་རེད་གསུངས་རོ། དེ་རེད་དེ་རེད་དེ་རེད། རོ། རེད་རེད། དེ་ད་སློབ་དཔོན་ལེགས་ལྡན་གྱིས་ཟེར་དགོས་ན་འདྲ། གཞན་སྐྱེ་ཁས་ལེན་མཁན་དེ་ཚོ་གིས་ཨ་ནི་གཞན་སྐྱེ་འཛིན་པའི་བློ་ཨ་ནི་འཇིག་རྟེན་པའི་རང་ག་བའི་རྒྱུད་ལ་ཡོད་ཟེར་དེ་ཡག་གི་གཞན་སྐྱེ་འཛིན་པའི་བློ་དེ་དང་རོ། ཨ་ནི་སློབ་དཔོན་ཟླ་བ་གྲགས་པ་གིས་གཞན་སྐྱེ་འཛིན་པའི་བློ་ཡོད་མ་རེད་གསུངས་དེ་ཡག་གི་གཞན་སྐྱེ་འཛིན་པའི་བློ་དེ་གཉིས་ལ་ཁྱད་པར་ཡོད་རེད་ཡོད་མ་རེད། འདི་ཁྱད་པར་ཡོད་ཀྱི་མ་རེད། དེ་ཡོད་ན། ཁྱད་པར་མེད་ན། ད་ཁོ་གཉིས་མཛུབ་མོ་བཙུགས་ཡོང་དུས་ཨ་ནི་སློབ་དཔོན་ལེགས་ལྡན་ལ་སོགས་པའི་གི་ནི་གཞན་སྐྱེ་འཇིག་རྟེན་པའི་བློ་ཡི་ཚེ་འཇིག་རྟེན་པའི་ཤེས་པས་གནོད་ཀྱི་རེད། ཚད་མས་གནོད་ཀྱི་རེད་ཟེར། འཇིག་རྟེན་པའི་བློ་དེ་ཨ་ནི་འཇིག་རྟེན་པའི་རྒྱུད་ལ་མེད་ཨ་ད། མེད་ན་ཨ་ནི་སློབ་དཔོན་ལེགས་ལྡན་གྱིས་མ་རེད་མ་ད། གཞན་སྐྱེ་བཀག་པ་ལ་འཇིག་རྟེན་པའི་ཚད་མས་གནོད་པས་ཞེས་ལབ་རོ། འོ་འདི་རེད་འདི་རེད། བྱས་ཙང་གཞན་སྐྱེ་བཀག་པ་ལ་འཇིག་རྟེན་པའི་ཚད་མས་གནོད་པའི་རྒྱུ་མཚན་ག་རེ་ཟེར་ན། གཞན་སྐྱེ་འཛིན་པའི་བློ་འཇིག་རྟེན་པའི་རྒྱུད་ལ་ཡོད་རེད་གསུངས་རོ། མ་ད་འོ་དེ་ཁོ་རང་ཚོ་དེ་ལ་རོ། ཁོ་རང་ལ་རོ། ཁོ་རང་ཚོ་ལྟར་ན་ཡོད་རེད། དེ་ལ་རོ། ཁོ་རང་ཚོ་ལྟར་ན་ཡོད་དེ་ཡག་གི་གཞན་སྐྱེ་འཛིན་པའི་བློ་དེ་ཟེར་བ་ད། གཞན་སྐྱེ་ཡིན་འཛིན་པའི་བློ་སྐྱེ་བ་རེད་བ་ཟེར། དེ་ཡང་སློབ་དཔོན་ཟླ་བ་གྲགས་པ་གིས་མི་འདུག་གསུངས་པ་ཡིན་པའི་ཕྱིར། འོ་རེད་ད་རེད། ར་མི་འདུག་གསུངས་པ་ལ། རེད་རེད། དེ་མི་འདུག་ལབ་དགོས་ན་སློབ་དཔོན་ལེགས་ལྡན་འབྱེད་ཀྱིས་གཞན་སྐྱེ་ཡོད་རེད་ཟེར་ཡ་གཞན་སྐྱེ་གི་དྲི་ཚད་དེ་དང་སློབ་དཔོན་ཟླ་བ་གྲགས་པ་གིས་གཞན་སྐྱེ་མེད་རེད་ཟེར་ཡ་མེད་ཡ་གི་གཞན་སྐྱེ་གི་དྲི་ཚད་གཉིས་དེ་མི་འདྲ་བ་ཡིན་པར་ཐལ། མ་རེད་མ་དེ་འདྲ་ཟེར་བ་ད། མི་འདྲ་བ་ཡིན་པར་ཐལ་རོ། མི་འདྲ་བ་ཡིན་པར་ཐལ། ཨ་ནི་ཁྱེད་རྒྱུད་ལ་ཡོད་གར་ཚོར་ད་གཞན་སྐྱེ་འཛིན་པའི་བློ་ཡོད་རེད་ཟེར་ཡ་གི་སློབ་དཔོན་ལེགས་ལྡན་འབྱེད་ཀྱི་མཛུབ་མོ་བཙུགས་ས་གི་དེ་བློ་དེ་བློ་གཅིག་ཡོད་དགོས་ཟེར་བ། དེ་འདྲ་ཡི་བློ་དེ་གཞན་སྐྱེ་འཛིན་པའི་བློ་གི་ཚད་གཞི་རེད་གི་མི་འདུག་བ་ཟེར། མ་རེད་མ་རེད། དེ་ཚད་གཞི་མ་རེད། ཚད་གཞི་མ་རེད། རྒན་ཆོས་རྒྱལ་མཚན། ད་ལྟ་སློབ་དཔོན་ཟླ་བ་གྲགས་པ་གིས་གཞན་སྐྱེ་མི་འདུག་ཟེར་ཡ་དང་། སློབ་དཔོན་ལེགས་ལྡན་འབྱེད་ཀྱིས་གཞན་སྐྱེ་ཡོད་ཟེར་ཡ་འདི་འཛིན་སྟངས་གཅིག་པ་གཅིག་རྐྱང་རེད་ད། སོང་ཙང་སློབ་དཔོན་ལེགས་ལྡན་འབྱེད་ཀྱིས་གཞན་སྐྱེ་འཛིན་པའི་འཛིན་པ་དེ་སློབ་དཔོན་ཟླ་བ་གྲགས་པས་མི་འདུག་ལབ་དགོས་རེད་བ། རེད། རང་གི་མཚན་ཉིད་གྲུབ་པའི་རྐྱེན་ལས་རང་གི་མཚན་ཉིད་འབྲས་བུ་སྐྱེ་བ་དེ། རྒན་དེ་མ་རེད། མ་རེད། རྒན་གཅིག་པ་གཅིག་རྐྱང་མ་རེད་རྒན། ས་བོན་ལས་མྱུ་གུ་སྐྱེ་བ་དེ། མེད་ཟེར། ལེགས་ལྡན་འབྱེད་ཟླ་བ་གྲགས་པ་ཡོད་མ་རེད་ལབ་དགོས་རེད་བ། ལེགས་ལྡན་འབྱེད་ཡོད་ལབ་དགོས་རེད་བ། རེད་རེད། དེ་མིན་འཛིན་ཚུལ་དང་འཛིན་ཚུལ་གཅིག་པ་གཅིག་རྐྱང་ཚང་དགོས་རེད་བ་དེ་ལ། བྱས་ཙང་གཅིག་པ་གཅིག་རྐྱང་ཆགས་དགོས་ཏེ་ཟླ་བ་གྲགས་པས་མེད་རེད་ལབ་ཡ་དེ་དང་སློབ་དཔོན་ལེགས་ལྡན་གྱིས་ཡོད་རེད་ཟེར་ཡ་དེ་སློབ་དཔོན་ལེགས་ལྡན་གྱིས་ཡོད་པ་མཛུབ་མོ་ངོས་འཛིན་བཟོ་ཐུབ་ཡོད་རེད་ཐུབ་ཡོད་མ་རེད། སློབ་དཔོན་ལེགས་ལྡན་འབྱེད་ཀྱིས། ངོས་འཛིན་བཟོ་བསྡད་ཡ་གི་འཇིག་རྟེན་པའི་བློ་ལྷན་སྐྱེས་ཀྱི་ཡོད་རེད་ཟེར་གོ་རེད་བ། ཡོད་ཟེར། སློབ་དཔོན་ལེགས་ལྡན་དེ་ལྟར་བློ་ལྷན་སྐྱེས་དེ་སློབ་དཔོན་ལེགས་ལྡན་གྱིས་མཐོང་ནས་ཡོད་རེད་ལབ་གོ་རེད། མ་མཐོང་ནས་ཡོད་རེད་ལབ་གོ་རེད་ད། སློབ་དཔོན་ལེགས་ལྡན་གྱིས་ཁོ་རང་གི་ལུགས་ལ་ངས་ད་ཡིན་ཞོགས་པ་ཅིག་ལབ་ཚར་ཡིན། མ་ད་དེ་མཐོང་ནས་ཡོད་རེད་ལབ་རེད། མ་མཐོང་ནས་ལབ་རེད། ད་ངས་འདི་ཡིན་གྱི་གོ་བ། སློབ་དཔོན་ལེགས་ལྡན་འབྱེད་ཀྱིས་ཁོ་རང་གི་དགོངས་པ་ལ་རང་གི་མཚན་ཉིད་གྲུབ་ད་གསན་དང་གསན་དང་གསན་དང་ཟེར། ད་ལྟ། འོ་ན་མེ་ལྕེ་ལགས་ཀྱིས་མུན་པ་ཐུབ་པར་འགྱུར། སློབ་དཔོན་ཟླ་བ་གྲགས་པས་རྩ་ཚིག་གནང་དགོས་རེད་བ། ཁྱོད་རང་རང་གི་མཚན་ཉིད་གྲུབ་པའི་རྒྱུ་འབྲས་དེ་ལ་དེ་འདྲ་ཆགས་ཀྱི་རེད་ཟེར། ལེགས་ལྡན་འབྱེད་ཀྱིས་དེ་ཁྱད་པར་ཁྱོན་ནས་བྱེད་དགོས་མ་རེད། འཇིག་རྟེན་པའི་ཐ་སྙད་དུ་སྐྱེ་བ་ནང་བཞིན་གཞན་སྐྱེ་ཟེར་གྱི་ད་ག་རང་ཡིན་ལབ་པ་རེད། རང་གི་མཚན་ཉིད་གྲུབ་པ་རེད། ཁོ་འཇིག་རྟེན་ཕར་ལྟ་བ་ཡང་ཡོད་རེད། གྲོང་གསེབ་ལྟ་ཡང་ཡོད་རེད། ཡར་སྐྱེ་ཡང་ཡོད་རེད་ཟེར། ད་ཡིན་ན་ཕར་ཐལ་འགྱུར་བའི་ལྟར་ན་དེ་ཨ་ནི་དཔེ་འབྲེལ་མེད་དོན་གཞན་སུ་ཞིག་ལ་རག་མ་ལས་ཀྱི་ཆགས་ཀྱི་འདུག་ཟེར་ཏག་ཏག་བཏང་དགོས་རེད། མ་རེད་རྒན་པ། དེ་སློབ་དཔོན་ལེགས་ལྡན་གསུང་ཡ་དེ། འཇིག་རྟེན་པའི་དབང་ཤེས་ཀྱིས་མཐོང་བསྡད་མཁན་ས་བོན་ལས་མྱུ་གུ་སྐྱེ་བ་དེ། དེས་ན་དེ་ལ་ཨ་རྒན། འདི་སུ་ད། དེས་ན་སློབ་དཔོན་ལེགས་ལྡན་འབྱེད་ཀྱིས་ཅི་བྱས། ས་བོན་ལས་མྱུ་གུ་སྐྱེ་བ་འཛིན་པའི་བློ་དེ་ཆོས་ཅན། ཡང་གཞན་སྐྱེ་འཛིན་པའི་བློ་ཡིན་པར་ཐལ་ཟེར་ན། མ་ད་ཨ་ལ་ཁོང་ཚོ་དེ་ས་བོན་ལས་རོ། ས་བོན་ལས་མྱུ་གུ་སྐྱེ་བ་འཛིན་པའི་བློ་དེ་ཆོས་ཅན། གཞན་སྐྱེ་འཛིན་པའི་བློ་ཡིན་པར་ཐལ། སུའི་ལུགས་ལ་ཟེར། སློབ་དཔོན་ལེགས་ལྡན་འབྱེད་ཀྱིས་ཅི་བྱས་ནས་ས་བོན་ལས་ག་ས་མྱུ་གུ་སྐྱེ་བ་འཛིན་པའི་བློ་དེ་ཆོས་ཅན། སློབ་དཔོན་ཟླ་བ་གྲགས་པའི་ལུགས་ལ་བྱས་ན་དེ་འདྲ་བ་དེ་གཞན་སྐྱེ་འཛིན་པའི་བློ་ཡིན་པར་ཐལ། སློབ་དཔོན་ཟླ་བ་གྲགས་པའི་ལུགས་ལ་ས་བོན་ལས་མྱུ་གུ་སྐྱེ་བ་དེ་གཞན་སྐྱེ་མིན་སྐྱེ་བའི་མི་འདྲ་མ་རེད། ཡོད་རེད། མ་རེད། སློབ་དཔོན་ཟླ་བ་གྲགས་པའི་ལུགས་ལ་བྱས་ན་སློབ་དཔོན་ལེགས་ལྡན་འབྱེད་ཀྱི་རྒྱུད་ལ་ཡང་ས་བོན་ལས་ནི་མྱུ་གུ་སྐྱེ་བ་འཛིན་པའི་བློ་ཅིག་ཡོད་པའི་ཕྱིར། སློབ་དཔོན་ཟླ་བ་གྲགས་པའི་ལྟ་དུས་ལེགས་ལྡན་འབྱེད་ལ་ས་བོན་ལས་མྱུ་གུ་སྐྱེ་བ་འཛིན་པ་ཡོད་རེད། ཡོད་ར། དེ་འདྲ་བ་ཡོད་ཡིན་ད་དེ་འདྲ་བ་བློ་དེ་ཆོས་ཅན། ཡང་གཞན་སྐྱེ་འཛིན་པའི་བློ་ཡིན་པར་ཐལ། སློབ་དཔོན་ཟླ་བ་གྲགས་པས་ནི་ཞེན་གཞི་ཁོ་ཞེན་གཞི་འཛིན་པ་ཐལ་བ་རེད་མ་གཏོགས་ཞེན་གཞི་འཛིན་པའི་བློ་མ་རེད། ཞེན་གཞི་འཛིན་པའི་བློ་ཡིན་པར་ཐལ། ཅིའི་ཕྱིར། ཡིན་པར་ཐལ། རང་གི་མཚན་ཉིད་ཀྱིས་གྲུབ་པའི་རྒྱུ་གཞན་ལས་རང་གི་མཚན་ཉིད་གྲུབ་པའི་འབྲས་བུ་སྐྱེ་བ་འཛིན་ཡིན་པའི་ཕྱིར། རྟགས་མ་གྲུབ། ཡིན་པར་ཐལ། རང་གི་མཚན་ཉིད་གྲུབ་པའི་ས་བོན་ལས་རང་གི་མཚན་ཉིད་གྲུབ་པའི་མྱུ་གུ་སྐྱེ་བ་འཛིན་ཡིན་པའི་ཕྱིར། རྟགས་མ་གྲུབ། ཡིན་པར་ཐལ། སློབ་དཔོན་ཟླ་བ་གྲགས་པའི་གི་མྱུ་གུ་དང་ས་བོན་གཉིས་ཀ་རང་གི་མཚན་ཉིད་ཀྱིས་གྲུབ་པ་ཁས་བླངས་པའི་ཐོག་ནས་ཨ་ནི་ཡ་མྱུ་གུ་དེ་ས་བོན་དེ་ལས་སྐྱེ་བ་འཛིན་ཡིན་པའི་ཕྱིར། ཁྱབ་པ་མ་བྱུང་། ཨོ་དེ་འདྲའི་གཅིག་ལ་བྱ་བ་མ་ཡིན་པར་ཐལ། རང་གི་མཚན་ཉིད་གྲུབ་པའི་རྒྱུ་གཞན་ཁས་བླངས་རེད་པ་ཁོ་རང་དེ་མ་ཡིན་ན་ཡ་ད་རང་ཨ་རེ་ཨ་རེ་མ་རེད་ཟེར། ཨ་རེ་ད་ར་འཕྲོད་ད་ནི་ངེད་གཉིས་ར་འཕྲོད་འཕྲོད་བྱེད་ཀྱི་འདུག་ཨ། ར་འཕྲོད་འཕྲོད་བྱེད་དུ་བྱེད་ན་ཡག་པོ་ཡོད་རེད་ད། སློབ་དཔོན་ཟླ་བ་གྲགས་པའི་ལབ་དགོས། སློབ་དཔོན་ལེགས་ལྡན་ལབ་དགོས་རེད། རང་གི་མཚན་ཉིད་གྲུབ་པའི་རྒྱུ་ལས་སྐྱེས་ལབ་དགོས་རེད། ར་ར་ར་ཟེར། རྟགས་གསལ་བཏང་ཡས་མ་ད་ཀྱི་ང་ཚོ་དེ་རེད་བ། ཁོ་རང་བསམ་བློ་དེ་ཁྱོན་ནས་ཡོད་མ་རེད་དེ། དེ་རེད་བ། དེ་རེད་བ། རང་གི་མཚན་ཉིད་ཀྱིས་གྲུབ་པའི་རྒྱུ་གཞན་ལས་རང་གི་མཚན་ཉིད་ཀྱིས་གྲུབ་པའི་སྐྱེ་བ་འཛིན་འོང་དུས་རང་གི་མཚན་ཉིད་ཀྱིས་གྲུབ་པ་འཛིན་དགོས་ཀྱི་མི་འདུག་བ་ཟེར། དགོས་མ་རེད་ཟེར། དཔེ་བཞག་ན་ང་ཚོ་དེ་ལ་རྒན་གྱི་སྐུ་ ཁ་ནས་ལབ་དགོས་མ་གཏོགས་སློབ་དཔོན་ཟླ་བ་གྲགས་པ་གིས་བཏང་ཡས་ཀྱི་རང་གི་མཚན་ཉིད་གྲུབ་པའི་རྫས་དེ་འཛིན་གྱི་ཡོད་མ་རེད། རྒན་ཡིན་ཡ་རྒན་ཟེར་ཡ་རྒན་ཟེར་ཡ། ཐ་སྙད་དུ་ཡོད་དུས་ད་ག་རང་གི་མཚན་ཉིད་གྲུབ་པ་ཡིན་ལབ་དགོས་རེད། དབུ་མ་དགོངས་པ་རབ་གསལ་ནས་ག་རེ་གསུངས་ཡོད་རེད་ཟེར་རེད་བ། སྒྱུ་མའི་བུད་མེད་ལ་བུད་མེད་ངོས་བཟུང་ནས། དེ་ལ་ཨ་ནི་མི་རྟག་པ་དང་སྟོང་པ་དང་བདག་མེད་པ་འཛིན་ནས་ཨ་ནི་ལམ་སྒོམ་ཚུལ་གཅིག་དང་། ཨ་ནི་ད་ཕུང་པོ་བདེན་པ་བཟུང་ནས་དེ་མི་རྟག་པ་དང་སྟོང་པ་དང་བདག་མེད་པ་སྒོམ་པ་གཉིས་ཡོད་རེད། གཉིས་ཀ་ཨ་ནི་བློ་ཕྱིན་ཅི་ལོག་རེད་ཟེར་བ། དེ་ལ་རེད་བ། བྱས་ཙང་ཕུང་པོ་བདེན་པ་བཟུང་ནས་དེ་མི་རྟག་པ་དང་སྟོང་པ་དང་བདག་མེད་པ་སྒོམ་པའི་བློ་དེ་ལོག་ཤེས་ཆགས་འགྲོ་གི་ཡོད་ཡིན་ཙང་ཟེར། དེ་འདི་གི་ཕུང་པོ་བདེན་པ་བཟུང་ནས་ཕུང་པོ་མི་རྟག་པ་དང་སྟོང་པ་དང་བདག་མེད་པ་སྒོམ་མཁན་དེ་གི་བདེན་པར་གྲུབ་པའི་ཕུང་པོ་མི་རྟག་པ་དང་སྟོང་པ་དང་བདག་མེད་པ་སྒོམ་ཡོད་རེད་ཡོད་མ་རེད། དེ་མགོ་ཕར་འགྲོ་དགོས་རེད་མ་རེད། ད་དེར་ཁྱོད་རང་དེ་ད་འདི་རེད། དཔེར་ན་རོ་རྒན་ད་ཧ་གོ་སོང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 ། དཔེར་ན་རོ་རྒན་ད་ལྟ་ཅི་ཡོད་རེད་ཟེར། དཔེར་ན་རོ་ཧ་གོ་སོང་ཟེར། མ་རེད་རྒན་ད་ལྟ་ཅི་ཡོད་རེད་ཟེར། དཔེར་ན། སེམས་ཅན་མི་རྟག་པ་རྟོགས་པའི་ཐོག་ནས་སེམས་ཅན་སྡུག་བསྔལ་དང་བྲལ་བ་སྒོམ་པའི་བློ་དེ་གིས་སྙིང་རྗེ་དེ་གིས་ད་རང་མི་རྟག་པའི་སེམས་ཅན་ལ་དམིགས་ཀྱི་ཡོད་རེད། ག་རེ་ཟེར། མི་རྟག་པའི་སེམས་ཅན་ལ་དམིགས་ཀྱི་ཡོད་རེད་བ་ཟེར། ཆོས་ཅན་སུ་རེད་ཆོས་ཅན། སེམས་ཅན་མི་རྟག་པ་འཛིན་པའི་བློ་མངོན་གྱུར་བ་རྒྱུད་ལ་ལྡན་པའི་གང་ཟག་ཅིག་ཡོད་རེད། ཆོས་ཅན། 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 མ་རེད་ད་འདི་རིགས་རེད། སེམས་ཅན་མི་རྟག་པ་རྒྱུད་ལ་ལྡན་མཁན་གྱི་སེམས་ཅན་མི་རྟག་པ་འཛིན་པའི་བློ་མངོན་གྱུར་བ་རྒྱུད་ལ་ལྡན་པའི་གང་ཟག་དེ་གིས་སེམས་ཅན་མི་རྟག་པ་ལ་སེམས་ཅན་ལ་དམིགས་ནས་སྡུག་བསྔལ་དང་བྲལ་འདོད་ཀྱི་བློ་དེ་ད་རང་སེམས་ཅན་མི་རྟག་པ་ལ་དམིགས་པ་ཡིན་པའི་ཕྱིར། དེ་ལ་གཉིས་ཡོད་རེད། ཆ་གཉིས་ཡོད་རེད། དེ་རེད་འདུག་མ་རེད་ཟེར་གྱིན། དེ་ལ་ཆ་གཉིས་ཡོད་རེད་ལ། ས་དྲང་པོ་དྲང་བཞག་བཤད་ན། སེམས་ཅན་མི་རྟག་པ་རྟོགས་བཞིན་པའི་ངང་ནས་སྙིང་རྗེ་སྐྱེས་ན། ཆོས་ལ་དམིགས་པའི་སྙིང་རྗེ་རེད། དེ་ལྟར་སྐྱེ་ཁྱོད་བཞིན་པ་ལ་དེ་བཞིན་དུ་མ་རེད། དེ་མ་རེད། དགེ་ཆོས་རྒྱལ་མཚན་ངས་ཅིག་ད་གསལ་པོ་ཞིག་བཏང་ཤོག་རྒན་ད། རྒན་ཆོས་འཕེལ་ལན་ཞིག་རྒྱག་རོགས་བྱེད་རྒན། ད་ད་ལྟ་རྒན་གྱིས་ཐལ་འགྱུར་བའི་ལུགས་གཞི་བཞག་བྱས་ནས་ཟེར་བ་རྒན། དཔེར་ན་སློབ་དཔོན་ལེགས་ལྡན་གྱི་རྒྱུད་ལ་ཞེན་གཞི་འཛིན་པའི་འཛིན་པ་ཡོད་ལབ་དགོས་རེད་མེད་ཟེར་དགོས་རེད། ད་ལྟ། ད་རྒན་གྱིས་ཟེར་ན་ཐ་སྙད་ཅིག་རེད་ཟེར་ ཐུགས་ཐུགས་སེམས་དང་ཟེར་སེམས་ཨ། ད་ཡག་པོ་སེམས་དང་ང་ཚོ་ར་འཕྲོད་ཡིན་ད། ད་ལྟ་དཔལ་ལྡན་ཟླ་བ་གིས་ཁོ་ལ་སྐྱོན་བཏང་ཡ་ཅིག་ཡོད་རེད་བ། ལགས་རེད། རང་གི་མཚན་ཉིད་གྲུབ་པའི་རྒྱུ་ལས་སྐྱེས་ན་རང་གི་མཚན་ཉིད་གྲུབ་པ་ཡིན་ན་ཧ་ཅང་ཐལ་བ་ཅིག་ཡོད་རེད་བ། ལགས་རེད། ཐལ་བ་དེ་ག་རེ་ཟེར་ཁྱོད་རང་རང་གི་མཚན་ཉིད་གྲུབ་པའི་རྒྱུ་ལས་རང་གི་འབྲས་བུ་སྐྱེས་ཟེར་ན་རང་བཞིན་ཁོ་རང་ཐལ་འགྱུར་བ་འདུག་བ། ཁོ་རང་རང་བཞིན་གྲུབ་པའི་ཚད་དེ་བཞག་ནས་རྟགས་གསལ་བཏང་དགོས་རེད། ལགས་རེད། སྡིག་ལྡན་གཅིག་གིས་རྒྱུ་འབྲས་འབྲེལ་མེད་དོན་གཞན་ཟེར་ཁྱོད་འཛིན་གྱི་མ་རེད་བ། ལགས་རེད། ཡིན་ན་རང་གི་མཚན་ཉིད་གྲུབ་རྒྱུ་ལས་རང་གི་མཚན་ཉིད་སྐྱེས་ལབ་པ་རེད། ག་རེ། འོ་དེ་ཁོ་ཐ་སྙད་དུ་ཡོད་པས། ཐ་སྙད་དུ་རང་བཞིན་གྲུབ་པས་ཁྱབ་ལབ་པ་རེད། ད་ཡོད་ལབ་དགོས་རེད་མེད་ཟེར་དགོས་རེད། ད་ ག་རེ་ག་རེ་ག་རེ་ག་རེ། ཐལ་འགྱུར་བའི་ལུགས་གཞི་བཞག་སློབ་དཔོན་ལེགས་ལྡན་གཅིག་གི་རྒྱུད་ལ་ཞེན་གཞི་འཛིན་པའི་འཛིན་པ་ཡོད་རེད་ཡོད་མ་རེད་ད། ཞེན་གཞི་རང་གི་མཚན་ཉིད་གྲུབ་རྒྱུ་གཞན་ལ་རང་གི་མཚན་ཉིད་གྲུབ་རྒྱུ་སྐྱེས། སློབ་དཔོན་ལེགས་ལྡན་གྱི་ ཐལ་འགྱུར་བའི་ཐལ་འགྱུར་བའི་རྟགས་གསལ་བཏང་ཡ་སྐྱོན་འདི་ལབ་དགོས་རེད་བ། གཙོ་བོ་འདི་འཇིག་རྟེན་པའི་རྒྱུ་དེ་ཡོད་མ་རེད། དེ་ཡོད་མ་རེད། ཡོད་མ་རེད། ཡོད་མ་རེད། རྒན་སློབ་དཔོན་ལེགས་ལྡན་གྱི་རྒྱུད་ལ་ཞེན་གཞི་འཛིན་པའི་ནི་བློ་མེད་ཨ་ད། ཞེན་གཞི་འཛིན་པའི་ཀུན་བརྟགས་རྒྱུད་ལ་ལྡན་མཁན་དེ་སློབ་དཔོན་ལེགས་ལྡན་གྱིས་བཞག་རྒྱུ་མ་ཡིན་པ་ད། ཁས་ལེན་བྱས་པ་རེད་ཟེར། ཁས་ལེན། རང་གི་མཚན་ཉིད་གྲུབ་པའི་རྒྱུ་ལས་རང་གི་མཚན་ཉིད་འབྲས་བུ་སྐྱེས་ཟེར། ཞེན་གཞི་འཛིན་པའི་བློ་ཀུན་བརྟགས་དེ་སུའི་རྒྱུད་ལ་ཡོད་རེད། སློབ་དཔོན་ལེགས་ལྡན་གྱི་རྒྱུད་ལ་ཡོད་རེད་བ་ཟེར། ཞེན་གཞི་འཛིན་པའི་བློ་ཀུན་བརྟགས་དེ། རེད་དེ། རྒན་སེང་རྒན་གྱིས་ད་ཅི་ཁས་ལེན་བྱས་རེད་ཡོད་མ་རེད་གསུངས་འདུག་འདི་མེད་པ། སློབ་དཔོན་ལེགས་ལྡན་གྱིས་རྒྱུ་འབྲས་འབྲེལ་མེད་མཚན་ཉིད་འདི་ཁྱེད་རང་ཚོ་བསམ་བློ་བཏང་དང་། སློབ་དཔོན་ལེགས་ལྡན་གྱིས་རྒྱུ་འབྲས་འབྲེལ་མེད་མཚན་ཉིད་འཛིན་གྱི་རེད་པས་ནི་བསམ་བློ་ཡག་པོ་བཏང་དང་། མེ་ལྕེ་ལས་མུན་པ་སྐྱེས་ལབ་ཀྱི་རེད་པས། རེད་རེད་རེད། ཐལ། རང་གི་མཚན་ཉིད་གྲུབ་པའི་རྒྱུ་ལས་རང་གི་འབྲས་བུ་སྐྱེས་ན་མེ་ལྕེ་ལས་མུན་པ་འགྲུབ་ཐལ་རེད། དངོས་གནས་100%ཐལ་རེད་ད། ད་ནི་དཀར་ཟལ་དེ་ རང་གི་མཚན་ཉིད་གྲུབ་ན་ང་ཚོ་ང་གཅིག་པ་གཅིག་རྐྱང་ཡིན་དགོས་རེད། འདི་ཅི་ཞིག་རེད། ང་གཉིས་གཅིག་པ་གཅིག་རྐྱང་ཡིན་དགོས་རེད། ད་ལྟ་འདི་ཅི་ཟེར། ཏེགས་ཏེགས། རྒན། དགེ་བའི་བཤེས་གཉེན་ཆེན་པོ་རྒན་ཕུན་ཚོགས་རབ་དགའ་ལ་བཀའ་འདྲི་ཞུ་ཡ་ལ། འཇིག་རྟེན་གྲགས་པའི་ཀུན་རྫོབ་མ་བསླབ་ཅིང་ཟེར་བ་དེ། དཔལ་ལྡན་ཐལ་འགྱུར་བས་ཀྱིས་འཇིག་རྟེན་ང་དང་ལྷན་ཅིག་ཏུ་རྩོད་ཀྱི་རེད། ང་འཇིག་རྟེན་དང་ལྷན་ཅིག་ཏུ་རྩོད་ཀྱི་མེད། འཇིག་རྟེན་པ་གང་ཁས་ལེན་པ་དེ་ངས་ཁས་ལེན་ཡིན་ཟེར། འདི་གང་ལ་འགྲོ་དགོས། འདི་ད་ག་རེད་བ། འདི་རེད་པས། ཨ་ཡིན་གྱི་དེ་འདྲ་ཡིན་གྱི་མ་རེད། དེ་འདྲ་ཡིན་གྱི་མ་རེད། འཇིག་རྟེན་ང་དང་ལྷན་ཅིག་ཏུ་རྩོད་ཀྱི། ང་འཇིག་རྟེན་དང་ལྷན་ཅིག་ཏུ་མི་རྩོད་དེ། འཇིག་རྟེན་གང་ཁས་ལེན་པ་དེ་ཁས་ལེན་སྟངས་འདི་རེད་བ། འཇིག་རྟེན་པའི་གི་གྲགས་ཚུལ་ཐམས་ཅད་དེ་དཔལ་ལྡན་ཐལ་འགྱུར་བས་ཁས་ལེན་གྱི་ཡོད་རེད་བ། འདི་ད་ལྟ་འགྲེལ་པ་རྒན་གྱི་འགྲེལ་པ་དེ་དེ་འདྲ་མ་རེད་མཁན། འགྲེལ་པ་དེ་རྒན་འགྲེལ་པ་དེ་ འཇིག་རྟེན་གྲགས་པའི་ཀུན་རྫོབ་མ་བསླབ་ཅིང་ཞེས་པའི་གི་འཇིག་རྟེན་པའི་གི་གྲགས་པ་གང་ཡིན་པ་ཐམས་ཅད་དེ་དཔལ་ལྡན་ཐལ་འགྱུར་བས་གི་ཁས་ལེན། རེད་གི་རེད་རེད། ཁས་ལེན་ཨ་ཐ། རེད། ཨ་ནི་མེ་ཡི་ཁ་དོག་དེ་མེ་ཡིན་པ་ཁས་ལེན་ཨ་ཐ་ཐལ་འགྱུར་བ་གི། ཁས་ལེན་མ་རེད་དེ། འཇིག་རྟེན་ན་ཡང་གྲགས་ཡོད་མ་རེད་དེ། གྲགས་པའི་ཕྱིར། དེ་འཇིག་རྟེན་ན་ཡང་གྲགས་ཡོད་མ་རེད་གི། འཇིག་རྟེན་གྲགས་པ་ཡིན་པར་ཐལ། ཁྱེད་ཆོས་སྙིང་གི་དགོངས་པ་ཡིན་པའི་ཕྱིར། རྟགས་མ་གྲུབ། ཡིན་པར་ཐལ། དེ་ཉིད་ཀྱིས་མཛད་པའི་གི་མཛོད་རྩ་བ་ལས། འཇིག་རྟེན་གྱི་ནི་ཐ་སྙད་དུ། ཁ་དོག་དབྱིབས་ལ་ས་གཞི་དྲོད། དེ་ཁྱེད། དེ་འཇིག་རྟེན་དེ་དང་རྒན་ད་ལྟ་ཐལ་འགྱུར་བས་བཤད་ཡ་ཐ་སྙད་དུ། འཇིག་རྟེན་གྱི་ནི་ཐ་སྙད་དུ་ཞེས་པའི་གི་འཇིག་རྟེན་དེ་དང་འཇིག་རྟེན་གྲགས་པའི་ཀུན་རྫོབ་མ་ལ་གཅིག་པ་གཅིག་རྐྱང་རེད་བ། གཅིག་པ་མ་རེད་རྒན། མ་རེད་མ་རེད། མ་རེད་མ་རེད། འོ་ན་འཇིག་རྟེན་གྲགས་པའི་ཀུན་རྫོབ་མ་ལ་ཞེས་པའི་གི་འཇིག་རྟེན་གྲགས་རྒྱུ་བ་དེ། མ་བརྟགས་མ་དཔྱད་པའི་བློ་རང་ག་བ། དཔེར་ན་རེད་བ། ཤིང་རྟ་འཁོར་ལོ་ཕར་ཉོ་ག་འགྲོ་གིན་འཕྲོ་བརླག་འགྲོ་ཤག་བཟོ་བཅོས་བཏང་ངིན་ཧོང་ཅིག་ཉོ་ས་ཆེ་ཅིག་ཞེས་པ་ནང་བཞིན་གྱི་འདི་མ་རེད་བས། འོ་འདི་རེད། འདི་བློ་ལྷན་སྐྱེས། འོ་འདི་མ་བརྟགས་མ་དཔྱད་པའི་བློ་རང་ག་བ་དེ། འདི་ནང་བཞིན་རོ། འཇིག་རྟེན་གྲགས་ཚུལ་འདི་ཨ་ཡིན། ད་ལྟ་རྒན་གསུང་ཡག་ད་ལྟ་མཛོད་ཀྱི་འདི་མ་རེད། ད་མཛོད་འདི་འཇིག་རྟེན་རང་ད་ཁ་དོག་དབྱིབས་ལ་ས་གཞི་གྲགས་ཟེར་ཡས་དེ། འཇིག་རྟེན་གྲོང་གསེབ་འཇིག་རྟེན་ཞིང་པ་དེ་ཚོ་ལ་སྤོ་ལགས་རྨོ་ལགས་དེ་ཚོ་ལ་གྲགས་བསྡད་ཡས་དེ་རེད། བྱས་ཙང་ཁྱེད་ཆོས་སྙིང་དགོངས་པ་ཡིན་པའི་ཕྱིར་ལན་རྒྱག་ད་ག་འདུག་ཡིན་པའི་ཕྱིར། བྱས་ཙང་དུ་འཇིག་རྟེན་ལ་གྲགས་པའི་ཕྱིར། རྟགས་མ་གྲུབ། མེའི་ཁ་དོག་ལ་མེ་ཡིན་པ་དེ་སྒྲ་དང་ད་ལྟ་འདི་རྩ་བ་འདི་གི་སྟེང་གི་འདུག་དེ་ག་འདི་མ་རེད་ཟེར་ད་ལྟ། འཇིག་རྟེན་གྱི་ནི། འཇིག་རྟེན་གྲགས་པའི་ཀུན་རྫོབ་མ་ལ་ཅི། ཐ་སྙད་དུ། ཨོ་ཙི། ད་འདི་ཚོའི་དེ་ནས་དེ་ཡ་མ་མ་རྒྱ། ཡ་མ་འདི་ཅིག་བྱེད་དགོས་རེད་བ། ག་རེ་ག་རེ་གསུངས། རྒན་གྱིས་གསུངས་ཚར་བས། རྒན་ཡོན་ཏན་གྲགས་པ་གིས་གསུངས་ཞེས་གནང་ཚར་ཡིན་པས། ཨོ་ད། གཞན་སྐྱེ་འཛིན་པ་ཟེར་ཡ་དེ་ལ་རྣམ་བཅད་ད་དེ་འདྲ་འདྲ་ཅིག་ཨོ་སྤྲད་བསྡད་ཀྱི་འདུག་གཞན་སྐྱེ་འཛིན་ཟེར་ཡ་དེ་རང་གི་མཚན་ཉིད་གྲུབ་པའི་ཕྱིར་རྒྱུ་འབྲས་གཞན་སྐྱེ་དེ་འཛིན་དགོས། རང་གི་མཚན་ཉིད་གྲུབ་པའི་རྒྱུ་འབྲས་གཞན་སྐྱེ་དེ་འཛིན་འོང་ན་བློ་ངོ་ལ་འབྲེལ་བ་འབྲེལ་མེད་ཚེ། སྔོན་པོ་སྔོ་སེར་ནང་བཞིན་ཡང་ན་ཀ་བ་དང་བུམ་པ་ནང་འོ་དེ་འདྲ་ཅིག་རང་གི་མཚན་ཉིད་གྲུབ་པའི་གཞན་ཟེར་དང་། རང་ངོས་ནས་གཞན་ཟེར་བ་འོ་དེ་འདྲ་ཅིག་འབྲེལ་མེད་ཚེ། དེ་འདྲ་ཅིག་ང་ཚོ་སྤྲད་བསྡད་ཀྱི་ཡོད། ད་དེ་འདྲ་ཅིག་དེ་འཇིག་རྟེན་རང་ག་ལ་ལྷན་སྐྱེས་དེ་ཡོད་མ་རེད། འོ་དེ་དགག་བྱ་འཛིན་པའི་ཕྲ་མོ་མ་རེད། དེ་ཐ་དད་དུ་འཛིན་ནས་དེ་ཁེགས་ན་རང་བཞིན་གྱིས་གྲུབ་པའི་གཞི་ཐ་དད་དུ་ཁེགས་པ་རེད་མ་གཏོགས། རང་བཞིན་གྱིས་གྲུབ་པ་ངོ་མ་དེ་ཁེགས་མི་ཐུབ་མེད་འགྲོ། དེ་འདྲའི་འདྲ་ཞིག་བྲིས། དེ་འདྲའི་ཞུས་ན་ག་འདྲ་འདུག་ཡ། ད་དགོངས་པ་ག་རེ་ཡོད་ནམ། ཅིག་ར་ཅིག་འཕྲོས་སོང་ང་། ང་ཞུ་ཡ་དེ་གསལ་སོང་གསལ་སོང་ང་། ཨོ་ཡ། སེམས་རྩ་ཡོད། ད་རང་བཞིན་གྲུབ་གཞན་སྐྱེ་ཟེར་ཡ་དང་རང་བཞིན་གྲུབ་པའི་གཞན་ལ། རང་བཞིན་གྱིས་གྲུབ་པའི་གཞན་ཟེར་ཡ་དང་། ང་ཚོ་རང་བཞིན་གྱིས་གྲུབ་ན་རང་བཞིན་གྱིས་གྲུབ་པའི་གཅིག་དང་རང་བཞིན་གྱིས་གྲུབ་པའི་ཐ་དད་དེ་གྲུབ་དགོས། རང་བཞིན་གྱིས་གྲུབ་པའི་ཐ་དད་གྲུབ་ས་ཟེར་དེ་ལོ་ལ་འབྲེལ་མེད་ཅིག་སླེབས་ཡོང་གི་རེད། རང་བཞིན་གྱིས་གྲུབ་པ་འབྲེལ་མེད་ཀྱི་ནི། འཛིན་པ་ཡོད་མ་རེད། འབྲེལ་བ་ཅན་འཛིན་གྱི་རེད། ཕ་དང་བུ་ལ་བརྟེན་ནས་ཡང་འབྲེལ་བ་འཛིན་གྱི་རེད། ཕ་དང་བུ་གཉིས་ཨ་ནི་གཞན་ཡིན་པ་དང་འཛིན་གྱི་རེད། དེ་རང་བཞིན་གྱིས་གྲུབ་པའི་གཞན་ཡིན་པ་འཛིན་གྱི་མ་རེད། གལ་ཏེ་འཇིག་རྟེན་ས་པོ་ཙམ་དུ་ནི་ག་རེ་ལབ་དགོས། བདག་གི་བུ་འདི་ཅི་སྟེ་མ། བདག་གི་རྒྱལ་གྱི། ཤེས་ཡོད་ཚུལ་དུ་ཡོད་དེ་རྟོགས་ལྡན་ན་གཞན་ལས་སྐྱེ་བ་འཇིག་རྟེན་ལས་ཀྱང་མེད། བྱས་ཙང་འབྲེལ་བ་འཛིན་ཤོག་ངས་ས་བོན་བཏབ་པ་ལ་བརྟེན་ནས་བུ་སྐྱེ་གི་རེད། ངས་ཤིང་སྡོང་གི་ས་བོན་བཙུགས་པ་ལ་བརྟེན་ནས་ཤིང་སྡོང་འདི་ཨ་ནི་འབྲེལ་བ་འཛིན་གྱི་ཡོད་རེད། རང་བཞིན་གྲུབ་པའི་གཞན་ཟེར་ཡ་དེ་ལ་འབྲེལ་མེད་འཛིན་དགོས་ཀྱི་ཡོད་རེད། འོ་དེ་འདྲའི་འདྲ་ཅིག་དྲན་བསྡད་ཀྱི་འདུག་ད་དེ་འདྲའི་ཞུས་ན་ཅིག་གནོད་སྐྱོན་འདྲ་ཅིག་འདུག་བས། གནོད་སྐྱོན་ཡོད་ན་ནི་གསལ་རོགས་གནང་། ཡ། ད་ག་རེ་སོང་། ཁྱོད་ཚོ་ལ་ ཅིག་རྒན་འབྲེལ་མེད་འཛིན་ན་རང་རྒྱུད་པའི་རྒྱུད་ལ་ཨ་ནི། ར་གི་འཕྲོས་སོ། གཞན་སྐྱེ་འཛིན་དུས་རྒན་འབྲེལ་མེད་རང་བཞིན་དུ་གྲུབ་པ་འཛིན་ན་ཨ་ནི་རང་རྒྱུད་པ་དེ་ཚོ་རྒྱུད་ལ་རྒྱུ་འབྲས་རང་བཞིན་གྲུབ་པ་འཛིན་པ་མེད་ཟེར་ལབ་དགོས་ཡོད་ན། ག་རེ་ཟེར། དེ་ཡོད་མ་རེད། ཚད་ཀྱི་དེ་ཡོད་མ་རེད། འོ་དེ་ཡོད་མ་རེད། གཞན་སྐྱེ་འཛིན་ན་གཞན་སྐྱེ་གི་གཞན་དུ་ད་ག་ཚོད་གཞན་མ་རེད། ཐ་དད་པ་ཚོ་གི་བར་འབྲེལ་བ་ཡོད། འབྲེལ་བ་རྩ་མེད་ཀྱི་འབྲེལ་མེད་ཀྱི་དེ་འདྲ་ཅིག་རང་བཞིན་གྲུབ་པའི་གཞན་ཟེར་ཡ་དང་། འོ་དེ་འདྲ་ཅིག་སྐོར་ལ་ཅིག་ཅར་ཅིག་ཅར་མཛད་ན། དེ་འདྲ་ཅིག་ལ་ད་ཅིག་བསམ་བློ་གཏོང་བ་དང་དཔྱད་པ་འདྲ་པོ་དེ་འདྲ་བྱེད་ཁ་བྱེད་པ་རེད། དེ་ནས་ད་དེ་ནས་གནོད་སྐྱེལ་འདྲ་ཡོད་ན། དེའི་བར་ས་རུ་གྱི་ནོར་འཁྲུལ་འགྲོ་གི་རེད། ཡ། དཔྱད་པ་ནོར་རོགས་བྱེད། ཡ། གནོད་སྐྱེལ་ག་རེ་ཡོད་ན། ཅིག་མི་འགྲིག་ཟེར་རྩོད་པ་བྱེད་ཡ་ག་རེ་ཡོད་ན་དེ་ང་ཞུ་ཡ་དེ་ཅིག་ར་གྱི་འཕྲོས་ཅིག་ཐུགས་ལ་དགོངས་སོང་ཨ། དེ་ནི་ར་མ་འཕྲད་ནས་ཡོང་རྒྱུ་ཞིག་བྱུང་རེད་ཡ། དེ་ནི་ར་མ་འཕྲད་ནས་ང་སྐད་ཀྱི་ཡག་པོ་གོ་མི་འདུག་ཁོ་གི་ང་བསམ་ཚུལ་འདྲ་པོ་དང་བ་ཞུ་ཡ། དཔྱད་པ་བྱས་པ་ལ་དེ་འདྲ་ཅིག་ཡོང་ལ་ཅིག་འཛིན་པ་ཤུགས་ཆེན་པོ་ཅིག་སླེབས་སོང་། དེ་འདྲ་ཅིག་ཡིན་སོང་། གཞན་སྐྱེ་ཡིན་ཞེས་པའི་གཞན་དང་། ད་ག་ཚོད་གཞན་མ་ཡིན་པ། ཕ་དང་བུ་དང་ཤེས་ཀྱི་ས་བོན་ལྟ་བུ་ལ་ཤེས་ཀྱི་དེའི་སྟེང་ནས་མ་རྒྱུ་འབྲས་དང་འབྲེལ་བ་འབྲེལ་མེད་མ་ཡིན་པ་འབྲེལ་བ་མཛད་ཚར་ནས་ཕྱོགས་གཅིག་ནས་སྒོ་ལ་འབྲེལ་བ་དེ་མཛད་ཚར་ནས། དེ་ནས་གཞན་སྐྱེ་མཛད་པ་རེད་གི་མ་རེད། རང་བཞིན་གྱིས་གྲུབ་པའི་གཞན་ཟེར་ཡ་དང་། རང་བཞིན་གྱི་ཕར་སྔོན་པོ་དང་སེར་པོ་ལྟ་བུ། ཆུ་དང་མེ་ནང་བཞིན་རང་བཞིན་གྱི་ཕར་གནོད་བྱ་གནོད་བྱེད། འོ་དེ་འདྲའི་ཆེད་ལ་འོ་གཞན་སྐྱེ་མཛད་པ་ཆུ་དང་མེ་ལ་བྱས་ཙང་འབྲེལ་བ་ཡོད་མ་རེད་བ། དེ་འདྲའི་བྱས་ན་ག་རེ་འདུག་ཡ། འདི་ད་ལྟ་ག་རེ་ཟ། གཞན་སྐྱེ་གི་འཛིན་པའི་འཛིན་པ་དེ་ལ་ཨ་ནི་འབྲེལ་མེད་དོན་གཞན་འཛིན་པའི་འཛིན་པ་ཅིག་བཞག་པ་ཡིན་ན། ད་སློབ་དཔོན་ལེགས་ལྡན། འགྲིག་འདུག་འདི་རྒན་གྱིས་དེ་གསུངས་སོང་ཨ། འདི་ངས་འདི་རྒན་གྱིས་གསུང་ཡས་དེ་མ་གསལ་བཤད་ཅིག་ཞུས་ན་བསམ་གི། མ་གཞི་ཧ་མཁྱེན་མཁྱེན་སོང་། རྒན་གྱིས་ད་འདི་གསུངས་གསུངས་སོང་ཨ། རྒན་གྱིས་གསུངས་པ་ནང་བཞིན་བྱས་ད་ག་འདྲ། རྒྱུ་འབྲས་ལ་རེད་བ། འབྲས་བུ་དེ་དཔེར་ན་དུ་བ་འདྲ་བོ་ཅིག་ཡིན་པ་ཡིན་ན། དུ་བ་ལྟ་བུ་དེ་ཨ་ནི་གཞན་ལས་སྐྱེ་བ་འཛིན་པའི་འཛིན་པ་ཅིག་ཡོད་རེད་བ། དུ་བ་ལྟ་བུ་དེ་གཞན་ལས་སྐྱེ་བ་འཛིན་པའི་འཛིན་པ་དེ་ལ་ག་འདྲ་ཅིག་དགོས་རེད་ཟེར་ན། ཁོ་རང་གི་རྒྱུ་དེ་ལ་ལྟོས་མེད་དུ་གྲུབ་པ་འཛིན་པ་དེ་དེ་ཆ་ཤས་ལ་ཡོད་དགོས་ཀྱི་རེད་གསུངས་པ་རེད་བ། ད་གང་ཅག་དུ་བ་ལྟ་བུ་དེ་ཨ་ནི་རང་གི་མཚན་ཉིད་ཀྱིས་གྲུབ་པའི་རང་དང་དུ་བ་མེ་དང་དུ་བ་གཉིས་ལམ་འགྲིག་རེད་བ། མེ་དང་དུ་བ་གཉིས་པོ་ད་དང་པོ་དུ་བ་ལྟ་བུ་ལ་དམིགས་ནས། དུ་བ་ལྟ་བུ་ལ་དམིགས་ནས་དེ་ཉིད་མེ་དང་རང་བཞིན་གྱིས་གྲུབ་པའི་ཐ་དད་པའི་སྒོ་ནས་མེ་ལས་སྐྱེ་བ་འཛིན་པ་ཟེར་ཆགས་འགྲོ་གི་ཡོད་རེད་བ། དེ་ལ་ག་འདྲ་དགོས་ཀྱི་རེད་པས་ད་དེ་གཞན་སྐྱེ་ཟེར་དེ་རེད། དེ་ལ་ག་འདྲ་དགོས་ཀྱི་རེད་ཟེར་ན་མེ་ལ་ལྟོས་མེད་དུ། དུ་བ་སྐྱེ་བ་འཛིན་པ་ཞིག་དགོས་ཀྱི་རེད། དེ་ཡིན་སོང་ཙང་སློབ་དཔོན་ལེགས་ལྡན་གྱི་རྒྱུད་ལ་གསུང་གི་ཡོད་རེད། ད་དེ་རྒན་གྱིས་དེ་གསུངས་བསྡད་ཡོད་རེད། གཞན་སྐྱེ་འཛིན་པ་དེ་མི་འདུག་གསུང་གི་ཡོད་རེད། གཞན་སྐྱེ་ཁས་ལེན་པ་དེ་ཡོད་རེད་བ། ད་ངས་འདི་ལ་སྣོན་པ་ཞིག་རྒྱག་རེད་བ། འདི་འགྲིག་སོང་། འདི་གསལ་པོ་ཆགས་སོང་ང་། ད་འདི་བྱས་པ་ཡིན་ན་ཨ་ནི་གཞན་སྐྱེ་མི་འཛིན་ན་གཞན་སྐྱེ་ག་འདྲ་ཁས་ལེན་གྱི་ཡོད་རེད་པའི་སྐད་ཆ་འདི་རེད་བ། ཨ་རེད། རེད་བ། འདི་རེད་བ། དཀའ་ངལ་འདི་རེད་བ། འདི་ངས་ཅིག་ཞུས་ན་བསམ་སོང་། ཨ་ལེ་སྒུག་དང་། ཨ་ལེ་སྒུག་དང་། འདི་ངས་ཅིག་ཞུས་ན་བསམ་སོང་། ཨ་ནི་ གཞན་སྐྱེ་ཨ་ལེ་སྒུག་དང་ཡ། འདི་མང་པོ་དགོས་ཀྱི་མ་རེད། ཅིག་ཞུས་ན་ཡག་གི་མ་རེད། མ་ཞུས་ན་ང་ཚོ་ཨེ་འདྲ་ཆགས་འགྲོ་གི་འདུག་ཨ་ནི་ག་རེ་བྱེད་དགོས་ཧ་གོ་གི་མ་རེད། གཞན་སྐྱེ། དཔེར་ན་ང་ཚོ་འདི་ཡོད་པ། པཎ་ཆེན་བསོད་ནམས་གྲགས་པའི་ཡིག་ཆ་ནང་ལ་གསལ་པོ་ཞེ་དྲག་ཡོད་རེད། མང་པོ་ཡོད་རེད། དཔེར་ན་ཤེས་རབ་ཕ་རོལ་ཕྱིན་པ་ལ་ཞེས་པའི་སྐབས་ནས་བསྟན་པའི་ཤེར་ཕྱིན་ལ། གཞུང་ཤེར་ཕྱིན་ཡོད་ཟེར་གསུངས་པ་རེད། རེད་སོང་ཨ། དེའི་སྐབས་ནས་བསྟན་པའི་ཤེར་ཕྱིན་ལ། གཞུང་ཤེར་ཕྱིན་ཡོད་ཟེར། སྤྱིར་བཏང་ཤེར་ཕྱིན་ལ་གཞུང་ཤེར་ཕྱིན་ཡོད་མ་རེད། ཤེར་ཕྱིན་ཡིན་ན་འབྲས་བུ་ཤེར་ཕྱིན་ཡིན་པས་ཁྱབ་ཀྱི་ཡོད་རེད་སོང་ཨ། གཅིག་བྱས། དེ་ནང་བཞིན་བཏགས་ཡོད་ཆོས་གསུམ་ཚང་བ་དང་སྦྱར་ན། བཏགས་ཡོད་ཆོས་གསུམ་ཚང་བ་དང་གཅིག་ཏུ་གྱུར་པའི་བཏགས་ཡོད་ཆོས་གསུམ་ཚང་བ་ཡོད་ཟེར་བ་རེད། ང་རང་བཟོས་སོང་ང་། ད་དེ་འདྲ་བ་ཡོད་པ་ཡིན་ན་དེ་བཏགས་ཡོད་ཆོས་གསུམ་ཚང་བ་དང་གཅིག་ཡིན། ཨ་ནི་བཏགས་ཡོད་ཆོས་གསུམ་ཚང་བ་གཉིས་ཀ་རེད་པས་ཟེར་ན་མ་རེད། རེད་སོང་ང་། ཨ་ལ་འདི་གསལ་པོ་བྱེད་དགོས་རེད། ད་དེ་ནང་བཞིན་བྱས། ད་ངས་འདི་ག་རེ་ཞུ་བ་རེད་ཟེར། དེའི་རྒྱུད་ཀྱི་གཞན་སྐྱེ་འཛིན་པའི་འཛིན་པ་ཡོད། དེའི་རྒྱུད་ལ་མེད་ཟེར་དེ་རེད་ད། དེའི་རྒྱུད་ཀྱི། ཁོ་རང་གིས་གཞན་སྐྱེ་ཡོད་རེད་བསམ་གྱི་ཡོད་རེད་བ། མ་བསམ་ན་གསུང་གི་མ་རེད་བ། གཞན་སྐྱེ་ཡོད་རེད་བསམ་དུས་དགོངས་པ་གཏད་ས་ཞིག་དགོས་རེད་བ། དགོངས་པ་གཏད་ས་དེ་གཞན་དག་གིས་ཡོད་མ་རེད། རང་གི་ངོ་བོ་ཉིད་ཀྱི་ཐ་དད་ཟེར་དུས། རྩ་བའི་ཐ་སྙད་དུ་ཐ་དད་རེད་དེ་ཡོད་རེད་བ། དེ་རང་ལ་བསམ་བློ་གཏང་གི་ཡོད་རེད་བ། ས་བོན་དང་མྱུ་གུ་གཉིས་ཐ་དད་དུ་ཡོད་རེད་བ། ཐ་སྙད་དུ་ཐ་དད་དུ་ཡོད་རེད་བ། ད་ག་རང་གི་ངོ་བོ་ཉིད་ཀྱི་ཐ་དད་དུ་ཡོད་པ་ཆགས་འགྲོ་གི་རེད། ལེགས་ལྡན་གྱི་ལུགས་ལ་ཆགས་དུས་ཨ་ནི་གཞན་ལས་སྐྱེ་ཟེར་འདི་ཟེར་གྱི་ཡོད་རེད་བ། རེད་སོང་། རང་བཞིན་གྲུབ་པའི་ཐ་དད་དུ་སྐྱེ་བ་ཡིན་ཟེར་གྱི་ཡོད་རེད་བ། ཟེར་དུས་ཁོ་རང་སོ་སོས་བསམ་བློ་བཏང་ས་དེ་གཞན་དག་ཅིག་ལ་བསམ་བློ་བཏང་། ཨ་ནི་དེ་ཐོག་ནས་རང་བཞིན་གྱིས་གྲུབ་པའི་གཞན་ལས་སྐྱེ་བ་ཡིན་ཟེར་གྱི་ཡོད་རེད་བ། དེ་ཁོ་རང་གི་རྒྱུད་ཀྱི་གཞན་སྐྱེ་ཡིན། ཁོ་རང་གི་རྒྱུད་ལ་གཞན་སྐྱེ་འཛིན་པའི་འཛིན་པ་མི་འདུག་ད་ལེགས་ལྡན་གྱི་རྒྱུད་ལ་གཞན་སྐྱེ་འཛིན་པའི་འཛིན་པ་མེད། རྒྱུད་ཀྱི་གཞན་སྐྱེ་འཛིན་པའི་འཛིན་པ་ཡོད་དེ་རེད་ད། འདི་ཡིན་ན་མདོར་བསྡུས་ན། གོ་བརྡ་འཕྲོད་ཡོད་མ་རེད་ངས་བྱས་ན། གོ་བརྡ་འཕྲོད་སོང་རྒན། འཕྲོད་མ་སོང་། འཕྲོད་མ་སོང་། ཏོག་ཙམ་དཀའ་ལས་ཁག་པོ་རེད་ཤག་ཨ་ནི་རང་སྡེ་དངོས་སྨྲ་བ་ལ་གཞན་སྐྱེ་འཛིན་པའི་འཛིན་པ་མེད་ཟེར་ལབ་དགོས་རེད་བ། རང་སྡེ་ཡིན་ན་གཞན་སྐྱེ་འཛིན་པའི་འཛིན་པ་མེད་པས་ཁྱབ་ཟེར་ལབ། རྒྱུད་ལ་རྒྱུད་ལ་འདོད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 ། དངོས་པོ་སྨྲ་བའི་རྒྱུད་ལ་མེད་པ་དང་འདོད། རྒྱུད་ཀྱི་མེད་པ་དང་ཅིའི་ཕྱིར། ལགས་རེད། དེ་ག་ད་གཞན་སྐྱེ་འཛིན་མཁན་གྱི་གང་ཟག་སུ་བཞག་ཟེར་ན། གཞན་སྐྱེ་འཛིན་མཁན་གང་ཟག་སུ་བཞག་ཡ། རྒྱུད་ལ་ཡོད་འཇོག་གི་གང་ཟག་ཅིག་མེད་རེད་པས། རྒྱུད་ལ་ཡོད་འཇོག་ས་མྱུག་ས་མྱུག་ས་མྱུག་གཞན་སྐྱེ་འཛིན་མཁན་གང་ཟག་དེ་སུ་བཞག་རྒྱུད་ལ་ཡོད་པའི་གང་ཟག་ཅིག་མེད་རེད་པས། ས་མྱུག་གཞན་སྐྱེ་འཛིན་མཁན་གང་ཟག་དེ་སུ་བཞག་ཟེར་ན། གཞན་སྐྱེ་འཛིན་མཁན་གང་ཟག་སྤྱིར་བཏང་ཟེར་གྱི་ཡོད་རེད་པས། སྤྱིར་བཏང་དུ་ཡོད་ཆོག་གི་རེད་པ། སྤྱིར་བཏང་དུ་ཡོད་ཆོག་གི་རེད། སྤྱིར་བཏང་ཡོད་ཆོག་གི་རེད། ལོག་པའི་ལམ་ལ་མུ་མེད་ཕྱིར་ཟེར་གསུངས་པ་རེད་པ། མ་རེད་མ་རེད། རང་སྡེ་རང་སྡེ་མེད་ཟེར་ལབ། རང་སྡེ་ཡོད་མ་རེད། དེ་ཡོད་མ་རེད། རང་སྡེ་མེད། སྤྱིར་བཏང་ཡོད་ཆོག་རེད། གང་ཟག་དེ་འདྲ་ཡོད་ཆོག་གི་རེད། དེ་གང་ཟག་དེ་འདྲ་ཡོད་ཆོག་རང་སྡེ་མེད་རི་བོ་རི་བོ་ར་ཨ་ལེ་སེ་ད། སྒྲ་རྟག་པ་འཛིན་པའི་རྟག་འཛིན་རྒྱུད་ལྡན་ཡོད་རེད་བ། རེད་བ། སྒྲ་རྟག་མི་རྟག་གཉིས་ཀ་འཛིན་པའི་འཛིན་པ་མ་ལབ་ད་གང་ཟག་ཡིན་པ། གང་ཟག་རྟག་མི་རྟག་གཉིས་ཀ་འཛིན་པའི་འཛིན་པ་ཡི་རྒྱུད་ལྡན་གང་ཟག་འདུག་ཨ། ལགས་རེད་ལགས་རེད། དེ་ཡོད་ཚར་དུས་གཞན་སྐྱེ་འཛིན་པའི་འཛིན་པ་དེ་ཡོད་ཆོག་གི་རེད། མ་ད་གའི་རང་སྡེ། རྒྱུད་ལྡན་རང་སྡེ་མེད། རང་སྡེ་ལ་མེད། སྤྱིར་བཏང་ཡོད། དེ་ག་རེ་ཡིན་ན་རང་སྡེའི་རྒྱུད་ལ་རང་སྡེའི་སློབ་དཔོན་ཡིན་ནའི་ད་རང་སྡེ་ནི་གྲུབ་མཐའ་སྨྲ་བ་རང་རྒྱུད་མན་ཆད་ཀྱི་གྲུབ་མཐའ་སྨྲ་བ་གང་ཟག་ཡིན་ཕྱིན་ཆད་ལ་ཁོ་རང་གི་རྒྱུད་ལ་ཡང་རང་གི་མཚན་ཉིད་ཀྱིས་གྲུབ་པའི་རྒྱུ་གཞན་ལས་རང་གི་མཚན་ཉིད་གྲུབ་པའི་འབྲས་བུ་གཞན་འཛིན་པའི་འཛིན་པ་ཡོད་ན་ཨ་ནི་ལྷན་སྐྱེས་ཡོད་གི་མ་རེད་བ། སྤྱིར་བཏང་ནས་དེ་འཛིན་པ་ལ་ཨ་ནི་ཀུན་བརྟགས་རེད་བ། དེ་ཡིན་དུས་དེ་རང་སྡེ་དེ་འདྲའི་གི་གང་ཟག་རྒྱུད་ལ་ལྷན་སྐྱེས་ཡོད། ལྷན་སྐྱེས་ཡོད། ཨ་ནི་སེམས་དང་ལྷན་སྐྱེས་ཡོད་དགོས་ཀྱི་མ་རེད་བྱས་རེད། བྱས་ཙང་མ་དགོས་དུས་ད་ཀུན་བརྟགས་མེད་པའི་རྒྱུ་མཚན་ག་རེ་ཡིན་ན། ཀུན་བརྟགས་མེད་དེ་གཅིག་པ་རེད། འཛིན་སྟངས་ཡུལ་གཅིག་པ་རེད་བ། འཛིན་སྟངས་ཡུལ་གཅིག་པ་རེད། ལྷན་སྐྱེས་དང་ཀུན་བརྟགས་གཉིས་འཛིན་སྟངས་ཡུལ་ལ་ཁྱད་པར་ཅིག་མེད་པ། མེད་མེད། འཛིན་སྟངས་ཡུལ་གཅིག་པ་ཡིན་ན། ད་རྒྱུ་མཚན་ལ་ལྟོས་མ་ཐུབ་ཁྱད་པར་རེད་མ་གཏོགས་གཞན་དག་ཁྱད་པར་མེད་པ། རྒྱུ་མཚན་དེ་བཀོད་ནས་རང་སྡེ་རང་གི་མཚན་ཉིད་གྲུབ་པ་ནི་རྒྱུ་དང་འབྲས་བུ་གཉིས་གཉིས་ཆར་ལ་རང་གི་མཚན་ཉིད་གྲུབ་པ་ལྟོས་པ་དེ་ཚད་མས་གྲུབ་རེད་བྱས། གསན་དང་གསན་དང་། འབྲས་བུ་རྒྱུ་ལ་ལྟོས་པ་དེ་ཚད་མས་གྲུབ་བསྡད་ཡོད་རེད་བ། ཚད་མས་གྲུབ་ཀྱི་གྲུབ་ཀྱི་ལྟོས་མེད་དུ་གྲུབ་པ་འཛིན་གྱི་མ་རེད་བ། དེ་རེད་བ། ལྟོས་མེད་རང་མཚན་ཉིད་གྲུབ་པའི་དེ་འདྲའི་གཞན་སྐྱེ་འཛིན་པའི་འཛིན་པ་ལ་ལྟོས་མེད་དུ་འཛིན་པའི་འཛིན་པ་ཡིན་ཟེར་མི་འདུག་ཨང་། ཡོད་རེད། རང་གི་མཚན་ཉིད་དུ། དེ་ཡོད་རེད། དེ་དཔེ་གསལ་པོ་རེད། གསལ་པོ་རེད། རང་གི་དེ་ལ་རང་གི་མཚན་ཉིད་ཀྱིས་གྲུབ་པའི་རྒྱུ་གཞན་ལ་རང་གི་མཚན་ཉིད་ཀྱིས་གྲུབ་པའི་རྒྱུ་གཞན་འཛིན་པའི་འཛིན་པ་ནི་གཞན་སྐྱེ་འཛིན་རྒྱུ་ལོ། ཨ་ལེ་ཁུ་ད། རྗེ་རིན་པོ་ཆེ་གིས་ད་ལྟ་རྗེ་རིན་པོ་ཆེ་གིས་དེ་འདྲ་རྗེ་རིན་པོ་ཆེ་གིས་རྩ་ཤེ་འགྲེལ་གྱི་རབ་བྱེད་དང་པོའི་རྩ་ཤེ་འགྲེལ་དེ་ལས་དེ་ལྟར་འདོད་པའི་གཞན་སྐྱེ་ནི། རང་ཉིད་ངོ་བོ་ཉིད་རྒྱུ་འབྲས་རང་ཉིད་ངོ་བོས་གཞན་ཡིན་པ་དང་རང་ཉིད་ངོ་བོས་སྐྱེ་བ་གཉིས་ཚོགས་པ་ཡིན་ལ། ད་ཡ་གྱལ་གཉིས་པོ་རེ་རེ་ནས་ཕར་བཀག་དགོས་གསུངས་ཡོད་རེད་བ། ད་རང་ཉིད་ངོ་བོས་གཞན་ཡིན་པ་ཟེར་ཞིག་འདུག་བ། འོ་དེ་ཡིན་དགོས་རེད། ད་འདི་ཡོང་རྒྱུ་འབྲས་རང་ཉིད་ངོ་བོས་གཞན་ཟེར་དེ་ལ་ལྟོས་མེད་དུ་གྲུབ་པ་དེ་ལས་གོ། མཁན་རིན་པོ་ཆེ་དེ་ཡི་ཀུན་ན་མཁན་རེད་བ། དེ་ལྟར་སྨྲ་བའི་གཞན་སྐྱེ་ནི། སློབ་དཔོན་ལེགས་ལྡན་འབྱེད་ཀྱིས་ནི་རྒྱུ་འབྲས་རང་གི་ངོ་བོས་གཞན་ཡིན་པ་དང་རང་གི་ངོ་བོས་སྐྱེ་བ་གཉིས་ཚོགས་པ་ཡིན་ལ། དེ་ལ་ཡ་གྱལ་རེ་རེ་ཚོགས་པ་ནས་ཚོགས་པ་གཞན་སྐྱེ་འགོག་པའི་རིགས་པ་གཉིས་ལས། སློབ་དཔོན་ལེགས་ལྡན་འབྱེད་ཀྱིས་ནི་ས་མྱུག་གཉིས་པོ་དེ་འབྲེལ་མེད་ཐེག་ཆེན་མཛད་དང་། སློབ་དཔོན་ལེགས་ལྡན་འབྱེད་ཡོད་རེད་བ། སློབ་དཔོན་ལེགས་ལྡན་འབྱེད་ཀྱིས་ནི་ས་བོན་དང་མྱུ་གུ་གཉིས་པོ་ནི་འབྲེལ་མེད་ཐེག་ཆེན་དུ་མཛད་དང་། ག་འདྲས་བཏང་གི་ཡོད་དེ། མཛད་རེད། དེ་ག་འདྲས་བཏང་གི་ཡོད་ཅེས་བསམ་བློ་ག་འདྲས་འཁོར་སོང་། གཏོང་གི་ཡོད་རེད་མཛད་དང་། དེ་བཞིན་ནི་གཞན་སྐྱེ་གཞན་ལས་སྐྱེ་བ་རང་གི་མཚན་ཉིད་གྲུབ་པའི་ས་བོན་ལས་རང་གི་མཚན་ཉིད་གྲུབ་པའི་མྱུ་གུ་སྐྱེ་བ་འཛིན་པའི་ཕྱིར། རང་གི་མཚན་ཉིད་གྲུབ་པའི་ས་བོན་ལས་རང་གི་མཚན་ཉིད་གྲུབ་པའི་མྱུ་གུ་སྐྱེ་བ་དེ་འཛིན་པའི་ཕྱིར། ཁྱབ་པ་མ་བྱུང་། རྒན་གྱིས་གཞན་སྐྱེ་འཛིན། རྒན་བཀའ་སློབ་གནང་རོགས། གོང་དུ་ང་ནི་ད་ང་ཚོ་མང་པོ་ཞུ་མི་དགོས་པ་བྱས། རྡོག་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 ཞུས་ན་གཞན་སྐྱེ་ཞེས་པའི་གཞན་དུ་ད་ག་ཚོད་གཞན་ཞུ་གི་ཡོད་མ་རེད། གཞན་སྐྱེ་ཞེས་པའི་གཞན་དུ་རང་གི་མཚན་ཉིད་གྲུབ་པའི་གཞན། རང་ངོས་ནས་གྲུབ་པའི་གཞན་ནི། འབྲེལ་མེད་ཀྱི་དེ་ནི་གཞན་འདྲ་པོ་ཅིག་སྔོ་སེར་ནང་བཞིན། འོ་དེ་འདྲ་ཅིག་རེད་བཞག་མེད་འགྲོ་སོ་སོ་ཅིག་འདུག་དེ་ནི་སྐྱེ་བ་ཡོད་མ་རེད། ཕ་དང་བུ་གཉིས་གཞན་རེད། གཞན་རེད་དེ་རང་བཞིན་གྱིས་གྲུབ་པ་གཞན་སྐྱེ་བཀག་ཞིག་ཟེར་དེ་རེད་མ་རེད། དེའི་སྐོར་ལ་འགྲེལ་བ་མཛད་ཡོད་རེད། ག་རེ་ཟེར། གལ་ཏེ་འཇིག་རྟེན་ས་བོན་ཙམ་དང་ནི། བདག་གི་སྤུན་དུ་སྐྱེས་ཀྱིས་མ་སྐྱེས་ཀྱིས། དེའི་ཐོག་ནས་མར་འགྲེལ་བ་བརྗོད་འགྲོ་ཤེས་མ་རེད། འོ་ནི་སྔོ་སེར་ལྟ་བུ་དང་། འོ་ད་ཀྱི་ཚ་གྲང་ནང་བཞིན་དེ་འདྲ་ཞིག་དགོས་མ་འགྲོ། འོ་གཞན་སྐྱེ་བཀག་ཞིག་དེ་ལས་འཛིན། འོ་དེ་འདྲའི་ཀྱི་གྲུབ་མཐའ་སྨྲ་བ་གཞན་པ་གི་འོག་མ་ཚོ་གཞན་སྐྱེ་ཁས་ལེན་ཚོ་ཁས་ལེན་གི་མ་རེད་བ། ཁས་ལེན་གི་མ་རེད་དེ་ཁོ་རང་གི་ཁས་ལེན་ལ་འགྲོ་བཞག་གི་རེད། རང་བཞིན་གྱིས་གྲུབ་པའི་གཞན་ལ་ཡིན་ཟེར་ཁས་ལེན་ཚར་དུས་སྐོར་ལ། དེའི་སྐོར་ལ་ཁོ་རང་ལ་དབུ་མའི་དེ་ཁས་རིགས་པའི་འཕེན་ཚུལ་གི་ཁོ་རང་རང་ངོས་ནས་གྲུབ་པ་གཞན་ཡིན་རང་བཞིན་གྱིས་གྲུབ་པའི་གཞན་རེད་ཟེར། དེ་ནི་འདྲ་མེད། མེ་ཆུ་གཉིས་ནང་བཞིན། རེད་ཚར་རེད་ཚར། འོ་དེ། ད་དེ་གི་ཅིག་རྒྱབ་རྟེན་འདྲ་བོ་ཅིག་ཁྱོད་ཚོ་ལེགས་བཤད་སྙིང་པོ་རྣམས་ཆོས་ཅན་མཐུན་སྣང་བ་ཁ་ཐུག་ཅིག་ལྟ། འོ་དེ། ཁོ་རང་ཚོ་ཁས་ལེན་བྱེད་དང་ཁོ་རང་ཚོ་ལ་རིགས་པ་འགྲོ་སྟངས་འོ་ཁ་ཁ་རེད། ལེགས་བཤད་སྙིང་པོ་ནང་ལྟ་དང་། འོ་འདྲ་མིན་མི་དགོས་ཟེར་ལབ་པ་རེད་དེ་ཡང་ལབ་ས་རག་གི་མ་རེད། འོ་ལེགས་བཤད་སྙིང་པོ་གི་ཆོས་ཅན་མཐུན་སྣང་བ་གི་འོ་དེ་ཁ་ཐུག་ཡོད་རེད། ཡ། ཁྱོད་རང་དེ་བྱས་ལེགས། ཨོ། ད་ཁྱོད་ཚོ་རག་སོང་ངམ། ཤེས་པ་མ་འཁྲུལ་བ་ཞིག་གིས་རྙེད་པའི་དོན་ལ་གཞི་བཞག་བྱས་ནས། དེ་ལ་གཅིག་ཏུ་བདེན། དཔྱད་པ་བྱེད་པ་ལ་བདེན་པར་གྲུབ་མ་གྲུབ་དཔྱད་པ་བྱེད་པ་ལ། ཨ་ནི་གཅིག་ཏུ་ཐ་དད། སྤྱིར་གཅིག་ཏུ་ཐ་དད་ལ་དཔྱད་པ་བྱེད་པའི་གནོད་པ་འཇུག་གི་མ་རེད། དེ་ཟེར་དུས་སྐོར་ལ། ཨོ་ཡ། དེ་ཁོ་དེ་ལས་རྒྱུ། ཁྱོད་རང་རང་དེ་གཞིར་བཞག་ཚར་ཡ་ག་གཞིར་བཞག་བྱས་དེ་རང་ངོས་ནས་རེད། དེ་ཉིད་དོན་དམ་པར་ཡོད་པའི་དོན་ཡིན་པས། དེ་གཞིར་བཞག་ཚར་ནས་འོ་ཟེར་ནས་ཡོད་རེད། རག་སོང་བ། རག་སོང་། དེ་ཉིད་དོན་དམ་པར་ཡོད་པའི་དོན་ཡིན་པས་ཟེར། རག་སོང་། འདི་མ་རག་ཤེས་པ་མ་འཁྲུལ་བ་དེ། ཤེས་པ་མ་འཁྲུལ་བ་འདི་འདུག་ 192ནང་འདུག་གི། 192གྲྭ་ཟུར་པ་མ་དེ། གྲྭ་ཟུར་པ་མ་192། འདི་རེད། དེའི་ཕྱིར་རང་རྒྱུད་པ་རྣམས་ཀྱི་ལྟར་ན་མིག་སོགས་ཆོས་ཅན། ཨོ་ད་དེ་རེད་ཡ། ཁྱོད་རང་གི་བློ་ད་ང་ཡག་པོ་མི་འདུག་དེའི་ཕྱིར་རང་རྒྱུད་པ་རྣམས་ཀྱི་ལྟར་ན་མིག་སོགས་ཀྱི་ཆོས་ཅན་ཤེས་བྱ་ཡང་དག་པ་དེ་འདྲ་བར་ཤེས་པ་མ་འཁྲུལ་བས་རྙེད་ཀྱང་བདེན་གཉིས་སུ་གྲུབ་པའི་ཐ་སྙད་དང་དེ་གང་གིས་ཀྱང་ཁྱད་པར་དུ་བྱས་ནས་གྲུབ་མི་དགོས་ཤིང་། དེ་ཁྱད་གཞིར་བཟུང་ནས་དོན་དམ་པར་ཡིན་མིན་དཔྱད་པས་ཆོག་པས། རང་གི་རང་བཞིན་གྱིས་གྲུབ་པ་ལ་མ་འཁྲུལ་བ་ཟེར་གི། ད་ལྟའི་དེ་འདྲ་ཅིག་གི་རྙེད་ན་ཡང་། འོ། དེ་གཞི་ལ་བཞག་ཆོག་རེད། དེ་གཞི་ལ་བཞག་ཚར་ནས། འོ་དེ་ནི་དེ་ཉིད་དོན་དམ་པར་དོན་གྲུབ་པའི་དོན་རེད་ཚར་རེད། འོ་ཆོག་པས། སྤྱི་ཆོས་ཅན་དུ་འཛིན་པ་ལ་བདེན་གཉིས་ལ་བཏགས་པའི་ག་རེ་ར་སྐྱོན་བརྗོད་ག་ལ་འཇུག་ཟེར། འོ། སྤྱི་མྱུ་གུ་སྤྱི་ཙམ་པ་ཆོས་ཅན་བཞག་ན་ད་ལྟ་དོན་དམ་པར་གྲུབ་དང་ཀུན་རྫོབ་ཏུ་གྲུབ་ཟེར་ཐལ་འགྱུར་དཔྱད་པ་བྱེད་ཤེས་ཡོད་རེད། འོ་ཡ། ཟླ་བའི་དེ་ཉིད་དོན་དམ་པར་ཡང་སྐྱོན་མེད། ཟླ་བའི་དེ་ཉིད་ག་རེ་ར་རང་གི་ངོ་བོས་ཡོད་པར་ངོ་བོ་ཡོད་པར་སོང་ན། འོ་ཁྱོད་རང་གི་ཆོས་ཅན་བཞག་སྟངས་དེ་བྱས་ན་རང་གི་ནི་རང་གི་ངོ་བོས་ཡོད་པར་སོང་ཚར་རེད། དེ་ཉིད་དོན་དམ་པར་ཡོད་པའི་དོན་རེད་ཚར་རེད། འོ་དེ་ནི་ཁྱོད་རང་ལ་གནོད་བྱེད་འཇུག་རེད་བཤད་ཟིག་ག་རེ་ར། ཟླ་བའི་དེ་འདྲ་བ་དེ་རང་གི་ངོ་བོས་ཡོད་པར་སོང་ལ། དེ་ཉིད་དོན་དམ་པར་ཡོད་པའི་དོན་ཡིན་པས། དེའི་ཁྱད་གཞིར་བཟུང་བའི་ ཆོས་ཅན་ཙམ་པོ་བ་ག་ལ་སྲིད་སྙམ་དུ་དགོངས་ནས་ག་རེ། ཁྱད་པར་གྱི་ལྟོས་པས། ཁྱད་པར་ལྟོས་པས། སྤྱི་ཆོས་ཅན་དུ་འཛིན་པ་འགོག་གོ། སྤྱི་ཆོས་ཅན་འཛིན་པ་བཀག་གོ། ཁྱོད་རང་བདེན་གཉིས་ཀྱི་ཁྱད་པར་ལྟོས་ནས་སྤྱི་ལྡོག་ཏུ་ཆོས་ཅན་འཛིན་གྱི་ཡོད་ཟེར། ཡོད་མ་རེད། ཨོ་ཡ། ཡོད་ན་བདེན་པར་གྲུབ་པ་ཡོད་ན་སྤྱི་ལྡོག་ཁྱོད་རང་ལ་གནོད་བྱེད་འཇུག་གི་རེད་ཟེར་དེ་གསུངས་ཡོད། མ་འཁྲུལ་བའི་ཤེས་པ་གི་ཉེས་པ་ཁྱོད་རང་བཞག་ཚར་ཟེར་བ། མ་འཁྲུལ་བའི་ཤེས་པ་གི་ཉེས་པ་བཞག་ཚར་ནས་དེ་ཕྱིར་བཞག་ཚར་ནས་ད། ཨ་ནི་ཡོད་ན་དོན་དམ་པར་གྲུབ། ཡོད་ན་རྫུན་པར་གྲུབ། འོ་དེ་མ་གཏོགས་ཡོད་བསམ། ད་དོན་དམ་པར་གྲུབ་པའི་ཕྱིར་བཞག་ཚར་རེད། འོ་གནོད་བྱེད་དེ་འདྲའི་གཏོང་མེད་འགྲོ། ད་ཅིག་ང་ཞིག་ཡ་དུ་ཅིག་ཁྱེད་སོང་ཨ། ཨོ་ཡ། ཁོ་རང་གི་དེ་འདྲ་ཅིག་བསམ་བསྡད་ཤིང་། མ་འཁྲུལ་བའི་ཤེས་པ་གི་ཉེས་དུ་གཞི་ལ་བཞག་ཚར་རེད། དེ་གཞི་ལ་བཞག་ཚར་ནས་དེ་ནས་བདེན་པར་གྲུབ་པ་གཞི་ལ་བཞག་ཚར་རེད། དེ་ནས་ད་ལྟ་ཡོད་དོན་དམ་པར་གྲུབ་མ་གྲུབ་སྐྱེ་ཆོག་རེད། དེ་སྐྱེ་ཡ་ཡོད་མ་རེད། དོན་དམ་པར་གྲུབ་པའི་དོན་ཡིན་པས། འོ་དེ་དོན་དམ་པར་གྲུབ་པའི་དོན་ཡིན་པས་དེ། དེ་ག་རེ། དེ་ཉིད་དོན་དམ་པར་གྲུབ་པའི་དོན་ཡིན། ཟླ་བའི་སྤྲིན་འདྲ་བ་དེ། རང་གི་ངོ་བོ་ཡོད་པ་སོང་། རང་གི་ངོ་བོ་ཡོད་པ་སོང་ཚར་རེད། སོང་ཚར་རེད། རང་གི་ངོ་བོ་ཡོད་པ་སོང་ཚར་རེད། དེ་ཉིད་དོན་དམ་པར་ཡོད་པའི་དོན་རེད་བ། འོ་ཡ། དེ་ཁོ་ལ་བསྒྲུབ་བྱ་རེད། དོན་དམ་པར་ཡོད་པའི་དོན་ཡིན་པ། ཁོ་རང་ལ་ཁོ་རང་གི་མ་ཡིན་ཟེར་གི། རང་གི་ངོ་བོ་ཡོད། དེ་ཡོད་པའི་དོན་ཡིན་ལ་ག་རེ། ཡིན་པས། ཡིན་པས་དེ་ནི་ག་རེ། དེ་ཁྱད་གཞི་བཟུང་བའི་ཆོས་ ཅན། དེའོ་སྤྱི་ཆོས་ཅན་བཟུང་བའི་ཁྱད་གཞི་ག་འོ་དེ་ནི་ཆོས་ཅན་བཟུང་ནས་མ་འཁྲུལ་བ་ཤེས་པ་གི་ཉེས་པ་དེ་ཆོས་ཅན་བཟུང་ཚར་ནས་དེ་ནི་དེ་བདེན་གཉིས་གང་གིས་ཀྱང་ཁྱད་པར་མ་བྱས་པའི་ཆོས་ཅན་ཡོད་ཟེར་ཨུ་ཚུགས་རྒྱབ་ནས་འགྲོ་ས་ཡོད་མ་རེད། ཆོས་ཅན་མཐུན་སྣང་བ་འགོག་ཚུལ་ཟེར་ཡ་ད། ད་མདོར་བསྡུས་ནས་ཞུས་ན་དེ་ནི་ཅིག་དྲན་གྱི་ཡོད། ཆོས་ཅན་མཐུན་སྣང་བ་སྤྱིར་བཏང་ཡོད་དགོས་རེད། རྟགས་མཐུན་སྣང་བ་ཡོད་དགོས་རེད། སྒྲུབ་བྱའི་ཆོས་མཐུན་སྣང་བ་ཡོད་དགོས་རེད། རང་རྒྱུད་པའི་ལུགས་ལ་ཡོད་དགོས་རེད། ཐལ་འགྱུར་བའི་ལུགས་ལ་ཡོད་དགོས་རེད། རང་རྒྱུད་པས་བཞག་ཐུབ་ཀྱི་མ་རེད། བདེན་གཉིས་ཀྱི། འོ་ཡ། མི་རྟག་པ་སྒྲུབ་ཡ་དེ་ཚོ་ལ་བཞག་ཐུབ་ལ། ཀུན་རྫོབ་ལ་སྐྱེ་བའི་ཚེ་ཁོ་རང་མི་རྟག་པ་སྒྲུབ་པའི་སྒྲུབ་ཐུབ། སྒྲུབ་བྱེད་ཅིག་བཞག་ཐུབ་ལ། རྟགས་སྒྲུབ་བཞག་ཐུབ་ལ། དེ་ལ་བག་སྐྱེ་བ་མ་རེད། ད་དོན་དམ་པར་ཡོད་མེད་འདྲ་བོ་ཡིན་ལ་དེ་ནི་བཞག་ཐུབ་ཀྱི་མ་རེད། ག་རེ་མི་རྟག་ག་རེ་ཟེར་ན་ཁོ་དོན་དམ་པར་ཡོད་པའི་དོན་ཡིན་པ་ཟེར་ཡ་དང་རང་གི་རང་བཞིན་ལ་མ་འཁྲུལ་བའི་ཤེས་པའི་རྙེད་དོན་དེ་ལ་བཞག་དེ་དོན་དམ་པར་གྲུབ་པའི་དོན་ཡིན་པ། མི་རྟག་པ་དེ་ཚོ་དང་འདྲ་བ་མ་འདྲ་བ་ཟེར། འོ་ཡ། དེ་གཞི་ལ་བཞག་ཚར་ནས་དེ་ནི་བདེན་གཉིས་ལ་དཔྱད་པའི་དཔྱད་པ་འཇུག་གི་རེད། བཞག་ཚར་ཡོད་ན། འོ་དེ་འདྲ་མེད་འགྲོ། ད་ཅིག་ང་ཞུ་ཡ་དང་ཁྱེད་ཀྱི་གོ་བརྡ་ཅིག་འཕྲད་སོང་ཨ། ད་ནི་ད་འདི་བ་ནི་རྟོག་པ་ཡོད་རེད། ཐུགས་རྟོག་ཡོད་རེད། འོ་ནི་ང་ཚོ་གི་འཛིན་པ་དེ་ཚོ་ལ་གནོད་བྱེད་ཡོད་རེད། གནོད་བྱེད་ཡོད་ན་དེ་ཕར་སེལ་དགོས་རེད། ལོག་རྟོག་རེད། ལོག་རྟོག་ནང་དེ་ཡང་རང་བཞིན་གྱིས་གྲུབ་པ་འཛིན་ཚུལ་ལ་ལོག་རྟོག་རེད། རྩ་བ་དུག་ནང་བཞིན་རེད། དེ་མར་ཕྱོགས་རིས་གཏོང་མཁན་དང་དེ་སེལ་མཁན་ཡོད་ན་དེ་ལ་དགའ་བསུ་ཞུ་དགོས་རེད། ཨོ་དགའ་བསུ་ཞུ། དེ་ཚོ་དངོས་གནས་དྲང་གནས་ཀྱི་གལ་ཆེན་པོ་འདུག་ཟེར། ད་དེའི་ཞོར་ལ་ང་གཅིག་ཞུ་ཆོག་པ་དེ། སྔས་མ་ཨ་ནི་ང་གཅིག་ཞུས་ཡོད་བསམ་བྱུང་། ཨ་ནི་སྐྱབས་རྗེ་ཟུང་རིན་པོ་ཆེ་ཨ་ནི་དེ་ནས་གསུངས་འདུག་ཟེར། སྐུ་ཞབས་བྱམས་པ་གིས་དེ་ནས་གསུངས་འདུག་ཨ་ཙི་ཨ་ནི་རྒན་སྐྱབས་དཔལ་རིན་པོ་ཆེ་ཨ་ནི་ཆོས་འབྲེལ་ཡོད་ཟེར། རྒན་སྐྱབས་དཔལ་རིན་པོ་ཆེ་ཆོས་འབྲེལ་ག་འདྲ་ཞིག་ཡོད་རེད་ཟེར། ཁྱོད་རྒན་དང་དེ་ཚོ་གི་དགེ་བཤེས་བྱས་དུས་སྐོར་ལ་ཧ་ཅང་གི་ལོ་ཚད་ཁ་ཁ་རེད། རྒན་གྱི་དམ་བཅའ་བཞག་དུས་སྐོར་ལ་ང་ཆབ་ར་ནང་ལ་རྟགས་གསལ་གཏོང་ས་ཆེན་པོ་ཡིན། དེ་ནི་དེའི་སྒོ་ནས། འོ་དེ་འདྲའི་བྱས་ཏེ་དེ་ནས་གཅིག་གི་བགྲོ་གླེང་གི་ཚད་དེ། དེ་ལ་སྒྲུབ་བྱེད་དེ་ག་རེ་བཟོ་ཟེར་ནས། ཀུན་ཏུ་བཟང་པོའི་འོད་ཟེར་དང་ཀུན་ནས་འཕྲོ་ཟེར་ཡ་དེ་ལ། ཏན་ཏན་བགྲོ་གླེང་བྱས་ཏེ་ཁོ་ལ་གཅིག་གཅིག་ལ་ཐལ་འགྱུར་དང་སེམས་ཅན་དང་སྒྲུབ་ངག་གི་སྒོ་ནས་ཆོས་བསྟན་ས། ཆོས་བསྟན་པ་དང་ཆོས་ཉན་པ་དང་། འོ་དེ་འདྲའི་གི་བསམ་བློ་གཏོང་དགོས་རེད། བཀའ་སློབ་དེ་འདྲའི་གནང་གི་འདུག་གལ་ཆེན་པོ་རེད། སོ་སོ་གི་རྒྱུད་ཀྱི་ལོག་རྟོག་དེ་ཚོ་མེད་པ་བཟོ། འཛིན་པ་ཕྱིན་ཅི་ལོག་དེ་མེད་པ་བཟོ། གཅིག་འཛིན་པ་ཨ་བོ་ཟིག་ཡོད་དེ་ཚོ་ཡར་རྒྱས་གཏོང་། འོ་དེ་འདྲའི་བྱེད་ཀྱི་ཡོད་ས་རེད། དེ་ཚོ་གལ་ཆེན་པོ་རེད་བ། ང་ཚོ་ལ་དེ་འདྲའི་ཅིག་གི་འཛིན་པ་ཕྱིན་ཅི་ལོག་རང་གི་ཡིན་པ་ཡོད་ཧ་གོ་ནས་ཨུ་ཚུགས་བརྒྱབ་ནས་ད་ལྟ་རྩ་བའི་དམ་བཅའ་མ་ཤོར་རེད། རྩ་བའི་དམ་བཅའ་མཁྲེགས་པོ་ཡག་པོ་བཟོས་སོང་། ཨ་ཙི་ད་ལྟ་ང་ཚོ་གྲྭ་ཚང་གི་དམ་བཅའ་བཞག་མཁན་ཡིན་པས་སྤུས་དག་པོ་རེད་སོང་ཟེར་ནས་ཅིག་དཔའ་ཁ་འདྲ་པོ་ཞིག་བཤད་བསྡད་རེད། མཁས་པ་ཚོ་གི་བཞད་མོ་བྱེད་ཀྱི་ཡོད་རེད། ད་ཚོགས་ཆེན་པོ་དེ་འདྲའི་ནང་ལ་གཞུང་དང་མི་མཐུན་པ་ལུང་རིགས་དང་མི་མཐུན་པ་གི་ལས་དེ་འདྲའི་རྒྱབ་སོང་བ། གྲྭ་ཚང་ཆེན་པོ་གི་མི་མཁས་པ་ཆེན་པོ་ཡིན་ཟེར་གི་འདུག་ཨ་ཟེར་ཡ་མ་གཏོགས། ཐོབ་ཡང་གནང་ས་ག་ཞིག་མ་གཏོགས། དགའ་བ་དགའ་ས་གི་ཞིག་ལ་འཛིན་གི་མ་རེད། ང་རང་རང་གི་གོ་མྱོང་ཚར་མྱོང་། འོ་དེ་འདྲ་ཡིན་སོང་ཙང་ནི། དེ་ཚོ་ཐུགས་ལ་འཇགས་རོགས་གནང་། འོ་དེ་གལ་ཆེན་པོ་རེད། དེ་ཡིན་སོང་ཙང་ནི་དེ་འདྲའི་དགོས་ཀྱི་ཡ། བྱས་ཙང་རྟོག་པའི་དྲ་བ་སྣ་ཚོགས་ཀྱི་ག་རེ་ཡོད། ཀུན་ཏུ་བཟང་པོའི་འོད་ཟེར་དང་། ཀུན་ཏུ་བཟང་པོའི་འོད་ཟེར་དང་ཀུན་ནས་འཕྲོ་ཟེར་བའི་ཀུན་ཏུ་བཟང་པོའི་འོད་ཟེར་འཕྲོ་རྒྱུ་དེ་ལ་སྒྲུབ་ངག་དང་སེམས་ཅན་གྱི་སྒོ་ནས་འོ་དེ་ནས་འཕྲོ་ནས། དེ་ནས་མུན་པ་དེ་ཚོ་ཕར་བསལ། གནས་ཚུལ་དེ་ཚོ་ཡར་ཁྱེར་ཐུབ་ཡག་གི། འོ་དེ་འདྲའི་དགོངས་པ་ཞིག་དགོས་ཡོད་ས་རེད་ད། དེ་འདྲའི་ཞིག་ད་གོང་དང་ཅིག་ཞུ་རྒྱུ་རེད་སོང་། ད་ལོ་93་རེད་བཞིན་དེའི་ཆ་ནས་ང་ཚོས་ཞུ་ཆོག་པ་དེ་གི་དགོངས་པ་གནང་རོགས་གནང་། འོ་ཡ་དེ་མེད་ན་ཨ་ནི་དུས་ཚོད་འཕྲོ་བརླག་དང་ཆུད་ཟོས་སུ་འགྲོ་ཡག་གི་ཉེན་ཁ་འདུག་འདི་འདྲའི་གི་བགྲོ་གླེང་དང་འདི་འདྲའི་ལ་གཞུང་ཆེན་པོ་ལ་འདི་འདྲའི་གི་ད་སངས་རྒྱས་ཀྱི་བསྟན་པ་དང་བླང་དོར་རྟོགས་པའི་བདག་ཉིད་ཏིང་འཛིན་ཇི་ལྟར་མ་སྐྱེས་པ་ཟེར། ཏིང་འཛིན་སྐྱེ་ཡ་དང་ག་རེ་འཛིན་པ་ག་རེ་བྱ། གཅིག་གིས་གཅིག་ལ་སྨྲ་བ། དེ་ཡང་སྒྲུབ་ངག་དང་སེམས་ཅན་སྒོ་ནས་སྨྲ་ནས། འོ་དེ་དེ་འདྲ་ཡིན་ས་རེད། དེ་འདྲའི་བསམ་ནས་དེ་ནས་ཞུ་གི་ཡོད། འོ་ཡ་དེ་འདྲ་རེད་ད། འོ་དེ་འདྲ་བྱས་དགོངས་པ་བཞེས་རོགས་གནང་། ད་མདོ་ཚིག་འདི་ནི་ཆོས་ཅན་མཐུན་སྣང་བ་ཟེར་ཡ་དེ་ཡོད་ལ་རེད། རྟགས་མཐུན་སྣང་བ་ཡོད་ལ་རེད། མེད་ན་འགྲིག་གི་མ་རེད། མཐུན་སྣང་བ་ཐམས་ཅད་ཡོད་ལ་རེད། རང་རྒྱུད་པ་གིས་བཞག་ཐུབ་ཀྱི་མ་རེད། འོ་ཡ། མི་ཐོག་གཅིག་གང་གནད་འགག་འདྲ་བོ་དང་ལེགས་བཤད་སྙིང་པོ་ཚིག་ཏུ་བཏུས་བསྡུས་བསྡུས་ནས། རང་གི་རང་བཞིན་ལ་མ་འཁྲུལ་བའི་ཤེས་པའི་ཉེར་བསྡོགས་གཞི་ལ་བཞག་པ་ཡིན་པ། དེ་གཞི་ལ་བཞག་ཙང་དེ་ཉིད་དོན་དམ་པར་ཡོད་པའི་དོན་ཡིན་པས། དེ་ཁྱད་གཞི་སོགས་ཀྱི་བདེན་གཉིས་ལ་དཔྱོད་པའི་སྐྱེས་པ་ག་ལ་འཇུག་གི་བསམ་དུ་བསམ་གྱི་ཡོད་རེད། དེ་ཁྱད་གཞི་ལ་བཞག་ཙང་ནི་དེ་ཉིད་དོན་དམ་པའི་དོན་རེད། དེ་ནི་བདེན་གཉིས་ལ་དཔྱད་པ་བྱེད་དགོས་ཀྱི་རེད་བ། གནོད་བྱེད་འཇུག་གི་ཡོད་རེད། འོ་ཡ། དེ་འདྲ་མེད་འགྲོ། གཉིས་ཀ་གང་ནི་ཐལ་འགྱུར་བ་གང་ཆོས་ཅན་མཐུན་སྣང་བ་བཞག་ཐུབ་ཀྱི་རེད། རྟགས་མཐུན་སྣང་བ་ཡོད་རེད། མཐུན་སྣང་བ་མེད་ན་རྟགས་ཡང་དག་རེད་གི་མ་རེད། ཨ་ནི་དེ་རེད། མཐུན་སྣང་བ་དགོས་ཀྱི་རེད། འོ་ཡ། གཉིས་ཀ་གི་ཨ་ནི་ཅ་ལག་ཚོ་ང་ཚོ་འཇིག་རྟེན་ལ་ཡིན་ན་རྩོད་པ་རྒྱབ་པ་རྡོག་རྡོག་གཅིག་གི་སེར་པོ་གཅིག་དེ་གཉིས་ཀ་གི་མཐུན་སྣང་དུ་གྲུབ་དགོས་ལ། མ་གྲུབ་ན་རྟགས་གསལ་ཡིན་པ་དང་མ་ཡིན་པ་རྩོད་ས་ག་ཞིག་མེད་ངོ་མ་ཟེར་ལ་རེད། འོ་ཡ། དེ་གཅིག་དེ་གི་རྡོ་ཡིན་ཟེར་བསྡད་ན་གཅིག་དེ་གི་གསེར་ཡིན་ཟེར་བསྡད་ན་གཅིག་ཕན་གཉིས་ཀ་གི་སེར་པོ་རྡོག་རྡོག་གཅིག་ཡིན་པ་དང་གཉིས་ཀ་གི་གཞི་ལ་གྲུབ་དགོས་རེད། གཉིས་ཀ་གི་དེ་གྲུབ་དགོས་རེད། དེ་ནང་བཞིན་ཆོས་ཅན་མཐུན་སྣང་བ་གཉིས་ཀ་ལ་ཡོད་དགོས། རང་རྒྱུད་པ་གིས་བཞག་མི་ཐུབ་རེད། ཡ་རང་རྒྱུད་པས་བཞག་མ་ཐུབ་ཀྱི་ག་རེ་རེད། ཤེས་པ་མ་འཁྲུལ་བ་དེ་འདྲའི་ཅིག་གར་ཉེ་དུ་དོ་སེ་ལ་བཞག་ཚར་ནས་ད་ལྟོས་དམ་པ་ཡོད་པའི་ལྟོས་རེད་ཚར་རེད། འོ་དེ་རེད། ཐལ་འགྱུར་བ་གི་དེ་བཞག་ལ་མ་རེད། ཤེས་པ་མ་འཁྲུལ་བ་གར་ཉེ་བ་རྩ་ཡིན་ནས་མེད་ལ། ཐམས་ཅད་མཁྱེན་པར་ཙམ་མ་རེད། ཤེས་པ། འཇིག་རྟེན་རང་ག་བ་གི་ཤེས་པ་གི་འཁྲུལ་བ་གི་ཉེ་བཞག་དེ་རེད་རེད། འོ་དེ་ག་ཉེ་བཞག་པའི་དེ་ནི་དེ་ཉིད་འོ་ཤེས་ལ་བཞག་ན་སྐྱེ་བ་བྱེད་ཀྱི་རེད། དེ་འདྲའི་མེད་འགྲོ་ཡ། ད་འདུ་ཚེ་འདི་ནི་རྟོགས་པ་ཆེ་ཤོས་དེ་དེ་རེད། རྟགས་མཐུན་སྣང་བ། ཆོས་ཅན་མཐུན་སྣང་བ། སྒྲུབ་བྱེད་ཀྱི་མཐུན་སྣང་བ་ཚང་མ་མཐུན་སྣང་དུ་དགོས་ཟེར། གཉིས་ཀ་གི་ལུགས་སྲོལ་ལ་དགོས་ཟེར་གི་རེད་ཟེར། དེ་ཞུས་ན། དེ་ནས་གནོད་བྱེད་ག་རེ་ཡོད། མ་འགྲིག་པ་ག་རེ་ཡོད་དེ། སྐྱེ་བ་ནོར་རོགས་གནང་། འདུ་ཚེ་འདི་ནི་དེ་རེད། འོ། ཤོག་གྲངས་ 192། 192་ཀྱི་འཕྲིན་ག་པ་རེད། དེའི་ཕྱིར། གསུམ་བཞི་ལྔ་དྲུག་བདུན་བརྒྱད། རང་རྒྱུད་པ་ལྟར་ན། ཕྲེང་གསུམ་པ་གི། འོ་ཕྲེང་གསུམ་པ་ནི། འོ། དེ་ནི་མ་ཟིག་དང་། རང་རྒྱུད་པ་གི་བསམ་ཚུལ་དེ་འདྲ་རེད། དེ་ཐལ་འགྱུར་ལུགས་སྲོལ་བྱས་ན་རང་བཞིན་གྱིས་གྲུབ་པའི་དང་འགྲོ་ཚར། བཤད་ས་ཡོད་མ་རེད། རང་རྒྱུད་པ་གི་ཆོས་ཅན་མཐུན་སྣང་བ་ཡོད་ཟེར། ཐལ་འགྱུར་གི་ཡོད་ཟེར། ད་བཞག་ཐུབ་མ་རེད། ཐལ་འགྱུར་གི་བཞག་ཐུབ་གི་རེད། རང་རྒྱུད་པ་གི་བཞག་ཐུབ་མ་རེད། མི་ཐུབ་བྱེད་ཚུལ་དེ་ནི་མེད་ཟེར། དེ་ནི་མ་འདུག་བ། ང་ཞུ་མི་དགོས་ཡ། མི་ཐུབ་ཡ་གནད་འགག་དེ་རེད། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད། ཕྲེང་བརྒྱད་པ་ན་སླེབས་འདུག་གི། འོ་དེ་རེད་ད། ཁྱོད་རང་ཚོ་དེ་རག་སོང་ཨ། ཤོག་གྲངས་བརྒྱ་དང་དགུ་བཅུ་ག་རེ། གོ་གཉིས། 92་ཀྱི་ཕྲེང་གསུམ་པ་ནས། འོ་དེ་འདི་ཚེ་དེ་ནང་ལ་གཟིགས་དང་། ཨ་རི་མང་པོ་ཅིག་ཤེས་དགོས་ཡག་གི་རྒྱུ་མཚན་ག་རེ་བསྟན་ཟེར་ན། ང་རང་ཡོད་དེ་འདྲ་ཞིག་ཆོས་ཅན་མཐུན་སྣང་བ་ཟེར་ཡག་དེ་རྩ་ཉིད་ནས་མེད། འོ་ཟེར་དེ་འདྲ་ལ་དེ་འདྲ་རེད་མི་འདུག་མཐུན་སྣང་བ་ཡོད་དགོས་ཤེས་འདུག་རྟག་གཅིག་རྟོག་གསུམ་མཐུན་སྣང་བ་ཡོད་དགོས་ཤེས་འདུག་དགོས་རེད་དེ་རང་རྒྱུད་པ་གི་བཞག་མི་ཐུབ་པ་རེད། འོ་ཡ། བྱིས་པ་མ་འཁྲུལ་བ་གི་ཉེ་དུ་དོ་སེ་ལ་བཞག་ཚར་ནས་དེ་ནི་ཆོས་ཅན་མཐུན་སྣང་བ་ཡིན། དེ་ཅིག་གོང་གི་དེ་ཁྱད་པར་མ་ཕྱེད་པ་ཡིན། དེ་གཉིས་བདེན་པར་གྲུབ་པའི་ཁྱད་པར་ཕྱེ་ཚར་རེད་ཟེར་དགག་པ་རྒྱག་གི་ཡོད། འོ། འོ་དེ་འདྲ་ཡིན་མེད་འགྲོ། ཐལ་འགྱུར་གི་དེ་དེ་ཟེར་གི་ཡོད་མ་རེད། ཤེས་པ་མ་འཁྲུལ་བ་གི་ཉེ་དུ་ཚོ་གཞི་ལ་བཞག་ནས་ཟེར་མ། ཤེས་པ་མ་འཁྲུལ་བ་གི་ཉེ་དུ། འོ་ཡ། སྔོ་འཛིན་མིག་ཤེས་སེམས་ཅན་རང་ག་གི་ཤེས་པ་ཐམས་ཅད་འཁྲུལ་ཤེས་རེད། འོ་ཡ་དེ་འདྲ་ཡིན། ཡ་ད་དཔྱད་པ་ག་རེ་བྱེད་ཀྱི་ཡོད། དཔྱད་པ་གནང་རོགས་གནང་། ད་ལྟ་རྒན་འདི་རེད་ཤག་བདེན་འཛིན་གྱི་ཡུལ་དུ་གྲུབ་ན་མཐར་ཐུག་དཔྱོད་པའི་རིགས་པས་དཔྱད་བཟོད་དང་ཐ་སྙད་ཁྱད་པར་སོགས་དེ་སོགས་ཡོད་པར་འགྱུར་རོ་ཞེས་འཕེན་ནས་དེ་ལྟར་འཛིན་པ་བདེན་འཛིན་དེ་མི་སྲིད་ཡ་ནང་བཞིན་གྱི། གཞལ་བྱ་གྲུབ་པ་ཡིན་ན་གཞལ་བྱ་གྲུབ་པ་ཡིན་ན་ཨ་ནི་དེ་འདྲའི་དེ་འདྲའི་ཐར་འགྲོ་གི་རེད་ཟེར་ཡ་མ་གཏོགས། ཅིག་ཞུས་ཚར་སོང་ད། ཅིག་དཔྱད་པ་གནང་ཡ་དང་། དོགས་པ་གནང་ཡ་དང་དེ་འདྲ་ཡོང་ན། ཨ་ནི། གསུང་རོགས་གནང་། ཡ། ད་གཞན་པ་ཅིག་ཅིག་དཔྱད་པ་གནང་ཡ་མེད་ན། རྒན་འདི་བཀའ་འདྲི་ཞིག་བཀོད་ཆོག་པ་ཅིག་ད་ལྟ་གཞན་སྐྱེ་འཛིན་ཚུལ་དེ་སྤྱིར་བཏང་གི་རང་གི་མཚན་ཉིད་ཀྱིས་གྲུབ་པའི་རྒྱུ་ལས། རང་གི་མཚན་ཉིད་ཀྱིས་གྲུབ་པའི་གི་ཨ་ནི་འབྲས་བུ་སྐྱེ་བ་འཛིན་པ་ཙམ་གྱིས་ཨ་ནི་གཞན་སྐྱེ་འཛིན་པ་དེ་འགྲིག་གི་རེད་དམ། ད་དེ་ལས་ལོགས་སུ་ཡང་འབྲེལ་མེད་དོན་གཞན་ངེས་པར་དུ་དགོས་པ་ཅིག་ཡང་འབྲེལ་མེད་དོན་གཞན་འཛིན་པ་དང་ཁས་ལེན་དགོས་པ་དང་དེ་འདྲའི་ལ་སོགས་པ་ངེས་པར་དུ་དགོས་རེད་མ་དགོས་མ་རེད། དེ་ཅིག་བཀའ་འདྲི་ཞིག་བཀོད་གནང་། ཨོ་དེ་ག་རང་རེད། ང་མུ་མཐུད་ཞུ་གི་ཡོད། ད་དེ་ལ་གནོད་བྱེད་འདྲ་ག་རེ་གཞན་སྐྱེ་འཛིན་ས་དེ་རེད། གཞན་སྐྱེ་བཀག་བྱེད་དུ་བྱས་ཏེ་ད་ག་ཚོད་ཕལ་ཆེར་ཀ་བ་བུམ་པ་གཉིས་ཐ་དད་རེད་ཟེར་ཡ་དེ་ཙམ་མ་རེད། འབྲེལ་བ་འབྲེལ་མེད་ཀྱི་ཐོག་ནས་མཛད་དགོས་ཞུ། ཨོ་ཡ། དེ། འཇིག་རྟེན་ས་བོན་ཙམ་དང་ནི། བདག་གི་སྤུན་ཟླའི་སྐྱེ་གྱུར་མ་སྐྱེས་ཀྱི་ཟེར། རྒྱུ་འབྲས་ཐོག་ནས་འབྲེལ་བ་མཛད་ཞུ། ཨོ་ཡ། དེ་འདྲའི་སྐྱེས་པ་གནང་རོགས་གནང་ཡ། ད་གལ་ཆེ་ཤོས་དེ་རྣམ་པ་ཚོ་ལ་ཡོང་འགྲོ། ང་རང་ལོ་སྐྱེ། ཆོས་ཅན་མཐུན་སྣང་བ་ཡོད་རེད། རྟགས་མཐུན་སྣང་བ་དགོས་རེད། ཨ་ནི་སློབ་རང་རྒྱུད་པ་དེ་ཚོ་གིས་བཞག་ཐུབ་ཀྱི་མ་རེད། ཐལ་འགྱུར་གིས་བཞག་ཐུབ་ཀྱི་རེད། ཚང་མ་གིས་བཞག་གི་རེད། ཨོ་ཡ། ཚང་མ་གིས་སྟོང་ཉིད་བདག་མེད་ཟེར་ཡ་དེ་བཞག་གི་རེད། ནང་པ་ཚང་མ་གིས། གྲུབ་མཐའ་འོག་མ་ཚོ་གིས་བཞག་ཐུབ་ཀྱི་མ་རེད། ཐལ་འགྱུར་བ་མ་གཏོགས། ཨོ་དེ་དང་གཅིག་པ། ཆོས་ཅན་མཐུན་སྣང་བ་ཡང་དོན་དམ་པར་མེད་པ་དགོས་ཀྱི་རེད། ཡོད་རེད། བཞག་ཐུབ་ཀྱི་མ་རེད། ཁོ་རང་ཚོ་གི་ཨ་ནི་ཚད་མས་གྲུབ་ཚུལ་ཁོ་རང་ཨ་ནི་དོན་དམ་པར་གྲུབ་ཚུལ་རེད་ཚར་རེད། དེ་འདུག་ཨ། ཤེས་པ་ཕྱིན་ཅི་མ་ལོག་པར་ཉེར་བསྡོགས་བཞི་ལ་བཞག་དེ་བཞི་ལ་བཞག་ཚར་བའི་དེ་ཉིད་དོན་དམ་པར་གྲུབ་པའི་དོན་ཡིན་པས། དེ་བཞི་ལ་བཞག་པའི་ཆོས་ཅན་གསུམ་པོ་བ་ག་ལ་སྲིད་སྙམ་དུ་ཟླ་བས་དགག་གི་ཡོད་རེད། ཨོ་ཡ། ཨོ་དེ་འདྲ་ཞུ་གི་ཡོད། ཡ། ཐལ་འགྱུར་བའི་ལུགས་གཞི་བཞག་བྱས་ན། སློབ་དཔོན་ལེགས་ལྡན་རྒྱུད་ལ་གཞན་སྐྱེ་འཛིན་པའི་བློ་ཡོད་དམ་མེད་ག་འདྲ་ཡིན་ན་ལགས། གཞན་སྐྱེ་འཛིན་པའི་བློ་ཡོད་རེད། གཞན་སྐྱེ་འཛིན་པའི་བློ་ཡོད་རེད། དེ་ཡོད་ན་ནི། རྒྱུ་འབྲས་གཉིས་འབྲེལ་མེད་དོན་གཞན་འཛིན་པ་དེ་འདྲ་ཡོད་ན་མེད་ན་ལགས། ཨོ་དེ་རེད། དེ་དཀའ་གནད་ཆེ་ཤོས་ཤིག་རེད་འདུག་སྟེ། རྒྱུ་འབྲས་དོན་གཞན། ཨ་ནི་ཁྱོད་རང་ང་བཀའ་འདྲི་ཞིག་ཕར་ཞུ། ཐལ་འགྱུར་བའི་ལུགས་ལ་ཡ་བྱས་ན་སློབ་དཔོན་ལེགས་ལྡན་གྱི་རྒྱུད་ལ། མྱུ་གུ་བདེན་པར་གྲུབ་པ་འཛིན་པའི་འཛིན་པ་ཡོད་དམ་མེད་ཟེར། འོ་དེ་བཀའ་འདྲི་ཞུས་ན་ཁྱོད་རང་ག་རེ་གསུང་གི་ཡོད། མྱུ་གུ་བདེན་པར་གྲུབ་པ་འཛིན་པའི་བློ་ཡོད་ཟེར་ཞུ་ལགས། ཡོད་ཟེར། ཡོད་རེད། ལགས། བདེན་པར་གྲུབ་པ་འཛིན་པའི་དེ་དང་གཅིག་པ་རེད་ཡ། ཁོ་རང་བཞིན་གྱིས་གྲུབ་པའི་གཞན་གྱི་ཚར་རེད། ཨ་ནི་སྐྱེ་བ་འཛིན་ཤོར་རེད། དེ་འཛིན་པའི་འཛིན་པ་དེ་གི་བསམ་གྱི་ཡིན་ནི་འཛིན་གི་མ་རེད། དེ་གྲུབ་མཐའ་གིས་སྨྲ་བའི་སྒྲོ་བཏགས་རེད། ཨ་ནི་སློབ་དཔོན་ལེགས་ལྡན་གྱིས་རྒྱུ་འབྲས་གཉིས་རྒྱུ་འབྲས་ཀྱི་འབྲེལ་བ་རྟོགས་ཀྱི་ཡོད་མ་རེད་ཟེར་ན། ཞུ་ན། ག་རེ། ཐལ་འགྱུར་ལུགས་གཞི་བཞག་བྱས་ན་སློབ་དཔོན་ལེགས་ལྡན་གྱིས་རྒྱུ་འབྲས་ཀྱི་འབྲེལ་བ་མ་རྟོགས་པར་ཐལ་ཟེར་ཞུ་ན། འབྲས་ཀྱི་འབྲེལ་བ་རྟོགས་ཤེས་ཡོད་རེད། ཧ་གོ་ཤེས་ཡོད་རེད། འགལ་འདུ་རེ་ཡོད་རེད། ཀུན་བརྟགས་ཁས་གཞན་སྐྱེ་འཛིན་པ་ཀུན་བརྟགས་རེད། འབྲེལ་བ་རྒྱུ་འབྲས་ཀྱི་འབྲེལ་བ་ལྷན་སྐྱེས་རེད། ལྷན་སྐྱེས་ཀྱིས་འཛིན་གྱི་ཡོད་རེད། ཁས་ལེན། ད་གལ་ཏེ་འཇིག་རྟེན་ས་བོན་ཙམ་དུ་ནི་ཤེས་ཡོད་ཅེས་ག་རེ། བདག་གི་སྤུན་ཟླ་སྐྱེ་གྱུར་མ་སྐྱེས་ཀྱི་ཟེར། ལྷན་སྐྱེས་ནི་ད་ག་རང་ཡོད་རེད། ལགས་སོ། ཨ་ནི་འབྲེལ་མེད་དོན་གཞན་ཁས་ལེན་དགོས་པ་རེད། ཨ་ནི་རྒྱུ་འབྲས་ག་འདྲས་རྟོགས་ཐུབ་པ། རྒྱུ་འབྲས་དོན་གཞན་འཛིན་གི་ཡོད་རེད། རྒྱུ་འབྲས་དོན་གཞན་ཁས་ལེན་གི་ཡོད་རེད། ཨ་ནི་དེའི་ཐོག་ལ་རྒྱུ་འབྲས་རྟོགས་སྟངས་དེ་ག་འདྲས་ཡིན་ན་ལགས། འབྲེལ་མེད་དོན་གཞན་འཛིན། རྒྱུ་འབྲས་ཀྱི་འབྲེལ་བ་རྟོགས་ཟེར་ན། རྒྱུ་འབྲས་འཛིན་པའི་རྒྱུ་འབྲས་ཨེ་རྟོགས་ཟེར། དེ་དུས་ལ་ལ་མེ་ཡོད་པར་རྟོགས་པའི། མེ་ཡོད་པར་སྒྲུབ་པའི་རྟགས་ཡང་དག་ཨེ་སོང་། སོ་སོ་ཨེ་དྲངས། མེ་དོན་གྱི་འབྲེལ་བ་ཨེ་རྟོགས། འོ་དེ་འདྲ་ཞིག་གཏོང་བ་རེད། མེ་དོན་གྱི་འབྲེལ་བ་རྟོགས་ཀྱི་རེད། འོ་བློ་ཕྱིན་ཅི་ལོག་གི་མ་རྟོགས་པར་ཐལ་བ་འགྲོ་གི་རེད། ཁྱོད་རྒྱུ་འབྲས་གཉིས་བཞག་མི་ཤེས་ཨ་ཟེར། ད་སེ་གཏོང་དགོས་དེ་སྐོར་ལ་ཁས་ལེན་ག་རེ་གཏོང་དགོས་ན། ང་རྒྱུ་འབྲས་གཉིས་བཞག་མི་ཤེས། མི་ལྟོ་བ་མིག་གི་འབྲས་བུ་ཡིན་པ་ཧ་མི་གོ་དུས་སུ་ཁས་ལེན་གཏོང་མ་རེད། ལའང་དེ་རེད་མི་འདུག་རང་བཞིན་གྱིས་གྲུབ་པའི་ལྟོ་བ་དང་རང་བཞིན་གྱིས་གྲུབ་པའི་མིག་ལས་སྐྱེས་ཟེར་དེ་འགྲིག་མ་དེ་མ་འགྲིག་ཟེར་ཁས་ལེན་དེ་གཏོང་དགོས་མེད་འགྲོ་བསམ་གྱི་འདུག་ལའང་ཁས་ལེན་ཅིག་གཏོང་དགོས་རེད། ཨུ་ཚུགས་བརྒྱབ་ནས་བསྡད་གི་མ་རེད། ཨ་ནོ་ཅེ་པ་བོ་རེད། ཨ་ནོ་ཅེ་པ་བོ་རེད། ཁས་ལེན་གཏོང་དགོས་རེད། ལའང་ད་དེ་འདྲ་བྱས་ཏེ་ཐལ་འགྱུར་བ་ལྟར་ན་བྱས་ཙང་ཁོ་རང་གིས་རང་གི་མཚན་ཉིད་ཀྱིས་གྲུབ་པའི་རྒྱུ་ལས་རང་གི་མཚན་ཉིད་ཀྱིས་གྲུབ་པའི་འབྲས་བུ་སྐྱེ་བ་འཛིན་ཁས་ལེན་དེ་འདྲ་བྱས་ཏེ་ཁོ་འབྲེལ་མེད་དོན་གཞན་དུ་ཐལ་བ་མ་གཏོགས་འབྲེལ་མེད་དོན་གཞན་ཡིན་གཅིག་མིན་གཉིས་ག་རེ་ཟེར་བ་རེད། ད་ཕ་གིའི་འཛིན་གི་ཨེ་ཡོད་མེད་ཡོད་འདྲ་བོ་ཅིག་བསམ་བློ་ར་གི་སྐོར་དུ་ལའང་ཁོ་རང་གི་རྒྱུ་འབྲས་ད་དོན་གཞན་དུ་ཐལ་བ་ཡོད་ཐལ་བ་དུ་འགྲོ་དེ་གི་རེད་བ། ཐལ་དུ་ཐལ་རུ་ད། ད་དེ་ཁས་ལེན་གི་ཨེ་ཡོད་མེད་ཁས་ལེན་གི་ཨེ་ཡོད་མེད་ལའང་། འཛིན་གི་མ་རེད། རྒྱུ་མེད་དོན་གཞན་དུ་འཛིན་པའི་གྲུབ་རྟགས་ཡོད་མ་རེད། མངོན་སུམ་ཚད་མས་མྱོང་གི་མ་རེད། འོ་ཐལ་བ་ཡོད་རེད། འབྲེལ་མེད་རེད་ས་རེད། ད་ཁོང་འབྲེལ་བ་ཨ་རྟོགས་ཟེར་རྟོགས་ཟེར་ལབ་དགོས་ཀྱི་མ་རེད། དེ་དེ་ལ་ལ་མེ་ཡོད་པར་སྒྲུབ་པའི་མེ་ལྟོ་བ་དང་མེ་གཉིས་འབྲེལ་བ་རྟོགས། ལྟོ་བ་དང་མེ་གཉིས་འབྲེལ་བ་ནི་རང་བཞིན་གྱིས་གྲུབ་པའི་ཐ་དད་ཡིན་པ་ཁས་མི་ལེན་ཁས་ལེན་གི་རེད། ད་དེ་ལ་གནོད་བྱེད་དཔའ་བོ་རེད། གནོད་བྱེད་ག་རེ་བབས་ས་དེ་གཏོང་དགོས་ཡོང་ཁས་ལེན་དེ་གཏོང་དགོས་རེད། དེ་འགྲིག་མི་འདུག་ཁས་ལེན་ཅིག་གཏོང་དགོས་རེད། ཨུ་ཚུགས་རྒྱབ་ནས་བསྡད་གི་མ་རེད། ཨོ་ཡ། མེ་དང་ལྟོ་བ་གཉིས་མ་རྟོགས་ཟེར་ཡ་ཁས་ལེན་གི་མ་རེད། མེ་དང་ལྟོ་བ་གཉིས་བདེན་པར་གྲུབ་པའི་ཁྱད་པར་གང་ཡང་མ་བྱས་པའི་ཨ་ནི་ག་རེ་ཟེར་གོ། ཆོས་ཅན་ལ་ཚད་མ་སོང་ཟེར་དེ་ཟེར་གི་རེད། དེ་ཡང་གཏོང་གི་མ་རེད། འདི་ཅི་རང་གི་ཨང་གི་བདེན་གྲུབ་བདེན་མེད་ཁྱད་པར་གང་ཡང་མ་བྱས་པའི་ཆོས་ཅན་ཚད་མ་སོང་ཟེར། དེ་ཡང་གཏོང་བ་དེ་ཡང་རང་གི་ཨང་གི་ད་རུང་ཚད་མ་སོང་བ་དེ། དེ་གཏོང་བ་ད་ག་རེ་གཏོང་དགོས་ཟེར་ན་བདེན་པར་གྲུབ་པའི་ཁྱད་པར་དུ་བྱས་པའི་ཆོས་ཅན་ལ་ཚད་མ་སོང་ཟེར། འོ་དེ་གཏོང་གི་རེད། དེ་ཁས་ལེན་དུ་གཏོང་བཞག་གི་རེད། དེ་ནི་འགྲིག་ཚར་རེད་ད། ཁས་ལེན་གྱི་གཏོང་དགོས་ར། ཨ་ནོ་ཅེ་རྩོད་པ་རྩོད་ནས་བསྡད་ན་ཡ་མེད་རྒྱབ་ནས་ཨུ་ཚུགས་རྒྱབ་ནས་བསྡད་གི་མ་རེད། ཨ་ནོ་ཅེ་དཔའ་བོ་རེད། ཨ་ནོ་ཅེ་དཔའ་བོ་དེ་ཁས་ལེན་ག་རེ་གཏོང་ནས་དེ་གཏོང་གི་རེད། དེ་ནས་སོང་སོང་ཁོ་བོ་འདུག་ཡ། ཐུགས་རྗེ་ཆེ། སྐྱེས་པ་ཡག་པོ་གནང་གི་འདུག་ཐུགས་རྗེ་གནང་ཞུ། འཇིག་རྟེན་པའི་བློ་ལྷན་སྐྱེས་རང་ག་བ་ལ་ཡ་ཞེན་གཞི་འཛིན་པའི་འཛིན་པ་མེད་གསུང་གི་རེད། ཡོད་གསུང་གི་རེད། ཀྱི་མེད་ཟེར། གཞན་སྐྱེ་གི་གཞན་དང་འབྲེལ་མེད་ཅིག་དགོས་ཀྱི་ཡོད་རེད་ཟེར། འཇིག་རྟེན་རང་ག་བ་ལ་གཞན་སྐྱེ་འཛིན་པའི་འཛིན་པ་མེད། གཞན་སྐྱེ་གི་གཞན་དང་རྒྱུ་འབྲས་གཉིས་འབྲེལ་མེད་ཟེར། མེ་དང་ཆུ་ནང་བཞིན་གྱི་འཛིན་ནས་དེ་ནི་ཀ་བ་དང་བུམ་པ་ནང་བཞིན་པ། འོ་དེ་ནི་གཅིག་དང་གཅིག་ལས་སྐྱེས་ཟེར། དེ་འདྲ་ཅིག་སྤོབས་ས་འདྲ་པོ་དེ་དེ་འདྲ་ཅིག་མགོ་ལ་སྤོབས་དགོས་ཡོད། ཁ་ཐུག་ཏུ་དེ་འདྲ་ལབ་འོང་མ་རེད། མ་རེད་དེ། རང་བཞིན་གྱིས་གྲུབ་པའི་གཞན་རེད་ཟེར་ནས། འོ་དེ་ནི་ཕར་ཚུར་འབྲེལ་བ་མེད། མེ་དེ་གཉིས་འབྲེལ་བ་ཡོད། མེ་ཆུ་གཉིས་ལྟ་བུ་རེད་ག་འབྲེལ་མེད་རེད་འགྲོ་རེད། དེ་ནི་འབྲེལ་མེད་ལ་སྐྱེས་ཟེར། འོ་དེ་དཔའ་བོ་གི་དེ་གནོད་བྱེད་དཔའ་བོའི་དེ་གནོད་བྱེད་དེ་གཏོང་མ་ཐུབ་ན། དེ་ནི་གཞན་སྐྱེ་དགག་པ་རེད་བསམ་གྱི་འདུག་གཞན་སྐྱེ་འོ་དེ་འདྲའི་འབྲེལ་བ་མེད་པ་འབྲེལ་མེད་དུ་འབྲེལ་མེད་ལ་སྐྱེ་བ་དེ་ཁ་ཐུག་ཏུ་འཛིན་གྱི་མ་རེད་དེ། འོ་ལོ་ལྷན་སྐྱེས་ཀྱི་ངོར་ལ་འཛིན་པ་ནང་བཞིན་དུ་གྲུབ་ན། འོ་ཁོ་རང་ལ་ཡོད་དེ་འདྲ་ཅིག་གི། འོ་ང་ལ་བ་ཡ་དེ་ཏག་ཏག་ཏག་འབྲེལ་མེད་ཆགས་ཀྱི་འདུག་ཨ། དེ་འདྲ་ཅིག་གོ་བ་འཁོར་དགོས་མེད་འགྲོ། དེ་ནས་དེ་འདྲ་ཞུ་ཡ་ཡིན། ད་མང་པོ་ཞུ་ཐུབ་ཀྱི་མི་འདུག་དེ་ནས་ག་རེ་ད་གཞན་པ་གསུང་ཡ་ཡོད་ཡ། ད་ད་ལྟ་ འདི་རེད་བ། རྩ་ཤེས་ཊཱིཀ་ཆེན་དབུ་འདི་ལ། མཁན་རིན་པོ་ཆེ་གསུངས་འདུག་ད་ལྟ་རྩ་ཤེས་ཊཱིཀ་ཆེན་དབུ་འདི་ལ་ད་ལྟ་གཞན་སྐྱེ་འཛིན་སྟངས་དེ་གཞན་སྐྱེའི་སྐོར་དུ་གསུངས་ཡོང་དུས་རྒྱུ་འབྲས་རང་གི་ངོ་བོས་གཞན་ཡིན་པ་དང་རང་གི་ངོ་བོས་སྐྱེ་བ་ཉིད་ཚོགས་པ་ཡིན་ལ། དེ་ལྟར་འདོད་པའི་གཞན་སྐྱེ་ནི་ཞེས་གསུངས་ཡོད་པ་འདི་ག་དེ། རྒྱུ་འབྲས་རང་གི་ངོ་བོས་གཞན་ཡིན་པ་དང་རང་གི་ངོ་བོས་སྐྱེ་བ་ཚོགས་པ་ཡིན་ལ་ཞེས་གསུངས་པ་རེད་བ། དེ་གསུངས་ཡོད་དེ་གས་གཞན་སྐྱེ་འཛིན་ཟེར་དེ་དཔེ་གསལ་པོ་ཞེ་པོ་ཞིག་བསྟན་བསྡད་པ་རེད་བ། བསྟན་གྱི་ཡོད་རེད་བ་ད། འཛིན་ཟེར་དུས། དཔེར་ན། དུ་བ་རབ་ཅིག་ཆོས་ཅན་ལ་བཟུང་བ་ཡིན་ནའི་ད་ཁྱད་པར་ཡོད་མ་རེད། འབྲས་བུའི་དངོས་པོ་ག་འདྲ་ཅིག་ཆོས་ཅན་བཟུང་བ་ཡིན་ནའི་དེ་དང་དེ་གཞན་ལས་སྐྱེ་བ་འཛིན་འགྲོ་དུས། དེ། རང་གི་རྒྱུ་དེ་དང་རང་བཞིན་གྱིས་གཞན་ཡིན་པ་དང་། ཨ་ནི་ཁོ་རང་རང་གི་ངོ་བོས་སྐྱེ་བ་གཉིས་ཚོགས་པ་འོ་དེ་འདྲ་ཅིག་འཛིན་བསྡད་མཁན་ཅིག་རེད་དོ་བ། དེ་འདྲ་ཅིག་དགོས་ཀྱི་ཡོད་རེད། དེ་དགོས་ཀྱི་ཡོད་པ་ཡིན་སོང་ཙང་ཟེར་གྱི་ཡོད་རེད་བ། ཨ་ནི་འཇིག་རྟེན་པའི་བློ་ལྷན་སྐྱེས་ཀྱིས་དེ་འཛིན་པ་ཡོད་མ་རེད། ག་རེ་རེད་ཟེར་ན། འཇིག་རྟེན་པའི་བློ་ལྷན་སྐྱེས་ཀྱིས་དེ་ལས་སྐྱེ་གི་ཡོད་པ་དེ་ཧ་གོ་གི་ཡོད་པ་ཡིན་ན། དེ་དེ་དང་རང་བཞིན་གྱིས་ཐ་དད་ཡིན་པ་དེ་ཁྱོན་ནས་འཛིན་པ་ཡོང་གི་མ་རེད། དེ་ཟེར་གྱི་ཡོད་རེད་བ། དེ་དེ་དང་རང་བཞིན་གྱིས་ཐ་དད་ཡིན་པ་འཛིན་དུས། ལྟོས་མེད་འཛིན་འགྲོ་གི་ཡོད་རེད་བ། དཔེར་ན། དུ་བ་ར་བ་དེ་མེ་དང་རང་བཞིན་གྱིས་ཐ་དད་ངོ་བོ་ཉིད་ཀྱིས་ཐ་དད་པ་བློ་ལྷན་སྐྱེས་ཀྱིས་འཛིན་སོང་ན། ལྟོས་མེད་དུ་གྲུབ་པ་འཛིན་དགོས་ཀྱི་རེད་ཟེར་གྱི་ཡོད་རེད་བ། བྱས་ཙང་དེ་ཡིན་སོང་ཙང་དེ་ལས་སྐྱེ་བ་འཛིན། ཨ་ནི་ཡང་དེ་དང་དེ་ལས་ལྟོས་པ་མེད་པ་དེ་གཉིས་ཀ་མཉམ་དུ་འཛིན་ཡས་ཡོད་མ་རེད་བ། འོ་དེ་འདྲ་ཡིན་སོང་ཙང་བློ་ལྷན་སྐྱེས་ཀྱིས་དེ་འདྲ་འཛིན་པ་མེད་ཟེར་བ་དེ་ཟེར་གྱི་ཡོད་རེད། ཆུ་ལུད་དཔེར་ན་མྱུ་གུ་དེ་ག་རེ་ཟེར་དགོས་རེད། ཆུ་ལུད་ལ་སོགས་པ་ལ་བརྟེན་ནས་རང་བཞིན་གྱིས་སྐྱེ་བ་འཛིན་པའི་འཛིན་པ་ཡོད་ཆོག་ར། དེ་ཅི་ཆོག་ར། བློ་ལྷན་སྐྱེས་ལ་ཡོད་རེད་པ་ཟེར་གྱི་མེད། ཡོད་རེད་བ། སྐྱེ་བ་འཛིན་པ་དེ་ཡོད་རེད། སྐྱེ་བ་རང་བཞིན་གྲུབ་པ་འཛིན་པའི་འཛིན་པ་ལྷན་སྐྱེས་དེ་ཡོད་རེད། ཡོད་རེད་བ། དེ་ གཞན་སྐྱེ་འཛིན་པའི་འཛིན་པ་ལྷན་སྐྱེས་མེད་ཟེར་བ། འོ་དེ་མེད་གསུང་གི་འདུག་དེ་ངས་ཡོད་པ་ཟེར་ང་རང་དོ་སྣང་ལ་སླེབས་བསྡད་ཡོད་རེད་ད། ཨ་ལས་འདི་མ་དཔེར་ན་གཞན་སྐྱེ་ཟེར་གཞན་དེ་རེད། ལ་རེད་ལ་རེད་ལ། གཞན་ཟེར་ཞིག་འདུག་བ། གནད་འགག་ཐུག་ས་དེ་གཞན་དེ་ལ་ཐུག་བསྡད་ཀྱི་འདུག་གཞན་རང་བཞིན་གྲུབ་པའི་གཞན། རེད། གཞན་སྐྱེ་ཟེར་གཞན་དེ་རང་གི་མཚན་ཉིད་གྲུབ་པའི་གཞན་ལ་སྦྱར་ ཨོ་དེ་དེ་ལ་ཐུག་བསྡད་འདུག་བ། ད་དེ་སྦྱར་བ་ཡིན་ན་ད་ལྟ་དེ་གསུང་ཡ་དེ་གཞན་སྐྱེ་དེ་བློ་ལྷན་སྐྱེས་རང་ག་བ་ལ་མེད་གསུང་གི་ཡོད་རེད་བ། འཛིན་པ་མེད། འཛིན་པ་བློ་ལྷན་སྐྱེས་རང་ག་བ་ལབ་དགོས་མ་རེད། བློ་ལྷན་སྐྱེས་ཀྱིས་འཛིན་པ་མེད། དེ་མེད་ན་དཔེར་ན་མྱུ་གུ་ལྟ་བུ་དེ། ཨ་ནི་ཆུ་ལུད་ལ་སོགས་པ་ལས་རང་བཞིན་གྱིས་སྐྱེ་བ་འཛིན་པའི་འཛིན་པ་དེ་ཡོད་ཆོག་རེད་ཆོག་མ་རེད་ཟེར་བ། ཆུ་ལུད་ལ་ག་འདྲ་ཟེར་ཡང་བསྐྱར་ལབ་དང་། མྱུ་གུ་སྦྱོར་བ། མྱུ་གུ་ཆུ་ལུད་ལ་བརྟེན་ནས་སྐྱེ་བ་དེ་རེད་བ། སྐྱེ་བ་ལས་རང་བཞིན་གྱིས་སྐྱེ་བ་ དེ་ཡོད་རེད། དེ་དེ་ཡོད་རེད་བ། ཡོད་རེད་བ། དེ་ཡོད་ཆོག་རེད་བ། ད་དེ་འཛིན་པ་དེ་གི་ད་ག་རང་བཞིན་གྱིས་སྐྱེ་བ་འཛིན་པའི་འཛིན་པ་གླེང་དུས་གཞན་སྐྱེ་འཛིན་པའི་འཛིན་པ་མ་ མ་རེད་མ་རེད། གཞན་སྐྱེ་ཟེར་དེ་གཉིས་ཚང་དགོས་རེད་ལ་ཡིན་པ་ངས། རྒྱུ་འབྲས་རང་གི་ངོ་བོས་གཞན་ཡིན་པ་དང་རང་གི་ངོ་བོས་སྐྱེ་བ་གཉིས་ཚོགས་པ་ཡིན་ལ་ཟེར་ཚོགས་པ་འཛིན་དགོས་རེད་ཚོགས་པ། ད་དེ་ལྟ་ཡོང་གི་ཡོད་རེད་མཉམ་དུ་རེད་བ། དཔེར་ན་མྱུ་གུ་དེ། ག་རེ་ཟེར་རང་བཞིན་གྱིས་གྲུབ་པའི་ཐ་དད་ནི་མྱུ་གུ་ག་རེ་མྱུ་གུ་དེ་རང་བཞིན་གྱིས་གྲུབ་པའི་ཆུ་ལུད་ལ་སོགས་པ་ལ་ཐ་དད་དུ་འཛིན་པའི་འཛིན་པ་ཅིག་ཡོད་རེད་བ། ཚིག་གཅིག་ཞུ་ཚིག་གཅིག་ད་ལྟ་རྒན་རིན་པོ་ཆེ་གིས་ད་ལྟའི་གཞན་སྐྱེ་འཛིན་པ་དེ་ལ་འབྲེལ་མེད་འཛིན་དགོས་ཀྱི་རེད་ཟེར་ཡ་ཅིག་ཡོད་རེད་བ། འབྲེལ་མེད་འཛིན་དགོས་ཀྱི་རེད་ཟེར་ཡ་དེ་ཤེས་བྱའི་ཁུངས་དེ་ལ་རེད་ད། ད་སྔས་མ་ང་ཚོ་རྒན་གྱི་མདུན་ནས་དཔེ་ཁྲིད་ཞུ་དུས་སྐབས་ལ་ག་དུས་ཡིན་ན་གསུང་ཡ་དེ། འདི་གཅིག་གསུང་གི་རེད་རྒན་གྱིས་ད། དངོས་མེད་སོ་སོ་གོ་བྱང་ཐ་དད་དུ་མེད་པ་དེ། གཅིག་པའི་དེ་དང་འབྲེལ་མེད་དེ་བཞིན་དུ་ཡོད་པ་དེ་ཐ་དད་པའི་སྟེང་དུ་བཟུང་ཟེར། གཞན་སྐྱེ་ཞེས་པའི་གཞན་དེ་དང་གཅིག་བྱས་རེད་བ། ཨ་ནི་རྩ་ཤེ་ཊཱིཀ་ཆེན་གང་ལ་ཡོད་ཡ་གི་གཞན་སྐྱེ་ཟེར་ཡ་དེ་རང་གི་ངོ་བོས་གྲུབ་པའི་གཞན་ཡིན་པ་དང་དེ་སྐྱེ་བ་གཉིས་ཚོགས་ཡིན་ཟེར་དུས་སྐབས་ལ་དེ་གཞན་དེ་དེ། གོ་རྒྱུ་འདི་ལ་གོ་དགོས་རེད་ཟེར་ད། འབྲེལ་མེད་དེ་བཞིན་དུ་གྲུབ་པ་དེ་ཐ་དད་པའི་སྟེང་དུ་བཟུང་ཟེར་ཡ་འདི། དེ་གཅིག་གསུང་ཡ་གཅིག་དྲན་གྱི་འདུག་ར་བ། དེ་ནས་གཞན་སྐྱེ་ཡི་གཞན་ཟེར་ཡ་དེ། སུ་རང་གི་ཐ་སྙད་མ་རེད། གྲུབ་མཐའ་སྨྲ་བའི་ཐ་སྙད་རེད་ཟེར་ད་ཁོ། ད་དེ་གས་དེ་ཚིག་གདོན་དགོས་ས་རེད་སྙམ་དུ། དེ་ལྟ་དེ་གཞན་སྐྱེ་འཛིན་པའི་འཛིན་པ་དེ་ལ་གཞན་སྐྱེ་གི་གཞན་དེ་འབྲེལ་མེད་ལ་སྦྱར་དགོས་ཀྱི་ཡོད་པ་དེ། ད་སྔས་མ་རྒན་གྱིས་འདི་གསུངས་རེད་ད། གཅིག་ཐ་དད་ཀྱི་ཁོ་རྒྱུ་འབྲས་རང་བཞིན་གྱི་རྒྱུ་འབྲས་ཀྱི་སྟེང་དུ་གཞན་སྐྱེ་འཛིན་པ་ལ། ཁོ་མ་རྩ་དེ་ག་རེ་རེད་འདུག་ཟེར་ན་རང་བཞིན་གྱིས་གྲུབ་པའི་ཐ་དད་རེད་འདུག་རང་བཞིན་གྱིས་གྲུབ་པའི་གཞན་རེད་འདུག་རང་བཞིན་གྱིས་གྲུབ་པའི་གཞན་ཟེར་དེ་གང་ལ་གོ་དགོས་རེད་ཟེར་ན། འབྲེལ་མེད། འབྲེལ་མེད་དེ་ལ་གོ་དགོས་ཀྱི་ཡོད་པ་དེ་རྩ་ཤེ་ཊཱིཀ་ཆེན་གྱི་རང་བཞིན་གཉིས་པའི་གི་དེ་ཤོག་94ནང་། དེ་གཅིག་དགོངས་པ་བཞེས་ཡ་ཡོད་ས་རེད་གསུངས་འདུག་དེ་རྒན་གྱིས་གསུངས་པ་དེ་ལ་དགོངས་པ་བཞེས་ཡ། ད་ལྟ་མཁན་རིན་པོ་ཆེ་ལ་བཀའ་འདྲི་ཐུང་ཐུང་ཞུ་ཆོག་ད་ལྟ་དེ་རིན་པོ་ཆེ་ད་ལྟ་དེ་གལ་སྲིད་གཞན་སྐྱེ་འཛིན་པ་ཡིན་ན་ནི་ག་རེ་ཡིན་གཅིག་མིན་གཉིས་ནི་ཁོ་ལ་མ་ལྟོས་པ་ཅིག་འཛིན་དགོས་པ་རེད་གསུངས་སོང་། དེ་ནས་ད་ལྟ་ཐལ་འགྱུར་ལ་གཞི་བཟུང་བྱས་པ་ཡིན་ན་ནི་སློབ་དཔོན་ལེགས་ལྡན་འབྱེད་ལ་གཞན་སྐྱེ་འཛིན་པ་ཡོད་སོང་མེད་སོང་། མཁན་རིན་པོ་ཆེ་ག་རེ་ཡིན་ན་ལགས། མཁན་རིན་པོ་ཆེ། ད་ལྟ་རྒན་གྱིས་ཡོད་གསུངས་སོང་ཨ། འདི་ཟེར་ས། སློབ་དཔོན་ལེགས་ལྡན་འབྱེད་ལ་གཞན་སྐྱེ་འཛིན་པ་ཡོད་རེད་མེད་རེད་ག་རེ་རེད། རྒན་དཔལ་ལྡན་གྲགས་པ་ཡོད་རེད་གསུངས་སོང་ཨ། རྒན་གྱིས་འདི་ཕྱག་དཔེ་ནང་ལ་མེད་ཡོད་ས་ཡོད་མེད། རྒན་གྱིས་མེད་གསུངས་ཡོད་རེད། ད་དཔེ་ཆ་ནང་ལ་ཡོད་པ། རྒན་གྱིས་ཅིག་ཞུས་དང་། རྒན་གྱིས་ཡོད་གསུངས་སོང་ཨ། ཕྱག་དཔེ་ནང་དུ་ཕལ་ཆེར་མེད་རེ་ཅིག་ཡོད་པ་ཅིག་དྲན་མཁན་རེ་ཞིག་འདུག་རེད། རྒན་ཟླ་བ་ཚེ་རིང་ཅིག་གསུངས་པ་ཡིན་པ། ད་གལ་ཡོད་མ་རེད། ད་རེས་ད་ལྟ་གལ་ཡོད་མ་རེད། རྒན་གྱིས་ད་ལྟ་དེ་འདྲ་ཨ་ནི་ད་གིན་དེ་ཆོས་ཅན་མཐུན་སྣང་བ་མེད་གསུངས་ཡིན་ས་རེད། ད་ཡོད་གསུང་མཁན་རེ་བྱས་སོང་བ། ད་གིན་ཡིན་རྒྱུ་མེད་གསུངས་ཡིན་ས་རོ་ཕལ་ཆེར། ད་གལ་ཆེ་བ་མི་ད་ག་ཁྱད་པར་མི་འདུག་ཨ་ལེ་གོ། དེ་ནི་ཡིད་ཀྱི་མི་ནི་ཁོ་ལ་མ་ལྟོས་པར་འཛིན་པའི་རྒྱུ་མཚན་ག་རེ་ཡིན་ན། ད་འདི་གསལ་པོ་བྱས་ཤག་འགྲིག་རེད་བ། དེ་མང་པོ་བཤད། ག་རེ་གསུངས། ཁྱེད་རང་ག་རེ་གསུངས། ཡང་བསྐྱར་གཞན་སྐྱེ་འཛིན་ན་འབྲས་བུ་དང་རྒྱུ་ལ་མ་ལྟོས་པར་འཛིན་དགོས་པའི་རྒྱུ་མཚན་ཨ་ལེ་འོ་རེད། འདི་ད་ལྟ་འདི་རེད་བ། གཞན་ཟེར་དེ་རེད་བ། གང་ཕྱིར་འཇིག་རྟེན་ས་བོན་ཙམ་བཏབ་ནས་རེད་བ། བདག་གིས་བུ་འདི་སྐྱེད་ཅེས་སྨྲ་བྱེད་ཅིང་། ཤིང་ཡང་བཙུགས་སོ་སྙམ་དུ་རྟོག་དེ་ན། གཞན་ལས་སྐྱེ་བ་འཇིག་རྟེན་ལས་ཀྱང་མེད་ཅེས་གསུངས་པ་རེད་བ། དེ་གསུང་ཡས་དེ་ག་རེ་ཟེར་གྱི་ཡོད་རེད་ཟེར་ན། གཞན་སྐྱེ་འཛིན་པའི་འཛིན་པ་དེ་བློ་ལྷན་སྐྱེས་ཀྱི་གཞན་སྐྱེ་འཛིན་པ་ཡོད་མ་རེད་ཟེར་གྱི་ཡོད་རེད་བ། དཔེར་ན་ས་བོན་དང་། ཤིང་སྡོང་གི་ས་བོན་དང་ཤིང་སྡོང་དེ་རེད་བ། ཤིང་སྡོང་གི་ས་བོན་ལ་ཤིང་སྡོང་དེ་ལབ་རེད་ད། ཤིང་སྡོང་དེ་གཞན་ལས་སྐྱེ་བ་འཛིན་པའི་འཛིན་པ་ལྷན་སྐྱེས་ཡོད་མ་རེད། མེད་སྟངས་ག་རེ་རེད་ཟེར་དུས་འོ་དེ་དེ་གསུངས་པ་རེད་བ། དེ་གསུངས་དུས་རིགས་པའི་བབ་དེ་ལ་ལྟ་ཡོང་དུས། བློ་ལྷན་སྐྱེས་ཀྱིས་ཤིང་སྡོང་དེ་ཤིང་སྡོང་གི་ས་བོན་ལས་སྐྱེ་བ་རེད་ཟེར་ནས་བསམ། འཇིག་རྟེན་པའི་བློ་ལྷན་སྐྱེས་ཀྱིས་རྟོགས་ཀྱི་ཡོད་རེད་བ། འཇིག་རྟེན་པའི་བློ་རང་ག་བས་རྟོགས་ཀྱི་ཡོད་རེད་བ། དེ་རྟོགས་ཡོང་དུས། དེ་རྟོགས་ཀྱི་ལ། ཨ་ནི། ཤིང་སྡོང་དེ་ས་བོན་ལ་ལྟོས་མེད་དུ་སྐྱེ་བ་དེ་འཛིན་གྱི་མ་རེད་བ། འོ་དེ་ཟེར་གྱི་ཡོད་རེད། རང་བཞིན་གྱིས་ཐ་དད་པ་ལབ་དུས། རང་གི་ངོ་བོ་ཉིད་ཀྱིས་ཐ་དད་ཟེར་དུས་ཁོ་ཕ་གི་ལྟོས་པ་མེད་པ་དེ་ཟེར་གྱི་ཡོད་རེད་བ། དེ་དང་རང་དཔེར་ན་བུམ་པ་དང་ཀ་བ་གཉིས་ཡོད་རེད་བ། རང་བཞིན་གྱིས་ཐ་དད་འཛིན་པའི་འཛིན་པ་ལྷན་སྐྱེས་ཡོད་རེད། ག་རེ་ཟེར་ན་ཀ་བ་བུམ་པ་ལ་ལྟོས་མེད་དུ་གྲུབ་པ་འཛིན་པའི་འཛིན་པ་ལྷན་སྐྱེས་ཡོད་རེད་བ། དེ་འགྲིག་གི་ཡོད་རེད། ད་སྐྱེ་བ་དེ་འཛིན། ཤིང་སྡོང་དེ་ཤིང་སྡོང་གི་ས་བོན་ལས་སྐྱེ་བ་དེ་ཧ་གོ་གི་གོ་གི། དེ་ཁྱོད་ནི་ཧ་གོ་གི་གོ་གི་ལ། ཨ་ནི་ཤིང་སྡོང་དང་ཤིང་སྡོང་གི་ས་བོན་གཉིས་པོ་དེ་རང་གི་ངོ་བོ་ཉིད་ཀྱིས་ཐ་དད་འཛིན་པའི་འཛིན་པ་རྩ་བ་ཉིད་ནས་ཡོང་གི་མ་རེད། དེ་མི་ཡོང་བ་སོང་ཙང་ཤིང་སྡོང་ལྟ་བུ་ལ་དམིགས་ནས་གཞན་སྐྱེ་འཛིན་པའི་འཛིན་པ་ལྷན་སྐྱེས་ཡོད་མ་རེད། དེ་གཞན་སྐྱེར་གྲུབ་པ་དེ་འཇིག་རྟེན་པའི་བློ་ལྷན་སྐྱེས་ཀྱི་ཡུལ་དུ་ཡང་ཡོད་མ་རེད། དེ་ལོང་། རོ། དེ་ཐ་སྙད་དུ་མེད་པ་མ་ཟད་རེད་ད། ལོང་ལོང་ལོང་། ཞུ་ཡ་དེ་འདྲ་རྡོག་རྡོག་དེ་ཡིན་ད། དཔེར་ན། རང་གི་མཚན་ཉིད་ཀྱིས་གྲུབ་པའི་རྒྱུ་ལས་རང་གི་མཚན་ཉིད་ཀྱིས་གྲུབ་པའི་འབྲས་བུ་སྐྱེ་བ་འཛིན་པ་ཙམ་གྱིས་མ་ཆོག་པ། དེ་འགྲིག་རེད། དེ་ལས་ལྷག་པ་འབྲས་བུ་དེ་དེ་ལ་ལྟོས་མེད་དུ་འཛིན་དགོས་པའི་རྒྱུ་མཚན་ག་རེ་ཡིན་ན། དེ་རྒྱུ་མཚན་དེ་ད་ནི་ངས་ཞུས་སོང་བ། རྗེ་རིན་པོ་ཆེ་གིས་རྩ་ཤེ་ཊིཀ་ཆེན་དབུ་དེ་གཟིགས་དང་། དེ་ལྟར་འདོད་པའི་གཞན་སྐྱེ་དེ་ལྟར་སྨྲ་བའི་གཞན་སྐྱེ་ནི། རྒྱུ་འབྲས་རང་གི་ངོ་བོས་གཞན་ཡིན་པ་དང་རང་གི་ངོ་བོས་སྐྱེ་བ་ཉིད་ཚོགས་པ་ཡིན་ལ། འོ་འདི་གོ་རེད། འདི་ལ་གོ་རེད། འདི་ཚོགས་པ་འཛིན་དགོས་རེད། གཞན་སྐྱེ་འཛིན་ན་ཚོགས་པ། ཁོ་ལ་མཐའ་འགྲོ་རེད། དངོས་གནས་བྱས་ན་མཐའ་འབྲེལ་མེད་དོན་གཞན་དང་ཁོ་ལ་མ་ལྟོས་པ་མཐའ་འགྲོ་མ་ལབ་མ་ལབ་ད། ཚོགས་པ་དེ་འཛིན་དགོས་རེད་ཟེར། གཞན་སྐྱེ་གི་ཚད་ཞོག་རྗེ་རིན་པོ་ཆེ་གིས་གཞན་སྐྱེ་གི་ཚད་ག་པར་བཞག་ཕྱིར་ད། རྗེ་རིན་པོ་ཆེ་གིས་གསུངས་ན་གཞན་སྐྱེ་གི་ཚད་བཞག་པ་ཁྱོན་ནས་མེད་ད་ནི། ཡོད་རེད་པ། འདི་ད་ལྟ། དེ་ཡོད་ས་དེ་ཡོད་པ་བཞག་ན་འགྲིག་པའི་ཕྱིར། དེ་དྲི་བ་དེ་གི་ལན་ད་ཁོང་ཚོ་དྲི་བ་ད་རྒན་རིན་པོ་ཆེ་གསུང་ཡ་འདི་ད་ཕལ་ཆེར་དེ་ར་ཁྲིད་ས་རེད་གསུང་གི་འདུག་རེད་པ། ད་ཁོང་ཚོ་ལ། 94 94རེད། ལ། དེ་ཟིག་མི་འགྲོ། འདི་གཅིག་ཡན་ཆད་ཞིག་ལབ་ཟིག་མི་འགྲོ། ལབ་ས་མ་རེད། རང་བཞིན་གཅིག་པ་དང་ཐ་དད་ཚད་མས་རྣམ་པར་དཔྱད་ན། རང་བཞིན་ཡོད་པའི་ཕུང་གསུམ་བློ་ངོར་ཡང་ལྡོག་དགོས་པ་ལ། འདིར་དེ་གཉིས་སུ་མ་གྲུབ་ཀྱང་ཟེར། རང་བཞིན་གྱིས་ཡོད་ཅེས་འཛིན་པ་འདི་ཇི་ལྟར་ཡིན་སྙམ་ན། དངོས་མིང་སོ་སོའི་གོ་བྱ་ཐ་དད་དུ་མེད་པ་གཅིག་པའི་དོན་དང་། འབྲེལ་མེད་དོན་གཞན་དུ་ཡོད་པ་ཐ་དད་པའི་དོན་དུ་བཟུང་ནས། དེ་གཉིས་སུ་མ་གྲུབ་ཀྱང་རང་བཞིན་གྱིས་ཡོད་སྙམ་པ་ཡིན་ལ། རང་བཞིན་གཅིག་པ་དང་རང་བཞིན་ཐ་དད་ཚད་མས་ཁེགས་ནས་དོགས་པ་འདི་བྱུང་བ་མིན་ནོ་གསུངས། ག་རེ་དགོས་ཀྱི་འདུག་ཨོ། ད་མེད་གློག་མེད་འགྲོ། ལ། གློག་འདུག་ཨ། གློག་འདུག་གློག་འདུག་ཨོ་ད། ད་ག་རེ་རེད། ད་ཞུ་ཡ་སུ་ཕྱིན་འདུག་ཨེ། ད་གཞན་སྐྱེ་བཀག་བྱེད་ཟེར་ཡ་དང་མདོ་ཚད་འདི་ནི་རྒྱུ་འབྲས་གཉིས་ཐ་དད་ཡིན་པ་ཙམ་མ་ཡིན་པ། དེ་གཞན་དང་དམིགས་བསལ་ཅིག་གི་དགོས་ཡོད་པ་དེ་དེ་འདྲའི་འདྲ་ཅིག་དྲན་གི་འདུག་འོ་དེ་གཞན་དང་། དེ་ག་རེ་རེད་ཟེར། རང་བཞིན་གྱིས་གྲུབ་པའི་གཅིག་དང་ཐ་དད་གང་རུང་མ་གྲུབ། རང་བཞིན་གྱིས་གྲུབ་པའི་ ཐ་དད་དུ་ལ་སྒོམ། འོ་དེའི་བློ་ངོ་ལ་དེ་དགོས་ངེས་འདྲ་བོ་ཅིག་འོ་ཡིན་ན་དཔྱད་པ་བྱེད་དགོས་ཡ་ཏན་ཏན་རེད། རང་བཞིན་གྲུབ་པའི་རྒྱུ་འབྲས་གཉིས་རང་བཞིན་གྱིས་གྲུབ་བོ་ཟེར་དེ་སྐོར་ལ་རང་རྒྱུད་པ་ལ་མ་སྐད་ཆ་དྲིས་འོང་ནས། གཅིག་ཏུ་ཐ་དད་ག་རེ་གྲུབ་ཟེར། རང་བཞིན་གྲུབ་པའི་ཐ་དད་རེད། ད་གཅིག་བྱས་གཅིག་བྱས་རེད་ཟེར། དེ་ནི་སྒོ་འགྲམ་ཞིག་ཅེས་ཅི་འཛིན་ས་ནི་འགྲོ་བཞག་མེད་འགྲོ་བསམ། འོ་དེ་འདྲའི་འདྲ་ཅིག་དྲན་བསྡད་ཀྱི་འདུག་ད་སྒྲོན་མེ་རེད་ཚར་རེད་ཟེར་ཏེ། སྒྲོན་མེ་ཡིན་པ་ཏོག་ཏོག་ཁས་ལེན་གྱི་མ་རེད་དེ། དེ་ནས་གནོད་བྱེད་གཏོང་བ་ན། གནོད་བྱེད་འཇིག་འགྲོ་གི་མེད་འགྲོ་ཟེར་དེ་འདྲ་ཡོད། ཐུགས་རྗེ་ཆེ། ད་མང་པོ་ཅིག་ཞུ་ཡ་མི་འདུག་སྐུ་དྲིན་ཆེ་སོང་། དེ་ནས་ཅིག་དོགས་གཅོད་ཡག་པོ་གནང་རོགས་གནང་། གཅིག་གིས་གཅིག་གི་རྒྱུད་ལ། ཨ་ནི་ད་གིན་ཞུས་ཚར་སོང་། ཅིག་མ་མཁྱེན་ཡ་མི་འདུག་སྐྱབས་མགོན་རིན་པོ་ཆེ་དགོངས་བཞེས་གནང་ཞིང་། བསྟན་པ་ལ་ཅིག་དག་ཐེར་ཟེར་ན་མི་འདུག་ཨ་ནི་ས་བཅད་ཟླ་བའི་གསེར་བཞིན་དུ་གསལ་ཡག་གི་ལམ་ཅིག་ལམ་ཀ་ཟེར་ན་མི་འདུག་ལུགས་སྲོལ་དེའི་ནང་ལ་འགྲོ་ཐུབ་ཡག་གི་རེ་བ་དང་སྨོན་ལམ་ཞུ་གི་ཡོད། ཐུགས་རྗེ་ཆེ། འོ་དེ་འདྲ་ཞུ་ཡ། དེ་ནས་ད་འཆད་པའི་འཕགས་པ་དབྱིག་གཉེན་ལྟ་བུ་འདི། གསང་སྔགས་ཕྱི་རྒྱུད་གྲགས་པའི་གཟི་བརྗིད། གཙུག་ལག་དཔའ་བོའི་རྗེས་འགྲོ་མཁན་པོ་ཁྲོ་ལྡན་འདི་འདིར་རྟག་ཏུ་བཀོད་གྱུར་ཅིག་འོ་དེ་ཐམས་ཅད་ཐུགས་སྨོན་སྐྱབས་འཇུག་རྒྱ་གོ་ཆ་གནང་རོགས་གནང་། འོ་ཡ། སྐྱབས་མགོན་རིན་པོ་ཆེ་དགོངས་བཞེད་སྒྲུབ་ཡ། སྐྱབས་མགོན་རིན་པོ་ཆེ་དགོངས་བཞེད་ག་རེ་རེད། སེམས་ཅན་ཐམས་ཅད་ཀྱི་དོན་དག་སྒྲུབ་ཡ། སེམས་ཅན་ཐམས་ཅད་ཀྱི་དོན་དག་ག་རེ་གི་འགྲོ་དགོས་རེད། ཨ་ནི་དགེ་སྡིག་གི་བླང་དོར། དེའི་སྒོ་ནས་འགྲོ་དགོས། དེ་དཔེ་གཞི་རྩ་མཐར་ཐུག་ཏུ་ཅིག་རིགས་པའི་ལམ་ནས་སྒོ་ནས་གཏན་ལ་ཕབ་ཤག་འོ་ད་ག་ཚོད་སྒྲུང་བཤད་ཡ་ནང་བཞིན་དང་རྐུ་མཆོང་ཟེར་མཁན་ཅིག་དགའ་ནས་ཡ་ལྷ་ཡུལ་ལ་ཁྲིད་འགྲོ་བ། མ་དགའ་ན་དམྱལ་བ་ནང་མར་ཁྲིད་འགྲོ་མཁན་འདྲ་བོ། འོ་དེ་འདྲའི་འདྲ་ཞིག་མ་ཡིན་པ། སོ་སོ་གི་ལས་ཀ་བྱེད་སྟངས་ལ་མ་འགྲིག་པ་དེའི་སྒོ་ནས་རེད་ཟེར་ན་གཏན་ལ་ཕབ་པ་དེ་ཡིན་པ་ཡིན་ཚུལ་དུ་ཇི་མ་ཇི་བཞིན། རིགས་པའི་རྣམ་གྲངས་མཐའ་ཡས་སྒོ་ནས་དཔྱད་པ་བྱས་ནས། སྲིད་ཀྱི་ཟླ་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་ཀུ་ཅོ་མེད་ཞེས། འོ་དེ་འདྲའི་གི་ཡོང་ཡག་གི་ཐུགས་སྨོན་སྐྱབས་འཇུག་གནང་རོགས་གནང་། སྐྱབས་མགོན་རིན་པོ་ཆེ་གི་དགོངས་གཞི་དེ་ག་རང་སེམས་ཅན་གྱི་དགོངས་དོན་དག་ལ་བདེ་སྐྱིད་སྒྲུབ་ཡ་ལ་དགོངས་པ་དེ་མ་གཏོགས་གཞན་པ་ཡོད་མ་རེད། དེ་ནི་ང་ཚོ་ཡོད་དེ་གི་ཆ་ཤས་དུ་འགྲོ་ཡག་གི་སྨོན་ལམ་ང་རང་གི་སྨོན་ལམ་རྒྱག་གི་ཡོད། འོ་དེ་མི་ཚད་ཁྱོད་ཚོ་ལ་ཅིག་བཀའ་སློབ་གནང་ཞུ་ཡ་དེ་འདྲའི་རྩ་བ་ཉིད་ནས་མེད། འོ་དེ་འདྲའི་དགོས་ཡག་གི་ཐུགས་སྨོན་སྐྱབས་འཇུག་གནང་རོགས་གནང་ཞུ་ཡ་ཡིན། ཡ། འོ་ཡ། ད་མ་གཞི་ནས་དེ་ཚིག་གཅིག་གཉིས་ཤིག་ཞུས་ན་བསམ་སོང་། དེར་དེ་རྒན་རིན་པོ་ཆེ་དགུང་ལོ་དཔེ་དེ་ག་ཚོད་དཔེ་ཆེན་པོ་ཕེབས་བསྡད་ཡོད་རེད་བ། དགུང་ལོ་93ཕེབས་བསྡད་གསུངས་འདུག་བ། དེ་ད་དུང་དཔེ་ང་རང་ཚོ་གྲྭ་ཚང་རིན་པོ་ཆེ་འདི་ཉིད་ཀྱི་ཅིག་བསྟན་པ་བཤད་སྒྲུབ་གཉིས་ཀྱི་སྒོ་ནས་དར་རྒྱས་ད་སྔོན་གྱི་སྐྱེས་བུ་ཆེ་དམ་པ་རྣམས་ཀྱིས་མཛད་པ་ནང་བཞིན་ཅིག་མི་ཉམས་རྒྱུན་འཛིན་ཡོང་ཡའི་དོན་དུ་རྒན་རིན་པོ་ཆེ་སྐུ་ཚེ་གང་པོ་ཨ་ནི་ཞེ་པོ་ཅིག་སྐུ་ལས་བསྐྱོན་ཡོད་རེད། ད་རྒན་པ་ཚང་མས་མཁྱེན་གྱི་རེད་བ། གསར་པ་དེ་ཚོས་ཡག་པོ་ཅིག་མཁྱེན་པ་གནང་ཡ་རེད་བ། བྱས་ཨ་ནི་ད་དུང་དགུང་ལོ་དེ་ག་ཚོད་ན་ཚོད་དེ་ག་ཚོད་མཐོན་པོ་ཕེབས་བསྡད་ཀྱི་ཡོད་རེད་དེ། ཅིག་སངས་རྒྱས་ཀྱི་བསྟན་པ་སྤྱི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ཨ་ནི་གྲྭ་ཚང་འདི་ཉིད་ཀྱི་ཨ་ནི་དཔེ་བསྟན་པ་བཤད་སྒྲུབ་གཉིས་ཀྱི་སྒོ་ནས་གོང་མཐོར་ཡོང་ཡའི་དོན་དག་ལ་དཔེ་ད་དུང་དཔེ་ཞེ་པོ་ཅིག་དཔེ་ཐུགས་ཀྱི་ད་དགོངས་པ་རྒྱ་ཆེན་པོ། ཐུགས་ཁུར་ད་དགོངས་པ་རྒྱ་ཆེན་པོ་ཙམ་མ་རེད། དཔེ་ཐུགས་ཁུར་ཞེ་པོ་ཅིག་བསྐྱེད་པ་གནང་ནས་རེད་བ། ཨ་ནི་དེ་ང་ཚོ་ལ་ཅིག་ཚོགས་མགོན་འདུག་ཟེར་ནས་ཆིབས་བསྒྱུར་གནང་བ་དེ་ལ་ང་ཚོ་དཔེ་སྙིང་ཐག་པ་ནས་རྒན་རིན་པོ་ཆེ་ལ་བཀའ་དྲིན་ཆེ་ཟེར་ཞུ་ཡ་ཡིན། ཨ་ནི་དགེ་འདུན་དམངས་རེད། དེ་ནང་བཞིན་ད་བླ་མ་ཡི་དམ། བླ་མ་ད་རྒན་རང་རེད་བ། དེ་ནང་བཞིན་ད་ཡི་དམ་གྱི་སངས་རྒྱས་བྱང་སེམས་ད་ག་རེ་ཡིན་ན་ཆ་ཚང་གི་དཔེ་དགེ་འདུན་དམངས་དང་བཅས་པའི་རྒན་གྱི་ད་ཅིག་ཐུགས་བཞེད་སངས་རྒྱས་ཀྱི་བསྟན་པ་ལ་དམིགས་པའི་འགྲོ་བ་སེམས་ཅན་གྱི་བདེ་སྐྱིད་ལ་དམིགས་པའི་ཐུགས་བཞེད་གང་ཡོད་པ་དེ་དཔེ་ལྷུན་གྱིས་གྲུབ་ཡས་ཀྱི་ཆེད་དུ་ཨ་ནི་ཐུགས་སྨོན་གནང་རོགས་གནང་ཟེར་ནས་ཨ་ནི་ འདུག་བྱས་ནས་གསོལ་འདེབས་ཞུ་གི་ཡོད། འོ་བཀའ་དྲིན་ཆེ། ཨོ་ཐུགས་རྗེ་ཆེ། དཔལ་ལྡན་བློ་གསལ། དཔལ་ལྡན་བློ་གསལ་གླིང་ཟེར། ཚེ་ཁོ་རང་གི་སྒོ་ནས་ཡང་ཕར་དངོས་གནས་དྲང་གནས་ཀྱི་གཟེངས་སུ་མཐོ་བ་དེ་འདྲའི་གི་གྲྭ་ཚང་ཆེན་པོ་ཅིག་དེ་ཡོད་ཅིག་དཔུང་སྒྲིག་ཡག་གི་སྐད་ཆ་མ་རེད། སློབ་གཉེར་སངས་རྒྱས་བསྟན་པ་རྒྱས། སེམས་ཅན་གྱི་བདེ་སྐྱིད་ལ་སངས་རྒྱས་ཀྱི་བསྟན་པ་རྒྱས། དེའི་ཆེད་དུ་ཁྱེད་ཚོ་གཙོ་སོགས་ལ་མཁན་མཁན་རིམ་པས་སྔ་མ་ཡང་ཕེབས་དང་ཕེབས་ཡིན་པ། ད་དུང་ཡང་མ་འོངས་པ་ལ་རྗེས་མ་ཆེད་དུ་འོ་དེ་ནས་སྐྱབས་མགོན་རིན་པོ་ཆེ་ལ་སྒྲུབ་པའི་མཆོད་པ་ཕུལ་ཐབས་ཀྱི་རྗེས་མ་ཆེད་དུ་ཡར་རྒྱས་གོང་འཕེལ་ཡར་ངོའི་ཟླ་བ་བཞིན་དུ་འཕེལ་ཐུབ་ཡག་གི་རེ་བ་སྨོན་ལམ་ཞུ་གི་ཡོད། ཐུགས་སྨོན་སྐྱབས་འཇུག་ནི་ཨ་ནི་ཡང་དམིགས་བསལ་གྱི་ང་ཐོག་ལ་སྐྱབས་འཇུག་གནང་བ་ཐུགས་རྗེ་ཆེ། བཀའ་དྲིན་ཆེ་ཞུ། འོ་ཡ། ང་རང་ཅིག་བསགས་པའི་དགེ་བ་དེ་ཚོ་ཅིག་ཐོག་དགེ་འདུན་མང་བ་ཐམས་ཅད་ཐུགས་མཉེས་པ་ལ་ཨ་ནི་ཅིག་བཞེས་སྐུལ་གནང་གི་ཡོད་རེད། མཁན་རིན་པོ་ཆེ་གིས་བཀའ་སློབ་གནང་བ་ནང་བཞིན་ཅིག་འགྲོ་ཡག་གི་རེ་བ་དང་སྨོན་ལམ་ཞུ་གི་ཡོད། ཐུགས་རྗེ་ཆེ། ཡག་སོང་།